ད་ཐོག་མར་ང་ཚོ་དེ་སྤྱི་ཆོས་གསན་བཞེས་གནང་མཁན་གྱི་ང་ཚོ་འཕགས་ཚོགས་དགེ་འདུན་གྱི་སྡེ་བཙུན་པ་དང་བཙུན་མ་རྣམ་པ་ཚོ་དང་། ད་ནང་བཞིན་ད་ཆོས་གྲོགས་ཕོ་མོ་ཡོངས་སུ་རྫོགས་པ་ལ་ཡ་ཨ་ནི་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་ཡིན། ལགས་སོ། ད་དེ་ནས་དེ་མ་མུ་མཐུད་ཞུ་ཡ་དེ་ལ་ཡང་ཨ་ནི་ཁ་སང་དེ་ཞུས་རེད་པ། ག་རེ་ཟེར་དེ་ས་བཅད་དབང་དུ་བྱས་པ་ཡིན་ན་དེ་ཆགས་བསྡད་ཡོད་ད། ས་བཅད་དབང་དུ་བྱས་པ་ཡིན་ན་ད་དེ་ལ་ཡང་ངས་ནི་མ་ཅི་ས་བཅད་ཞུས་བཞག་ན་ཡག་མེད་འགྲོ་བ། བླ་མ་50་པ་དེའི་ནང་ནས་ད་ས་བཅད་དེ་ལ་གུས་པ་ཇི་ལྟར་སྒྲུབ་པ་བརྒྱད་ཟེར་ཡོད་པ་ཕྱིར་བ། དེའི་ནང་ནས་ད་དང་པོ་དང་གཉིས་པ་དང་གསུམ་པ་དེ་ཚོ་ཞུས་ཟིན་པ་རེད། ད་དེ་རིང་སྐབས་སུ་བབ་པ་དེ་ད་ད་ལྟ་བཀའ་སྒྲུབ་པ་ཟེར་གསུམ་པ་དེའི་གི་འཕྲོས་འདྲ་པོ་ཏོག་ཙམ་ཅིག་ཞུ་ཡ་བྱས། ཨ་ནི་དེའི་རྗེས་ལ་ཡ་ཨ་ནི་བཞི་པ་བླ་མའི་རྫས་དང་འཁོར་ལ་ཇི་ལྟར་བྱ་བ་ཟེར་ཡ་དེ་ལ་ཡ་ཐུག་ཡོད་པ་ཡིན་པ་རེད། ད་དེ་ནས་དང་པོ་ངས་ལ་ཡ་བཀའ་སྒྲུབ་པ་ཟེར་ཡ་དེ་གི་ད་འཕྲོས་དེ་མར་ཞུས་ཡོང་དུས་ཙང་ད་ཁ་སང་བཀའ་སྒྲུབ་པ་ཟེར་ཡ་གི་ཚིག་དེ་འདི་རེད་བ། བླ་མ་ལས་ནི་དངོས་གྲུབ་དང་། མཐོ་རིས་དང་ནི་བདེ་བ་ཐོབ། དེ་བས་འབད་པ་ཐམས་ཅད་ཀྱིས། བླ་མའི་བཀའ་ལས་འདའ་མི་བྱ་གསུང་ཡ་གི་ཚིག་དེ་ད་འདི་རེད་བ། བླ་མའི་གི་བཀའ་ག་རེ་གནང་བ་ཡིན་ན་ཡང་ད་དེ་ལས་འདའ་བར་མི་བྱ་བ། དེ་དང་འགལ་བ་བྱ་ཡ་ཡོད་མ་རེད་ཟེར་གི་སྐད་ཆ་དེ་རེད། ད་འདིའི་སྐབས་འདི་ལ་ཡ་ཨ་ནི་རས་ཆུང་ང་རང་ཚོའི་རྗེ་བཙུན་མི་ལ་རས་པའི་གི་ད་སློབ་མ་ཟླ་བ་ལྟ་བུ་དང་ཨ་ནི་ཉི་མ་ལྟ་བུ་ཟེར་ཡ་གཉིས་བྱུང་བའི་ནང་ནས་ད་ཟླ་བ་ལྟ་བུ་དེ་རས་ཆུང་པ་ཆགས་བསྡད་ཡོད་རེད་པ། ད་ནང་བཞིན་རས་ཆུང་པ་དེ་རྗེ་མི་ལ་རས་པའི་གི་རྗེ་བཙུན་དང་པའི་དེ་རེད་འདུག་བ། ག་རེ་ཟེར། སྐུ་འཁྲིས་ལ་པའི་བཞུགས་བྱས་ཤིབ་ཡུན་རིང་ཤོས་འདྲ་པོ་དེ་ཨ་ནི་རས་ཆུང་པ་རེད་འདུག་བ། སྒམ་པོ་པ་ལ་པའི་དུས་ཚོད་རིང་པོ་ཞེ་པོ་ཅིག་རྗེ་བཙུན་སྐུ་མདུན་བཞུགས་ཡིན་པ་རེད། ད་རྗེ་བཙུན་ཡིན་ན་ཡང་ད་ཡང་རས་ཆུང་པ་དེ་མཚམས་མཚམས་ཁོང་ཡང་ཅིག་ག་རེ་ཞུ་བས་མཚམས་མཚམས་ཅིག་རྗེ་བཙུན་གྱི་བཀའ་ལ་ཉན་མ་ཉན་ར་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་བ། ཁ་སང་སྔོན་མ་དེ་གཡག་རུའི་སྐོར་དེ་ཞུས་ཡིན་པ། ཨ་ནི་ཏོག་ཙམ་ཅིག་རས་ཆུང་པ་དེ་བླ་མ་རྗེ་བཙུན་ལ་ཡང་མ་གུས་པར་བྱུང་བྱས། ཨ་ནི་དེ་ང་རྒྱལ་རུ་ཏོག་ཙམ་བྱུང་། ཨ་ནི་དེ་ང་རྒྱལ་མར་བཅག་ཡག་ཆེད་དུ་ཨ་ནི་རྗེ་བཙུན་རིན་པོ་ཆེ་གིས་ཨ་ནི་རྫུ་འཕྲུལ་བསྟན་གནང་བྱས། ཨ་ནི་གཡག་གི་རྭ་ཅོའི་ནང་ལོགས་ལ་ཡང་ཨ་ནི་རྗེ་བཙུན་རིན་པོ་ཆེ་སྐུ་ཆུང་རུ་མ་སོང་། གཡག་གི་རྭ་ཅོ་ཆེ་རུ་ཆེ་རུ་མ་སོང་། དེའི་ནང་ལོགས་ལ་བས་ད་བཞུགས་ནས་ཨ་ནི་འདི་འདྲས་ཀྱི་མ་རྗེ་བཙུན་རས་ཆུང་པའི་གི་ང་རྒྱལ་བཅག་པའི་གི་སྐོར་ཞུས་ཟིན་མིན་པ། ད་དེ་རིང་འདི་ལ་ཡང་ཏོག་ཙམ་ཅིག་སྒྲུང་གཞན་དག་ཅིག་ཡོད་ད། སྒྲུང་དེ་ཏོག་ཙམ་ལབ་སི་ཊོ་རི་འདྲ་པོ་ཅིག་རེད་ཤག་ཕྱོགས་གཅིག་ནས་བཤད་པ་ཡིན་ན་ལབ་སི་ཊོ་རི་འདྲ་པོ་ཅིག་བརྩེ་དུང་གི་བརྩེ་དུང་དང་འབྲེལ་བ་ཡོད་བསྡད་པའི་ད་ཅིག་སྒྲུང་འདྲ་པོ་ཅིག་རེད། དེ་ལ་ཡང་དེ་ག་འདྲ་རེད་ལབ་ཡིན་ན། རྗེ་བཙུན་རིན་པོ་ཆེ་གཉའ་ནང་གྲུ་ཕུག་ཟེར་ཡ་དེ་ལ་ཡ་ཨ་ནི་གཉའ་ནང་གྲུ་ཕུག་ཟེར་ཡ་དེ་ཡང་རྗེ་བཙུན་གྱི་གནས་ཅིག་ཡོད་རེད་པ། དེ་ལ་ཡ་བཞུགས། ཨ་ནི་རས་ཆུང་པ་དེ་ཕུག་པ་གུང་མ་ཟེར་ཡ་དེ་ལ་ཡ་བཞུགས་པའི་སྐབས་ལ་ཡ། སྐབས་དེ་དུས་ཙ་ནས་ཨ་ནི་རས་པ་གྲོགས་བཤད་མང་པོ་ཡོད་པ་བྱས། ཨ་ནི་ཡ་མ་ཡོན་བདག་མང་པོ་ཅིག་འདུས་པ་རེད། ཨ་ནི་དེ་ག་རེ་མི་མང་པོ་ཞེ་པོ་ཅིག་ཚོགས་བྱས། ཨ་ནི་དེ་དུས་ཙ་ནས་བླ་མ་ཡི་དམ་མཁའ་འགྲོའི་གི་ཨ་ནི་རས་ཆུང་པའི་གི་གཟིམ་ལམ་ནང་ལོགས་ལ་ཡ་ཨ་ནི་བསྐུལ་མ་གནང་བྱས་ནས་ཨ་ནི་རྗེ་བཙུན་རས་པ་ཆེན་པོ་ལ་ཡ་གསོལ་བ་བཏབ་ནས། ཨ་ནི་སྐབས་དེ་དུས་ཙ་ནས་རྗེ་བཙུན་མི་ལ་རས་པའི་གི་རྣམ་ཐར་དེ་ད་དེ་དུས་གསུངས་པ་རེད། ང་རང་ཚོ་ད་གཙང་སྨྱོན་ཧེ་རུ་ཀ་རུས་པའི་རྒྱན་ཅན་གྱི་ རྗེ་བཙུན་མི་ལ་རས་པའི་རྣམ་ཐར་གྱི་དབུ་དེ་ལ་ཡ། ཨ་ནི་རྗེ་བཙུན་མི་གི་རྣམ་ཐར་གསུང་ལུགས་ཅིག་ཡོད་པ། འོ་ད་དེ་གསུང་ས་འདྲ་པོ་དེ་ག་པར་གསུངས་པ་རེད་ཟེར་ན། དེ་གཉའ་ནང་གྲུ་ཕུག་ཟེར་ཡ་དེ་ལ་ཡ་ཨ་ནི་འཁོར་སློབ་མ་མང་པོ་ཅིག་འཛོམས་བྱས། དེ་འཛོམས་པའི་སྐབས་དེ་ལ་ཡ་ཨ་ནི་རས་ཆུང་པས་ཀྱི་བསྐུལ་མ་ཞུས་བྱས་ནས་ཨ་ནི་བླ་མ་རྗེ་བཙུན་གྱིས་རང་གི་རྣམ་ཐར་གསུངས་པ་རེད། ད་དེ་ནས་རས་ཆུང་པ་ཁོང་ཨ་ནི་ད་དབུས་ལ་ཡང་བྱོན་ཡག་གི་ཨ་ནི་ཐུགས་འདུན་རེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་འདྲ། དབུས་གཙང་ནས་བྱོན་ཡག་གི་ཐུགས་འདུན་ཤུགས་ཆེན་པོ་ཡོད་པ་བྱས། ད་ག་ནང་བཞིན་དེའི་ཐོག་ལ་ཡ་སྐབས་དེ་དུས་རྐྱེན་འདྲ་པོ་ཅིག་ག་རེ་བྱུང་བ་རེད་ཟེར་ན། ཉ་མ་མང་པོ་ཅིག་ཨ་ནི་ཡབ་ཟེར་མ་རེད་པས། ད་ཅིག་བླ་མ་རྗེ་བཙུན་ལས་ཨ་ནི་ཁོང་གི་སྲས་སློབ་མ་རས་ཆུང་པ་དེ་ཨ་ནི་ཁོང་པའི་རྒྱ་གར་ལ་ཕེབས་པ་ཡིན་ཙང་ཨ་ནི་མི་ལ་རས་པ་ལས་ཕལ་ཆེར་ཁྱད་པར་དུ་འཕགས་ཀྱི་རེད་བྱས་བྱས་དེ་འདྲས་བཤད་ནས། ད་ག་ན་ཉ་མ་གཞོན་པ་དེ་ཚོའི་གི་ཨ་ནི་གཞོན་པ་དེ་ཚོ་མང་ཆེ་ཅིག་རས་ཆུང་པའི་སྐུ་མདུན་ལ་ཡ་མཇལ་ཁར་འགྲོ་མཁན་མང་ཡོང་གི་ཡོད་རེད། རྒན་པ་དེ་ཚོ་ཡང་རྗེ་བཙུན་རིན་པོ་ཆེ་གི་སྐུ་མདུན་ལ་ཡང་མཇལ་ཁར་འགྲོ་མཁན་མང་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ད་ནམ་རྒྱུན་བླ་མ་རྗེ་བཙུན་ཡབ་སྲས་གཉིས་ཀྱི་སྐུ་མདུན་ལ་ཡང་ད་ཉ་མ་མང་པོ་ཞིག་ཡོང་བྱས་ཨ་ནི་བསྙེན་བཀུར་མང་པོ་ཅིག་ཕུལ་བ་རེད། བསྙེན་བཀུར་ཕུལ་དུས་ཙང་ནས་ཨ་ནི་རས་ཆུང་པ་ལ་ཏོག་ཙམ་བསྙེན་བཀུར་ཡག་ག་རུ་བྱུང་། བླ་མ་རྗེ་བཙུན་ལ་ཡང་བསྙེན་བཀུར་ཞེ་དྲག་བྱུང་མི་འདུག་བ། དེ་ནས་ཡང་དེ་མ་བྱུང་བའི་གི་གནས་ཚུལ་དེ་རས་ཆུང་པས་ཀྱི་དགོངས་མི་འདུག་ད་ཡིན་ན་ཡང་རས་ཆུང་པས་ག་རེ་དགོངས་པ་རེད་ཟེར་ན། ད་ང་ལ་ཡང་དཔེ་འདི་འདྲའི་འབུལ་བ་ཕུལ་མཁན་མང་པོ་ཞེ་པོ་ཞིག་འདུག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་བླ་མ་རྗེ་བཙུན་ལ་ད་དེ་ལས་མང་བ་དང་དེ་ལས་བཟང་བ་ཡོད་ཀྱི་རེད་དགོངས་བྱས་ནས་ཨ་ནི་རྗེ་བཙུན་མི་ལའི་སྐུ་མདུན་ལ་ཡང་ཕེབས་ནས་ད་བླ་མ་ལ་ཡང་བསྙེན་བཀུར་བཟང་པོ་མི་ཚོས་འབུལ་བ་ཡག་པོ་ཞེ་དྲག་ཕུལ་ཡོད་ཀྱི་རེད་བ། དེ་འདྲ་ཡིན་དུས་ཙང་ད་ང་རང་དཔོན་སློབ་རྣམ་གཉིས་ལ་ཡང་བསྙེན་བཀུར་གང་བྱུང་བ་དེ་ཚོའི་ཐོག་ནས་ཡང་རས་པ་གཞན་དག་ལ་ཡང་མར་ཅིག་ཚོང་སྐོར་གནང་བྱས་ནས་ཨ་ནི་མར་རས་པ་གཞན་དག་ལ་ཅིག་གསོལ་རས་གནང་ན་ཡག་པོ་མེད་འགྲོ་བྱས་བྱས་འདུག་སེ་བྱས་ཡང་བཀའ་འདྲི་ཞུས་འདུག་བ། ཨ་ནི་དེ་ལ་ཡང་བླ་མ་རྗེ་བཙུན་གྱིས་ཨོ་ད་དེ་ངེས་པར་དུ་བྱེད་ཀྱི་ཡིན། དེ་འདྲ་ཡིན་དུས་ཙང་ངའི་གི་བཀད་ལ་དེ་ཕ་གིའི་གཡང་སྒྲོམ་འདྲ་སྒྲོམ་འདྲ་ཅིག་ཡོད་པ་འདྲ་དེའི་ནང་ལ་བཞག་བཞག་ཡོད། བྱས་ཙང་དེ་ཁྱོད་རང་གིས་ལེན་ཅིག་འཁྱེར་ཤོག་གསུངས་འདུག་བ། ཨ་ནི་རས་ཆུང་པ་དེ་གཡང་སྒྲོམ་འདྲ་སྒྲོམ་འདྲ་ཅིག་ད་ཀོ་བའི་སྒྲོམ་དེ་འདྲ་ཡོད་རེད་པ། སྔོན་མ་ཅ་ལག་བཞག་ས། ཐུད་དང་མར་དང་དེ་འདྲའི་ཁ་ལག་བཞག་ས་ཀོ་བའི་སྒྲོམ་དེ་འདྲ་ཡོད་རེད། ཀོ་བའི་སྒྲོམ་འདྲ་དེ་འདྲ་མེད་འགྲོ། དེའི་ནང་ལོགས་ལ་ཡ། ཨ་ནི་རས་ཆུང་པ་ལེན་གར་འགྲོ་དུས་ཙང་ནས་ཨ་ནི་བླ་མ་རྗེ་བཙུན་ལ་ཡ་ཤ་དང་ཤ་སྐམ་པོ་ཤ་དཔེ་ཚིལ་ཞེ་དྲག་མེད་དེ་ཤ་དཔེ་སྐམ་པོ་ཞེ་པོ་ཅིག་གཟུགས་ཅིག་ཡོད་རེད། ཨ་ནི་ཐུད་སྔོན་པོ་དེ་ཚོ་སྔོ་བརྒྱབ་བསྡད་ཡོད་ཅིག་ཡོད་རེད། ཨ་ནི་ཆང་སྐྱུར་མོ་ཀུ་བ་གང་ཟེར་ཅིག་ད་ནམ་རྒྱུན་གྱི་ཀུ་བ་ཟེར་ཅིག་ཡོད་རེད་པ། ད་ཀུ་བ་གང་ཡོད་པ་བྱས། རྩམ་པ་ཏོག་ཙམ་ཅིག་མ་གཏོགས་གཞན་དག་གང་གང་མི་འདུག་ཨ་ནི་རས་ཆུང་པ་ལམ་སང་པའི་ཐུགས་ལ་ཡ་དེ་ཅིག་མ་དགའ་རུ་ཅིག་བློ་ཕམ་པོ་ཞེ་པོ་བྱུང་བྱས། ད་ཅིག་ཐུགས་མ་དགའ་རུ་ཐུགས་ཕམ་པོ་རུ་བྱུང་འདུག་ཁོང་གི་དགོངས་པ་ཡིན་ན་ད་བླ་མ་རྗེ་བཙུན་ལ་ད་ཞེ་པོ་ཅིག་ཕུལ་མཁན་ཡོད་ཀྱི་རེད། ཁོང་ལ་ཡག་པོ་ཕུལ་མཁན་ཡོད་ཙང་བླ་མ་རྗེ་བཙུན་ལ་ད་དེ་བས་ཡག་ག་ཕུལ་གྱི་ཡོད་ཀྱི་རེད་བསམ་པ་རུ་ཅིག་དྲན་པ་རེད་པ། ཡིན་ན་ཡང་དངོས་སུ་གཟིགས་ཡོང་དུས་ཙང་ན་བླ་མ་རྗེ་བཙུན་ལ་ཡང་ད་བསྙེན་བཀུར་པའི་ཏོག་ཙམ་ངན་ངོན་ཙམ་ཟེར་མ་རེད་པས། བསྙེན་བཀུར་ཐེབས་ཆག་ཅིག་མ་གཏོགས་མེད་པ་དེ་ཨ་ནི་གཟིགས་པ་རེད། དེ་ནས་ད་བླ་མ་རྗེ་བཙུན་བཀའ་གནང་བྱས་ད་འདི་ཚོ་ཚང་མ་ལ་ཉ་མ་དེ་ཚོ་ཚོགས་གསོག་འགྲོ་གི་རེད། བྱས་ཙང་ཟ་གི་ཡིན་གསུངས་བྱས་བླ་མ་ལ་ཕུལ་འདུག་བླ་མས་ཞིམ་ཞིམ་འདྲ་པོ་གནང་བྱས། བླ་མ་རྗེ་བཙུན་གྱིས་རྣམ་རྟོག་མེད་པ་ཅིག་ཞིམ་ཞིམ་གནང་ནས་མཆོད་པ་རེད། ཨ་ནི་རས་ཆུང་པ་ནི་ད་དེ་འདྲའི་ཁོ་ཐུད་དེ་ཚོ་ཅིག་ད་ཧམ་པ་བརྒྱབ་ནས་སྔོན་པོ་ཆགས་བསྡད་ཡོད་རེད་པ། བྱས་ཙང་ད་དེ་ཞེ་འདོད་ཞེ་དྲག་མ་ལངས་པ་ཅིག་སྐྱུག་ལོག་པ་འདྲ་པོ་ཅིག་བྱུང་བ་རེད། དེ་ནས་ད་རས་ཆུང་པ་ཕར་ཁོ་རང་གཟིམ་ས་ལ་ཡར་ཕེབས་བྱས། ཨ་ནི་ཁོང་གི་ཐུགས་ལ་ཡ། ད་ཉ་མ་དེ་ཚོའི་བྱེད་སྟངས་དེ་དཔེ་མི་སྲིད་སྡུག་ཅག་རེད། ག་རེ་རེད་ཟེར་ན་བླ་མ་སངས་རྒྱས་འདི་ལྟ་བུ་གི་སྐུ་ཡི་བ་སྤུའི་བུ་ག་གཅིག་ལ་ཡ་བ་ སྤུའི་བུ་ག་གཅིག་གིས་ང་ལ་དོ་གི་མ་རེད། ང་ལ་དོ་གི་མ་རེད་གསུངས་པ་རེད། ངའི་གི་བླ་མ་རྗེ་བཙུན་གྱི་སྐུ་ཡི་བ་སྤུའི་བུ་ག་གཅིག་ལ་དོ་གི་མ་རེད། ཡིན་ན་ཡང་ད་དེ་ལ་ཡང་བསྙེན་བཀུར་མ་བྱས་པ་བྱས། ཨ་ནི་ང་ལ་ཡང་བསྙེན་བཀུར་ཡག་པོ་བྱས་ནས་དཔེ་བསྙེན་བཀུར་ལོག་པ་ཆགས་ནས་ཡག་པོ་རྩ་ནས་བྱུང་མི་འདུག་དེ་འདྲ་ཡིན་དུས་ཙང་ནས་སྔོན་མ་ཡིན་ན། ང་རང་དང་པོའི་བསམ་བློ་དང་པོ་འདི་བྱས་པ་ཡིན་ན། བླ་མ་སྐུ་མདུན་ལ་ཡང་བསྡད་བྱས་གདམས་ངག་ཚང་མ་ལོ་ཨ་ནི་དཔེ་རྫོགས་པར་ཞུས་ནས་ཞབས་ཏོག་དཔེ་ཡིད་ཚིམ་པར་བྱས་པ་བསམ་སོང་སྟེ། ད་ཡིན་ནའི་འདི་འདྲས་བྱས་བྱས་ཡུན་རིང་པོ་བསྡད་པ་ཡིན་ན་བླ་མའི་གི་ཞབས་ཏོག་མི་འགྲོ་བའི་སྟེང་དུ་ད་དུང་ཞབས་འདྲེན་ཞུ་ས་རེད་བ། བླ་མ་ལ་ཡ་ད་སྐུ་ངལ་གསོ་ས་རེད་བསམ་བྱས་ནས་ད་ཅིག་ད་འདི་ལ་བསྡད་རྒྱུ་མི་འདུག་འགྲོ་དགོས་ས་རེད་ཐུགས་བསམ་བསམ་རོབ་ཅིག་དེ་འདྲ་ཅིག་གི་དགོངས་པ་ཅིག་འཁོར་འདུག་བ། དེ་འདྲ་ཡིན་དུས་ཙང་ནས་དང་པོ་ནས་ཁོ་རང་དབུས་གཙང་ལ་ཡ་ཕེབས་ཡག་གི་ཐུགས་འདོད་ཡོད་པའི་ཐོག་ལ་རྐྱེན་དེ་འདྲ་ཅིག་བྱུང་བ་ཡིན་དུས་ཙང་ནས་ཨ་ནི་ལམ་སང་བླ་མ་རྗེ་བཙུན་སྐུ་མདུན་ལ་བཅར་བྱས་ནས་ཨ་ནི་རས་ཆུང་པས་གི་ད་ང་ལྷ་ས་ཅིག་སྐོར་གང་འགྲོ་གི་ཡིན་བསམ་གྱི་འདུག་ཇོ་ཤཱཀ་རྣམ་པ་གཉིས་མཇལ་ག་འགྲོ་དགོས་བསམ་གྱི་འདུག་ཨ་ནི་བསམ་ཡས་དཔལ་གྱི་བསམ་ཡས་ལ་ལྟ་ག་འགྲོ་དགོས་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་གྱི་རྗེ་བཙུན་མར་པ་དང་རྔོག་པའི་གི་གདན་ས་དེ་ཚོ་མཇལ་ག་འགྲོ་དགོས་བསམ་གྱི་འདུག་དེ་འདྲ་ཡིན་དུས་ཙང་ད་ང་དབུས་ལ་ཡང་འགྲོ་ཆོག་པ་ཅིག་སྐྱབས་འཇུག་གནང་རོགས་གནང་ཞེས་བྱས་ཞུ་བ་ཕུལ་འདུག་བ། ཞུ་བ་ཕུལ་དུས་ཙང་ནས་ཨ་ནི་བླ་མའི་གི་བླ་མ་རྗེ་བཙུན་ག་རེ་གསུངས་འདུག་ཟེར་ན། ད་ཁྱོད་རང་སྤྱིར་བཏང་ཁྱོད་རང་གི་མ་འོངས་པའི་གདུལ་བྱ་དེ་དབུས་གཙང་ལ་འདུག་ཡིན་ན་ཡང་ད་ལྟ་འགྲོ་ཡག་གི་དུས་ཚོད་ལ་ཡ་བབ་མི་འདུག་བྱས་བྱས་ཨ་ནི་དགོངས་པ་གནང་མི་འདུག་བ། ཡིན་ན་ཡང་ད་རས་ཆུང་པས་ཨུ་ཚུགས་ཞེ་པོ་བརྒྱབ་བྱས་རེད་བ། ཨུ་ཚུགས་ཞེ་པོ་བརྒྱབ་ད་མ་འགྲོ་རང་འགྲོ་ཡིན་པས་འགྲོ་ཡག་རང་ཡིན་བྱས་བྱས་ཨུ་ཚུགས་ཞེ་པོ་ཅིག་བརྒྱབ་པ་ཡིན་དུས་ཙང་ནས་ཨ་ནི་བླ་མ་རྗེ་བཙུན་ཞེ་དྲག་ཐབས་ཤེས་མེད་པ་བྱས་བྱས་ཐུགས་ཁག་མེད་པ་བྱས་བྱས་ནས། གལ་སྲིད་ད་ཁྱོད་རང་དབུས་ལ་ཡང་ངེས་པར་དུ་འགྲོ་དགོས་ཡོད་པ་ཡིན་ན། ཨ་ནི་སྔོན་ལ་ཡང་ད་དེ་ཅིག་བར་ཆད་སེལ་ཡག་གི་ཆེད་དུ་ངའི་གི་སྤྱིལ་བུ་འདི་ལ་ཡང་ངའི་གི་ད་ཕུག་པ་སྤྱིལ་བུ་འདི་ལ་ཡང་ཕྱག་བརྒྱ་འཚལ། སྐོར་བ་བརྒྱ་བྱས། མཎྜལ་བརྒྱ་ཕུལ། གཏོར་མ་བརྒྱ་ཕུལ། ཆུ་སྦྱིན་བྱས་པ། ཆུ་སྦྱིན་གྱི་གཏོར་མ་ཆུ་སྦྱིན་བརྒྱ་བྱས། ཚ་ཚ་བརྒྱ་བྱས། བཤགས་པ་བརྒྱ་བྱས་བྱས་བྱས་གང་ལྟར་ཅིག་སྣ་སེལ་གྱི་རིམ་གྲོ་འདྲ་པོ་མང་པོ་ཅིག་བྱེད་དགོས་ཡ་ཅིག་གསུངས་འདུག་བ། ཨ་ནི་རས་ཆུང་པ་ཁོང་ད་བླ་མའི་གི་དབུས་གཙང་ལ་འགྲོ་ཡག་གི་པའི་དགོངས་པ་ཐོབ་སོང་བསམ་བྱས། ཨ་ནི་ཐུགས་མཉེས་ཐག་ཆོད་ནས་ཨ་ད་ཡིན་ད་ཡིན་ཟེར་བྱས། རིམ་གྲོ་སྒྲུབ་ཡག་ད་ཡིན་ད་ཡིན་བྱས་བྱས། ཨ་ནི་ཞལ་བཞེས་གནང་། ཞལ་བཞེས་གནང་བ་རེད་དེ་ཡིན་ནའི་ད་ཞལ་བཞེས་གནང་བྱས་དེའི་སང་ཉིན་དེ་ལ་ཡང་རིམ་གྲོ་སྒྲུབ་ཡག་པ་དེ་བརྗེད་སོང་བ། རིམ་གྲོ་སྒྲུབ་ཡག་པ་དེ་བརྗེད་ཤག་ད་རིམ་གྲོ་སྒྲུབ་ཡག་དེ་ཚོ་ཐུགས་རྗེས་ཁུར། ད་དེ་ནས་ད་ཁོང་དབུས་གཙང་འགྲོ་ཡག་གི་གྲ་སྒྲིག་རེ་གནང་། ད་ཁོང་གཞན་དག་ན་བཟའ་གཞན་དག་གིས་མཆོད་ཡག་ཟེར་གྱི་མི་འདུག་ན་བཟའ་རས་རྐྱང་གནང་གི་འདུག་ག་རས་རྐྱང་། སྐབས་དེ་དུས་ཙམ་མི་ལ་རས་པ་ལ་རས་ཆེན་ཞུ་གི་ཡོད་རེད་པ། རས་ཆུང་པ་ཟེར་ལབ་དགོས་རེད། རས་པ་ཆུང་བ་དེ་ཡིན་ཙང་ཨ་ནི་རས་ཆུང་པ་ཟེར་ལབ་དགོས་རེད། རྗེ་བཙུན་ལ་ཡང་རས་ཆེན་ཞུ་གི་ཡོད་རེད། གང་ལྟར་བྱས་ནས་ན་བཟའ་རས་རྐྱང་ཅིག་མ་གཏོགས་གསོལ་གི་མེད་ཙང་ད་དེའི་ཆ་ནས་ཡིན་ཟེར་བ། ན་བཟའ་རས་རྐྱང་ཅིག་བྱས་ཨ་ནི་དེའི་ལྟོ་བའི་གི་ཚོད་ལ་དེ་ལ་ཡང་དྲ་བ། སྔོན་མ་རྣལ་འབྱོར་པ་དེ་ཚོ་དྲ་བའི་ནང་ལོགས་ལ་ཅ་ལག་དེ་ཚོ་བླུག་གི་འདུག་དྲ་བའི་ནང་ལ་ཅ་ལག་བླུག་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་དྲ་བ་ལ་མིག་ཡོད་རེད་པ། མིག་ཡོད་རེད་པ། ཅ་ལག་ཚ་རེ་ཚོ་རེ་འདྲ་མི་འདྲ་དེ་ཚོ་མི་འགྱེལ་ཡག་གི་དོན་དག་ལ་དྲ་བའི་ནང་ལ་ཅ་ལག་བླུག་པའི་རྒྱུ་མཚན་དེ་རེད་འདུག་བ། ག་རེ་རྣལ་འབྱོར་པ་ལ་ཅ་ལག་ཚ་རེ་མོ་རེ་དེ་འདྲ་མང་པོ་འཁྱེར་སོང་ན་དེ་ཡག་པོ་ཡོད་མ་རེད་པ། ཞེན་ཆགས་སྐྱེ་ཡག་རྒྱུ་ཆགས་རེད་པ། དེ་འདྲའི་ཅ་ལག་ཚ་རེ་ཚོ་རེ་དེ་ཚོ་མི་འགྱེལ་ཡག་ཆེད་དུ་ཨ་ནི་ཅ་ལག་དེ་ཚོ་དྲ་བའི་ནང་བླུག་ཡག་རྒྱུ་མཚན་དེ་རེད་འདུག་བ། ཨ་ནི་སྙན་བརྒྱུད་ཀྱི་གླེགས་བམ་ཅིག་ཡོད་རེད། དེ་ཨ་ནི་མཆན་གྱི་འོག་ལ་ཡང་སྙན་བརྒྱུད་ཀྱི་གླེགས་བམ་མང་ཆེ་ཁོ་སྦས་པའི་ཚུལ་བྱས་ནས་མཆན་གྱི་འོག་ལ་ཡང་བཅངས། ཨ་ནི་སེང་ལྡེང་གི་ཕུར་པ་ཅིག་ཡོད་རེད། དེ་ཕར་སྐེད་པ་ལ་ཡང་གཟེར། དབུ་ཞྭ་དེ་ལ་ཡང་ཨ་ནི་རྒྱ་གར་གྱི་པཎ་ཞྭ་ཅིག་ཡོད་པ་འདྲ། ཁོང་གི་བླ་མ་རྒྱ་གར་གྱི་བླ་མ་དེ་ཚོ་གནང་བ་མེད་འགྲོ། རྒྱ་གར་པཎ་ཞྭ་ཅིག་ཡོད་པ་དེ་དབུ་ལ་མཆོད་བྱས་ཨ་ནི། བླ་མ་རྗེ་བཙུན་པའི་སྐུ་མདུན་ལ་བཅར་ནས་ཨ་ནི་བྱིན་རླབས་ཞུ་གར་བཅར་ཡིན་པ་རེད། ཨ་ནི་བྱིན་རླབས་ཞུ་གར་བཅར་དུས་ཙང་ཨ་ནི་རྗེ་བཙུན་གྱིས་ད་ཁྱོད་རང་རས་ཆུང་པ་ང་རང་གཉིས་ཨ་ནི་ཡུན་རིང་པོ་མཉམ་དུ་འགྲོགས་ནས་བསྡད་པ་རེད། ད་ད་རེས་ཡང་བསྐྱར་མ་འོངས་པ་ལ་ཨེ་འཕྲད་ཤེས་ཀྱི་མ་རེད་གསུངས་བྱས་ཨ་ནི་རས་ཆུང་པ་ཏོག་ཙམ་ཕར་སྐྱེལ་གར་ཕེབས་གནང་ཡོད་པ་རེད། དེ་ལ་འདྲ་ཅིག་ཡོད་པ་འདྲ། ལ་གི་རྩེ་བར་དུ་ལ་ཡ་ཨ་ནི་སྐྱེལ་གར་ཕེབས་གནང་། ཨ་ནི། དེ་ནས་ལ་གི་རྩེ་བར་དུ་ཕེབས་ནས་ཨ་ནི་ རྗེ་བཙུན་གྱིས་ཨ་ནི་ག་རེ་གསུངས་པ་རེད་ཟེར་ན། སྤྱིར་བཏང་ད་ཁྱོད་རང་ཅིག་བུ་མ་ཡི་རྩ་ལ་བསྡད་ན་སྐྱེད་ཆེ་བ་རེད། སྒོ་ང་མ་ཡི་གི་དྲོད་ལ་བཅར་ནས་བསྡད་པ་ཡིན་ན་ཨ་ནི་སྒོ་ང་སྡོད་སླ་བ་རེད། ད་ག་ནང་བཞིན་སྒོམ་ཆེན་བླ་མའི་དྲུང་ལ་བསྡད་པ་ཡིན་ན་གོལ་ས་མེད་པ་བར་ཆད་མེད་པ་ཡོང་གི་རེད། ད་ཡིན་ན་ཁྱོད་རང་ངའི་ཁ་ལ་མ་ཉན་པ་བྱས་ཡིན་གཅིག་མིན་གཅིག་འགྲོ་དགོས་ཀྱི་ཡོད་ཟེར་བྱས་ལབ་ཀྱི་འདུག་ག། དེ་འདྲ་ཡིན་དུས་ཙང་ནས་ངས་ཁྱོད་རང་བརྩེ་བས་འདོར་མི་ཡོང་། ཁྱོད་རང་གིས་ང་ལ་གསོལ་བ་རྒྱུན་དུ་ཐོབ་ཅིག་ཅེས་གསུངས། ཨ་ནི་གསུངས་དུས་ཙང་ནས་རས་ཆུང་པས་ཁོང་ད་ག་རེ་ཞུ་ར་ལགས་ཅིག་སྤྱན་ཆབ་བསིལ་བྱས། ཨ་ནི་ང་ལ་ཡང་བླ་མ་རྗེ་བཙུན་ལ་ཡང་སངས་རྒྱས་ཀྱི་འདུ་ཤེས་རྒྱུན་ཆད་མེད་པ་ཡོད། སྔར་ཡིན་ན་ཡང་རེ་ས་བླ་མ་རྗེ་བཙུན་མ་གཏོགས་མེད། ད་རུང་ཡིན་ན་ཡང་སངས་རྒྱས་མ་ཐོབ་ཀྱི་བར་དུ་བླ་མ་རྗེ་བཙུན་ལས་རེ་ས་གཞན་དག་མེད། འདི་ཕྱི་བར་དོ་ཐམས་ཅད་དུ་ཨ་ནི་སྐྱབས་དང་སྐྱེལ་མ་གནང་རོགས་གྱིས་བྱས་བྱས་ཞུས་འདུག་བ། ཨ་ནི་དེ་དུས་ཙང་ཨ་ནི་རྗེ་བཙུན་གྱིས་ད་ཁྱོད་རང་དབུས་གཙང་ལ་འགྲོ། ད་དབུས་གཙང་ཟེར་དུས་སྐབས་དེ་དུས་ཐག་རིང་པོ་ཞེ་པོ་རེད་འདུག་བ་ཁོ། དེང་སང་ནང་བཞིན་འགྲོ་སྟབས་བདེ་པོ་མེད་པ་ཡིན་ཙང་དབུས་གཙང་འགྲོ་ཡ་རེད། དེ་ལ་ཡང་སྐྱེལ་མ་གི་བཀྲ་ཤིས་ཅིག་བྱེད་དགོས་ཡོད་གསུངས་བྱས། ཨ་ནི་རྗེ་བཙུན་ཁོ་རང་གི་ན་བཟའ་ཅིག་ཡོད་རེད་པ། ན་བཟའ་རས་གོས་ཅིག་ཡོད་རེད་པ། དེ་ཕར་ལྟེབ་རྩེག་བསྐྱོན་བྱས། ཨ་ནི་ཕ་གིའི་རྡོའི་སྒང་ལྟེབ་རྩེག་བསྐྱོན་བྱས་ཕ་གིར་བཞག་ན། ཨ་ནི་དེའི་སྒང་ལ་ཡ་ཨ་ནི་ཁྱོད་རང་སྡོད་གསུངས་འདུག་པ། ན་བཟའ་ཁོ་རང་ལྟེབ་རྩེག་བསྐྱོན་བྱས་དེའི་སྒང་ལ་ཡ་སྡོད་ཟེར་གསུངས་དུས་ཙང་ནས། ཨ་ནི་རས་ཆུང་པས་ཀྱི་ད་ནམ་རྒྱུན་བླ་མའི་གི་སྐུ་ཡི་གྲིབ་མ་ལ་ཡང་དེ་འགོམ་མི་རུང་བ་ཡིན་དུས་ཙང་ནས་ན་བཟའི་སྒང་ལ་བསྡད་ཡ་ད་ག་བ་ག་བ་དེ་རྩ་ནས་བསྡད་ཕོད་ས་མ་རེད་ཞུས་འདུག་པ། ད་ཡིན་ན་ཡང་བླ་མ་རྗེ་བཙུན་གྱིས་ད་དེ་ལ་རྟེན་འབྲེལ་ཅིག་ཡོད། དེ་འདྲ་ཡིན་དུས་ཙང་ནས་ངའི་བཀའ་ཡི་གནང་བ། བླ་མའི་བཀའ་ཡི་གནང་བ་ཡོད་པ་ཡིན་དུས་ཙང་ཁྱོད་རང་འདིར་བསྡད་ན་ཉེས་པ་ཡོད་མ་རེད་གསུངས་བྱས། ཨ་ནི་རས་ཆུང་པ་དེ་ཕ་གིའི་མི་ལ་རས་པ་ཁོ་རང་གི་ན་བཟའ་ལྟེབ་རྩེག་བསྐྱོན་བཞག་རྒྱུ་དེའི་སྒང་ལ་ཡར་བཞུགས་བཅུག། ཨ་ནི་རྗེ་བཙུན་ཁོ་རང་རྡོ་ཕ་བོང་ཅིག་གི་སྟེང་ལ་ཡ་ཨ་ནི་རྡོ་ཞབས་ཕྱེད་སྐྱིལ་བྱས་བྱས། སྐྱིལ་ཀྲུང་ཕྱེད་པའི་ཚུལ་བྱས་ནས་བཞུགས། ཨ་ནི་དེའི་སྐབས་དེ་དུས་ཙང་ནས་སྐྱིལ་ཀྲུང་ཕྱེད་པའི་ཚུལ་བྱས་ནས་བཞུགས་པ་དེའི་གི་ཨ་ནི་སྐབས་དེ་དུས་ཙང་ནས་ཨ་ནི་སྐུ་ཡི་གི་རྗེས་ཤིག་ད་དེང་སང་མཇལ་ཡག་ཡོད་རེད་ལབ་འདུག། མར་དེ་འདམ་བག་ནང་ལ་ཡང་མར་ཐིམ་བསྡད་པའི་བཟོ་འདྲ་ཅིག་སྐུ་ཡི་གི་རྗེས་དེ། ཨ་ད་དེང་སང་ཡང་མཇལ་ཡག་ཡོད་རེད་དེ་འདྲ་གསུངས་འདུག། གང་ལྟར་བྱས་ནས་ཨ་ནི་རྗེ་བཙུན་ཨ་ནི་རྡོ་ཕ་བོང་ཅིག་སྒང་ལ་བཞུགས་བྱས། ཨ་ནི་ངའི་བརྒྱུད་པ་གང་ཡིན་ཟེར་ཙང་ན། བརྒྱུད་པ་མི་ངན་བརྒྱུད་པ་བཟང་། བརྒྱུད་པ་རྡོ་རྗེ་འཆང་ཆེན། བརྒྱུད་པ་བཟང་པོ་འདི་ཡི་བཀྲ་ཤིས་ཤོག། བུ་རས་ཆུང་པ་ལ་བཀྲ་ཤིས་ཤོག་ཅེས་བྱས། ད་གང་ལྟར་བཀྲ་ཤིས་པའི་སྨོན་འདུན་བཟང་པོ་གནང་། ཨ་ནི་ད་ནང་བཞིན་ད་དུང་རྗེ་བཙུན་ཏོག་ཙམ་ཅིག་ག་རེ་ཐུགས་བློ་མ་བདེ་ནས་ད་དུང་ཨ་ནི་རས་ཆུང་པ་ལ་ད་ཁྱོད་རང་དབུས་ལ་འགྲོ་དུས་ཙང་ནས་འཇིག་རྟེན་པའི་ཁྱི་མོ་ཅིག་ཁྱི་མོ་ཅིག་གིས་ཨ་ནི་རྐང་པ་ནས་འཇུ་ཡག་གི་ཉེན་ཁ་འདུག། དེ་འདྲ་ཡིན་དུས་དེ་དུས་ཨ་ནི་ཁྱོད་རང་གི་བླ་མ་དང་ཉམས་ལེན་མ་བརྗེད་པ་གྱིས་བྱས་བྱས་ཨ་ནི་ཏོག་ཙམ་ཞལ་གདམས་གནང་བ་ཡིན་པ་རེད། ཨ་ནི་རས་ཆུང་པས་ཀྱིས་ལགས་སོ་ལེགས་སོ་ཞུས་བྱས། ཨ་ནི་བླ་མ་རྗེ་བཙུན་ལ་ཕྱག་དང་སྐོར་བ་བྱས། ཨ་ནི་ཞབས་ལ་ཡང་ཕྱག་དབང་ཞབས་ལ་ཡང་ཏོག་ཙམ་ཞབས་དབང་ཞུས་བྱས། ཨ་ནི་སྨོན་ལམ་བཏབ་ནས་མར་བྱོན་འདུག་ག། སྨོན་ལམ་བཏབ་ནས་བྱོན་དུས་ཙང་ནས་ཨ་ནི་རྗེ་བཙུན་མི་ལ་རས་པ་དེ་དཔེ་ཐུགས་བཟང་པོ་ཞེ་པོ་ཅིག་རེད་འདུག་ག། ད་རྗེ་བཙུན་གྱི་ཐུགས་དགོངས་ལ་ཡ་ཨ་ནི་ད་ཁོ་འདུག་སེ་འགྲོ་དུས་ཙང་ཨ་ནི་དོན་གྱིས་གཅིག་བྱས་ན་ཕྱི་མིག་ཅིག་ལྟ་གི་རེད། མར་ཕྱི་མིག་ཅིག་སྐུ་འདི་མར་བསྐོར་ཕྱི་མིག་ཅིག་ལྟ་གི་རེད། ཕྱི་མིག་ལྟ་སྲིད་གི་རེད། དེ་དུས་ཙང་ང་བསྡད་མེད་པ་དེ་བསྡད་མེད་ན་ཨ་ནི་ཁོ་ཏོག་ཙམ་ཅིག་དགའ་གི་མ་རེད་དགོངས་བྱས་ནས། རྦད་དེ་གཉའ་ནང་གྲོད་ཕུག་གི་ལ་དེའི་ཐོག་ལ་ཏོག་ཙམ་བཞུགས་འདུག་བ། རས་ཆུང་པ་མར་ཕེབས་དུས་ཙང་ན་ཁོང་གིས་ཕྱི་མིག་ལྟ་ཡོང་གི་རེད་དགོངས་བྱས་ནས་དཔེ་བཞུགས་བྱས་བཞུགས་འདུག་བ། ཡིན་ན་ཡང་རས་ཆུང་པ་དེ་ཕྱི་མིག་ཞིག་ལ་ལྟ་མི་འདུག་བ། ག་རེ་ཟེར་ན་ད་དབུས་གཙང་འགྲོ་གི་རེད་ཟེར་ཁོ་དགའ་ཐག་ཆོད་ཅིག་ཕལ་ཆེར་དགའ་སུ་མེད་འགྲོ་གཅིག་བྱས་ན་དགའ་ཐག་ར་བ་ཆོད་བྱས་དེ་ནས་རྒྱུ་དེ་ཕྱི་མིག་ཙམ་ཡང་བལྟས་ཡོད་མ་རེད། ཨ་ནི་བླ་མ་རྗེ་བཙུན་དཔེ་ཐུགས་སེམས་བཟང་པོ་རུ་ཅིག་ཕ་གིར་བཞེངས་བསྡད་འདུག་བ། བཞེངས་ནས་ཁོས་ཅིག་ཕྱི་མིག་ཅིག་ལྟ་གི་རེད། ཕྱི་མིག་བལྟས་ན་ཡང་ང་བསྡད་མེད་ན་ཁོ་སེམས་ཕམ་འགྲོ་གི་རེད་དགོངས་ཅིག་ཕ་གིར་བཞེངས་བསྡད། རས་ཆུང་པས་ཕྱི་མིག་ཁོ་རང་བལྟས་ཡོད་མ་རེད། ཕྱི་མིག་ལྟ་ནས་ཕྱི་མིག་ཁོ་རང་མ་བལྟས་དུས་ཨ་ནི་བླ་མ་རྗེ་བཙུན་གྱི་ཐུགས་ལ་ཨོ་ད་ཁོ་ཕྱི་མིག་ཙམ་ལྟ་གི་མི་འདུག་དེ་འདྲ་ཡིན་དུས་དེ་ལ་བལྟས་ནས་ད་བླ་མ་དང་མཆེད་གྲོགས་ལ་ཡང་ན་ལོག་ལྟ་སྐྱེས་པའམ་ཡང་ན་བར་ཆད་འདྲ་པོ་ཅིག་ཡོང་ཡག་གི་ཉེན་ཁ་འདུག་དགོངས་བྱས་ནས་ཨ་ནི་ཐུགས་མ་བདེ་ནས་ཨ་ནི་བླ་མ་རྗེ་བཙུན་ཁོང་རླུང་ཐུན་གཅིག་བཟུང་ནས་རས་ཆུང་པའི་སྔུན་ལ་ཕེབས་ནས་ཕེབས་སུ་འདུག་ག། ད་རྫུ་འཕྲུལ་བཟོ་འདྲ་བྱས་བྱས་སྔུན་ལ་ཕེབས་བྱས་ནས་ཨ་ནི་ལུང་པ་ཁུག་ཀྱོག་ཅིག་ལ་ཡ་ཏོག་ཙམ་བྲག་འདྲ་པོ་ཡོད་ས་ཅིག་ལ་ཡ་ཨ་ནི་ཇག་པ་མི་བདུན་ལ་སྤྲུལ་བྱས་ནས་ ཨ་ནི་རས་ཆུང་པ་རྒྱོབ་རྒྱོབ་གསོད་གསོད་བྱས་ནས་པའི་རས་ཆུང་པའི་ལྟོ་དང་དེ་ནས་པའི་གོས་དང་ཚང་མ་འཕྲོག་འདུག་བ། དེ་འཕྲོག་དུས་ཙ་ནས་ཨ་ནི་རས་ཆུང་པའི་ཐུགས་ལ་ཡ་ད་ནང་ངས་བླ་མ་ལ་ཡ། བླ་མ་རྗེ་བཙུན་དང་ཞལ་གྱེས་དུས་ཙ་ནས་ངས་ཅིག་ཕྱག་དང་སྐོར་བ་དེ་ཚོ་ཡག་པོ་ཅིག་མ་བྱས། དེ་དུས་ཙ་ནས་དེ་ཡག་པོ་རུ་ཅིག་བྱུང་མ་སོང་། དེ་ཡིན་ས་རེད་བསམ་བྱས་ནས་མིག་བཙུམ་ནས་དེ་བླ་མ་ཡིད་ལ་བསྒོམས་ནས་བསྡད་དེ་དུས་ཙ་ནས་ཨ་ནི་ཇག་པ་དེ་གི་ཇག་པ་མི་བདུན་གྱི་རྣམ་པ་དེ་ཕར་ཡལ་བའི་བཟོ་ཆགས། དེ་ནས་ཁོང་གི་སྤྱན་གྱིས་ཅིག་གཟིགས་ཡོང་དུས་ཙ་ནས་ཨ་ནི་སྔར་མ་ཇག་པ་དེ་ཚོ་མེད་པ་བྱས་བྱས་སྔར་ངོ་མི་ཤེས་པའི་གི་རས་པ་བདུན་ཅིག་ཡོད་པ་གཟིགས་པ་རེད། རས་པ་དེ་ཚོས་ཀྱིས་ཨ་ནི་རས་ཆུང་པའི་གི་ཉམས་སད་པའི་ཆེད་དུ། ཨ་ནི་ཁྱོད་རང་ག་རེ་ཡིན། བླ་མ་སུ་ཡིན། དེ་འདྲའི་བཀའ་འདྲི་གནང་འདུག་བ། དེ་འདྲའི་བཀའ་འདྲི་གནང་དུས་ཨ་ནི་རས་ཆུང་པ་དང་ཏོག་ཁོང་ད་གྲུང་པོ་ཡོད་རེད་པ། གྲུང་པོ་ཡོད་དེ་ཨོ་ངའི་གི་མདུན་ལ་ཡང་འདི་འདྲའི་སྐད་ཆ་དྲི་མཁན་གྱི་རས་པ་གཞན་དག་ད་ཡོང་སྲིད་ཀྱི་མ་རེད། ཏན་ཏན་རྗེ་བཙུན་གྱི་སྤྲུལ་པ་རེད་འདུག་དགོངས་བྱས་ནས་ཨ་ནི་ལམ་སང་ཕྱག་ཕུལ་དེ་འདྲ་གནང་འདུག་བ། ད་ཕྱག་ཕུལ་དུས་ཙ་ན་ལམ་སང་རྗེ་བཙུན་གྱི་སྤྲུལ་པ་བསྡུས་བྱས། ད་གིན་ཁྱོད་རང་ཕར་འགྲོ་དུས་ཙ་ནས་ཨ་ནི་ཁྱོད་ཀྱིས་ཕྱི་མིག་ཅིག་ལྟ་གི་རེད་བསམ་སོང་སྟེ་ཨ་ནི་ཕྱི་མིག་བལྟས་མ་སོང་། དེ་འདྲ་ཡིན་དུས་ཙ་ནས་ད་ཁྱོད་རང་ལ་ཅིག་བར་ཆད་འདྲ་ཡོང་གི་མེད་འགྲོ་བསམ། དེ་འདྲས་ཀྱི་ད་སེམས་ཁྲལ་བྱུང་། དེ་འདྲས་ཀྱི་ཉམས་སད་པའི་ཆེད་དུ་ཡོང་བ་ཡིན། དེ་འདྲས་ད་ཁྱོད་རང་ལ་སྐྱོན་ཞེ་དྲག་ཡོང་ས་མ་རེད། དེ་འདྲ་ཡིན་དུས་ཙ་ནས་ད་ཁྱོད་རང་ང་དང་དམ་ཚིག་གཙང་མ་ཡིན་དུས་ཙ་ནས་དཔོན་སློབ་འདུ་འབྲལ་མེད་པ་ཡིན། ད་ཁྱོད་རང་དབུས་སུ་སོང་ཞེས་གསུངས་འདུག་བ། ཨ་ནི་རྗེ་བཙུན་རས་ཆུང་པ་དཔེ་དགའ་བཞིན་སྤྲོ་བཞིན་དུ་ཨ་ནི་རྗེ་བཙུན་གྱི་ཞབས་སྤྱི་བོར་བླངས་ནས་དེ་ནི་སྨོན་ལམ་མང་པོ་བཏབ་ནས་ཨ་ནི་དཔེ་ག་རེ་ཞུ་ཡག་པོ་བྱས་བྱས་ཨ་ནི་ད་དབུས་གཙང་ལ་ཕར་ཕེབས་འདུག་བ། ད་དབུས་གཙང་ལ་ཕེབས། དབུས་གཙང་ལ་ཕེབས་དུས་ཙ་ནས་ད་ལྟ་རས་ཆུང་པ་དེ་ཁོང་ལ་ཡང་རྐང་མགྱོགས་ཀྱི་དངོས་གྲུབ། རྐང་མགྱོགས་ངས་ཁ་སང་ཞུས་པ་ནང་བཞིན་རྐང་མགྱོགས་ཀྱི་དངོས་གྲུབ་འདུག་ག། ནམ་རྒྱུན་མི་གཅིག་གིས་ཟླ་བ་གཅིག་ལ་འགྲོ་དགོས་ཡ་དེ་ཁོང་གིས་ཞག་པོ་གཅིག་ལ་འགྲོ་ཐུབ་ཀྱི་ཡོད་རེད། ཟླ་བ་གཅིག་ལ་འགྲོ་དགོས་ཡ་དེ་ཁོང་གིས་ཞག་པོ་གཅིག་ལ་འགྲོ་ཐུབ་ཀྱི་ཡོད་རེད། བྱས་ཙང་ཁོང་ད་མགྱོགས་པོ་ཞེ་པོ་ཅིག་ལ་ཡ་ད་དབུས་དང་གཙང་གི་ས་ཆ་མང་པོ་ཅིག་ལ་ཡ་ཕེབས་ཐུབ་འདུག་བ། ད་ཡིན་ན་ས་ཆ་ག་བ་ག་བ་བྱོན་པ་དེའི་སྐོར་དེ་རིང་དུས་ཚོད་མེད་པ་ཡིན་དུས་ཞུ་མ་དགོས་བྱས། ད་དེ་རིང་སྒྲུང་དངོས་གནས་དེ་བཤད་ཡ་ཡིན། ད་སྒྲུང་དངོས་གནས་དེ་ག་རེ་རེད་ཟེར་ན། ཨ་ནི་རས་ཆུང་པ་ཡར་ཀླུང་ལ་ཕེབས། ཡར་ཀླུང་ལ་ཕེབས་ནས་བཙད་པོ་བྱི་ཆུང་ཟེར་ཡ་ཅིག་འོ་དེ་འདྲས་ཀྱི་ད་རྒྱལ་པོ་ཅིག་ཡོད་པ་རེད། རྒྱལ་པོ་དེའི་ཕོ་བྲང་སྐྱོར་ལྡེམ་ཟེར་ཡ། འོ་དེ་གི་ཕོ་བྲང་དེ་ལ་ཡ་ཁོང་བསོད་སྙོམས་ལ་ཕེབས་པ་རེད། ད་བཙད་པོ་བྱི་ཆུང་ཟེར་ཡ་དེ་ག་རེ་རེད་ལབ་ཡིན་ན། ད་ལྟ་ལྷོ་རོང་ཆོས་འབྱུང་གི་ནང་ལོགས་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། ཡར་ཀླུང་ཇོ་བོའི་གི་རས་ཆུང་པའི་སྐུ་མདུན་ནས་ཆོས་ཞུས། ལྷ་གཅིག་ཟེར་ཡ་དེ། སྲས་མོ་ལྷ་གཅིག་ཟེར་ཡ་དེ་ཕྱག་རྒྱར་ཕུལ་བ་ཡིན་ཟེར་ཡ་ཅིག་དེ་འདྲའི་ཅིག་ད་ལྷོ་རོང་ཆོས་འབྱུང་ནང་ལ་འཁོད་ཡོད་པ་ཡིན་པ་རེད། དེ་གཞི་བཞག་བྱས་པ་ཡིན་ན་ད་ལྟ་བཙད་པོ་བྱིའུ་ཟེར་ཡ་དེ་ཡར་ཀླུང་ཇོ་བོའི་གི་གདུང་རྒྱུད་དང་འབྲེལ་བ་ཡོད་པ། དེ་ཡང་ད་ལྟ་གནམ་ལྡེ་འོད་སྲུང་ཟེར་ཡ་ཡོད་རེད་པ། བོད་ཀྱི་བཙན་པོ་ད་མ་དེའི་རྒྱུད་པ་རེད་པ། ག་རེ་ཟེར། གླང་དར་མའི་རྒྱུད་པ་བྱས། གནམ་ལྡེ་འོད་སྲུང་གི་ཨ་ནི་སྐུ་རྒྱུད་ལ་ཡ་བྱི་ཆུང་ལྷ་སྒོམ་ཟེར་ཡ་ཅིག་དེ་འདྲ་ཅིག་གི་བཙད་པོ་ཅིག་བྱུང་བ་རེད། རྒྱལ་པོ་ཅིག་བྱུང་བ་རེད། ད་མདོར་ན་བོད་ཀྱི་བཙན་པོའི་གདུང་རབས་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་ཡིན་དུས་བཙད་པོ་ཟེར་ཡ་དེ་བཙན་པོའི་གདུང་རབས་ཡིན་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་དེ་འདྲ་ཞུ་ལབ་ཀྱི་ཡོད་པ་འདྲ། གང་ལྟར་ཡང་དེའི་ཉིན་མོ་དེ་རས་ཆུང་པས་བསོད་སྙོམས་ལ་ཕེབས་པ་རེད་དེ། བསོད་སྙོམས་ཕེབས་རྗེས་ཁོང་གི་བ་དཀར་དེ་གི་མཁར་གྱི་སྒོ་བརྡུངས་ནས་ཨ་ནི་གཡང་འཐེན་ནས་ད། སྤྲང་པོ་དེ་ཚོས་གཡང་འཐེན་སྐད་རྒྱག་གི་རེད་པ། ང་ཚོ་ཆུང་ཆུང་སྐབས་ལ་དེ་འདྲ་བྱེད་ཀྱི་རེད། སྤྲང་པོ་འདྲ་ཨ་ཅོ་གནས་སྐོར་དེ་འདྲ་ཡོང་དུས་ཙ་ནས་ཨ་ནི་དཔེ་ཐག་རིང་པོ་ནས་སྐད་རྒྱབ་བྱེད་ཀྱི་རེད། འོ་ད་དེའི་བཟོ་འདྲ་བྱས་བྱས་སྒོ་བརྡུངས་དེ་འདྲ་བྱས་འདུག་པ། ང་སྐབས་དེ་དུས་ཙ་ནས་བཙད་པོ་དེ་གི་སྲས་མོ་ལྷ་ལྕམ་ལྡེམ་བུ་ཟེར་ཡ་ཅིག་ཡོད་པ་ཡིན་པ་རེད། དེ་ཡབ་རྒྱལ་པོ་དེ་སྙུང་ཡོད་པ་བྱས། དེ་གི་སྙུང་གཡོག་བྱས་ནས་ཡོད་པ་རེད། དེའི་ཉིན་མོ་དེ་ལ་ཡ་ཏག་ཏག་དེ་ཁོ་རང་མཛོ་མོ་ཅིག་ཞོན་ནས་བསྡད་དེ་ཡོད་རེད། མཛོ་མོ་ཅིག་ཞོན་ནས་བསྡད་དེ་དུས་ཙ་ནས་ཨ་ནི་དེ་གི་ག་རེ་ཟེར། རས་ཆུང་པས་སྒོ་ལ་རྒྱུག་པ་བརྡུང་སྐད་རྒྱབ་དེ་འདྲ་བྱེད་དུས་ཙ་ནས་མཛོ་མོ་དེ་བས་འདྲོགས་བྱས་ཨ་ནི། མོ་རང་ཞོ་ཞོ། ད་མོ་རང་ནམ་རྒྱུན་ད་འབྲོག་པ་དེ་ཚོ་ལ་ཞོ་ཐིགས་ཟེར་གང་ཡང་ཡོད་མ་རེད་པ། ཡིན་ན་ད་མོ་སྲས་མོ་ཡིན་དུས་ཙ་ནས་ཨ་ནི་འོ་མ་ཞོ་དུས་ཙ་ནས་ཅིག་བསྡད་ས་རྐུབ་བཀྱག་བཟོ་འདྲ་ཅིག་ཡོད་པ་འདྲ། དེའི་སྒང་ནས་མར་ཟགས་པ་རེད། མཛོ་མོ་འདྲོགས་ཨ་ནི་དེའི་སྒང་ནས་མར་ཟགས་པ་རེད། དེ་ཟགས་དུས་ཙ་ནས་མོ་ མ་དགའ་ནས་རྣལ་འབྱོར་པ་རོ་འདྲ་ཅིག་ཡིན་འགྲོ་ད་དེ་ཚོ། དབྱར་ཁའི་དུས་ལ་ནི་དཀར་གྲང་བྱེད་ཀྱི་རེད། དགུན་ཁའི་དུས་ལ་ནི་སྐྱུར་གྲང་བྱེད་ཀྱི་རེད། དཀར་གྲང་སྐྱུར་གྲང་ཟེར་ལབ་ཡ་དེ་ག་རེ་ཟེར་ན། དབྱར་ཁའི་དུས་ལ་ཡང་ཞོ་འོ་མ་ཁྱེར་ཤོག་ལབ་ཀྱི་རེད། དགུན་ཁའི་དུས་ལ་ནི་པའི་ཆང་ཁྱེར་ཤོག་ལབ་ཀྱི་རེད། ནམ་ཟླ་དུས་བཞི་མེད་པ་འཁྱམས་བསྡད་མཁན་དེ་ཚོ་ལབ་ནས་པའི་ས་སྦ་ར་གང་ཁྱེར་བྱས་སྒོ་དེ་ཕྱེ་ནས་དེ་གཏོར་དགོས་བསམ་འདུག་བ། ཨ་ནི་སྒོ་དེ་ཕྱེ་ནས་ལྟ་ཡོང་དུས་ས་ནས་ཨ་ནི་རས་ཆུང་པ་མཇལ་བ་རེད། རས་ཆུང་པ་དེ་རྫིག་པོ་མི་མཛེས་པོ་ཞེ་པོ་ཅིག་ཡོད་པའི་སྐད་ཆ་རེད། ག་ནས་བལྟས་པ་ཡིན་ནའི་མཛེས་པོ་པའི་ལྷ་ཡི་སྐུ་འདྲ་བ་ཅིག་མ་གཏོགས་ཡོད་མ་རེད། དེ་མཐོང་ཡོང་དུས་ས་ནས་མོ་ཞེ་སྡང་དེ་ཚོ་ཚང་མ་ཞི་བྱས་ཨ་ནི་དད་པ་སོང་མ་རེད། དང་བའི་དད་པ་སོང་མ་རེད། ཡིད་དུ་འོང་བ་འདྲ་བ་ཅིག་དང་བའི་དད་པ་རུ་སྐྱེས་བྱས་ཨ་ནི་ས་གཏོར་ཡག་ཅིག་དང་མཇལ་འདུག་བ། ས་གཏོར་ཡག་ཅིག་དང་མཇལ་བྱས། ཨ་ནི་ད་ཁྱེད་གང་ནས་བྱོན་པ་ཡིན། ག་པར་ཕེབས་འགྲོ་ཡོད། ཁྱོད་རང་གི་མཚན་ལ་ག་རེ་ཞུ་གི་ཡོད་ཟེར་བྱས་འདུག་སེ་དྲི་བ་དྲིས་འདུག་བ། དྲི་བ་དྲིས་བྱས་རས་ཆུང་པའི་མགོ་ནས་གཞུག་བར་དུ་མིག་གིས་ཡག་པོ་ཅིག་བལྟས་པ་རེད། ཨ་ནི་རས་ཆུང་པས་ཀྱིས་དེ་ལ་ཡང་ལན་དེ་ད་ང་གཉའ་ལམ་ཕྱོགས་ནས་ཡོང་པ་ཡིན། བླ་མ་ནི་མི་ལ་རས་པ་ཡིན། ང་རང་རས་ཆུང་རྡོ་རྗེ་གྲགས་པ་ཡིན། ང་འདིར་ཅིག་བསོད་སྙོམས་འདྲ་བྱས་བྱས། ད་ལྟ་བླ་མ་ཅིག་ཡོད། ད་ཁོང་བླ་མ་བལ་པོ་བལ་པོ་ནས་ཕེབས་པའི་བླ་མ་ཨ་སུ་ཟེར་ཅིག་ཨོ་དེ་ལ་ཡང་ཆོས་ཞུ་ཡག་གི་དོན་དག་ལ་ཡང་ཨ་ནི་ཡོན་འབུལ་བ་ཕུལ་ཡག་རུ་འདི་ཏོག་ཙམ་ཅིག་ཨ་ནི་བསོད་སྙོམས་བྱ་ག་ཡོང་པ་ཡིན་ཟེར་བྱས་དེ་འདྲ་གསུངས་འདུག་བ། ཨ་ནི་ལྷ་ལྕམ་གྱི་ལྷ་ལྕམ་ད་ག་རང་ལ་རྩམ་པ་སྔོན་ལ་ཡང་རྩམ་པ་སྡེར་མ་གང་ཕུལ་བྱས་ནས་བླ་མ་ད་ཁྱེད་རང་འདིར་ཏོག་ཙམ་བཞུགས་ཨ། ངས་ཡབ་ལ་ཞུ་འོང་ཟེར་ལབ་བྱས་ལྷ་ལྕམ་ཡང་ནང་ལ་ལོག་བྱས། ཨ་ནི་ཁོ་རང་གི་ཡབ་སྐྱོ་ལྡེམ་བཙན་པོ་ཟེར་ཡ་དེའི་སྐུ་མདུན་ལ་ཕྱིན་བྱས་ནས་ད། ཨ་ཕ། ད་ང་ཚོའི་གི་སྒོའི་རྩ་ལ་ཡ་རྣལ་འབྱོར་པ་རས་ཆུང་པར་སྒོམ་མཁན་འདྲ་བ་སྒྲུབ་པ་བྱེད་མཁན་འདྲ་བ་དེ་འདྲའི་ཅིག་གི་ཡ་མཚན་ཆེན་པོ་ཞེ་པོ་ཅིག་ཕེབས་འདུག་ཨ་ནི་གལ་སྲིད་ང་ཚོས་དེ་ནང་ལ་ཡང་གདན་འདྲེན་ཞུས་བྱས་ང་ཚོས་བླ་མཆོད་བྱས་པ་ཡིན་ན་ཨ་ནི་ཡབ་ཀྱི་སྙུང་གཞི་འདི་ལ་ཕན་གི་མེད་འགྲོ་བསམ་བསམ་དེ་འདྲ་ཞིག་འདུག་ཕར་བལྟས་པ་ཡིན་ན་ཅིག་དངོས་གནས་ཉམས་ལེན་བྱེད་མཁན་འདྲ་བོ་སྒྲུབ་པ་ཉམས་ལེན་བྱེད་མཁན་འདྲ་བོ་དེ་འདྲ་ཞིག་འདུག་ཞུས་འདུག་ག་ཡབ་བཙན་པོ་དེ་གིས་ཨ་མདང་དགོང་ང་ལ་རྨི་ལམ་ཡ་མཚན་ཆེན་པོ་ཞེ་པོ་བྱུང་། དེ་འདྲ་ཡིན་དུས་ཙང་ནས་ད་རྨི་ལམ་ཡག་པོ་ཞེ་པོ་བྱུང་། དེ་འདྲ་ཡིན་དུས་ཙང་ནས་ཁོང་ཁྱད་པར་དུ་འཕགས་པ་ཅིག་ཡིན་སྲིད་ཀྱི་རེད། དེ་འདྲ་ཡིན་དུས་ནང་ལ་ཡང་གདན་འདྲེན་ཞུས། ཁོང་ལ་བསོད་སྙོམས་ག་རེ་ནས་བཞེས་དགོས་དགོངས་ཀྱི་ཡོད་ན་ཡང་དེ་ཕུལ་བྱས་བྱས་ཞུས་འདུག་བ། ཨ་ནི་ལྷ་ལྕམ་གྱིས་ལམ་སང་རས་ཆུང་པ་ནང་ལ་ཡང་གདན་འདྲེན་ཞུས་བྱས། ད་ཁོང་གིས་ག་རེ་ཞུས་འདུག་ཟེར་ན་བླ་མ་ཁྱེད་ཀྱིས་དེ་ཅིག་ནད་པ་ལ་ཡང་དེ་ཕན་པའི་ཐབས་ཤེས་དེ་མཁྱེན་གྱི་ཡོད་པས། གང་ཡིན་ཟེར་ན་ངའི་གི་ཡབ་བཙད་པོ་དེ་དེ་སྐུ་གཟུགས་མ་བདེ་བྱས་ཅིག་ཡོད། དེ་འདྲ་ཡིན་དུས་དེ་ལ་ཡང་དེ་ཐབས་ཤེས་གནང་རོགས་ཅིག་ཞུས་འདུག་བ། ཐབས་ཤེས་གནང་རོགས་གནང་ཟེར་ཏེ། ཨ་ནི་ཐབས་ཤེས་གནང་ན་ང་ཚོའི་ཞབས་ཏོག་དང་འབུལ་བ་ཅིག་ག་རེ་ཐུགས་འདོད་ཡོད་པ་ཡིན་ན་ཕུལ་གྱི་ཡིན་ཞེས་ནང་གདན་འདྲེན་ཞུས། ཨ་ནི་ནང་གདན་འདྲེན་ཞུ་དུས་ཙ་ན་ཨ་ནི་ཁོ་རང་གི་ཡབ་བཙན་པོ་དེ་དང་མཇལ་ནས་ཨ་ནི་ཡབ་བཙན་པོ་དེ་གིས་རས་ཆུང་པ་ལ་བླ་མ་ཁྱེད་ག་ནས་བྱོན་པ་ཡིན། ཞུ་དུས་ཙ་ནས་ཨ་ནི་ཁོང་གཉའ་ནམ་གྲུ་ཕུག་ནས་བྱོན་པ་ཡིན་ཞེས་གསུངས་འདུག་བ། ཨ་ནི་དེ་ལས་ཡང་ཡབ་བཙན་པོ་དེ་གིས་ཨོ་གཉའ་ནམ་གྲུ་ཕུག་ལ་ཡ་བླ་མ་རས་ཆེན་ཟེར་ཡག་ཅིག་དང་རས་ཆུང་ཟེར་ཡག་ཅིག་བླ་མ་གཉིས་བཞུགས་ཡོད་རེད་ཅེས་བྱས་དེ་འདྲས་གོ་སོང་། དེ་འདྲས་ཡིན་དུས་ཙ་ནས་ཁྱེད་ཁོང་རྣམ་པ་གཉིས་ཀྱི་གྲྭ་པ་འདྲ་པོ་རེད་པས་ཞུས་འདུག་བ། དེ་རས་ཆུང་པས་ངའི་གི་བླ་མ་རས་ཆེན་ཟེར་ཡག་དེ་ཡིན། རྗེ་བཙུན་མི་ལ་རས་པ་ཅན་ཟེར་ཡག་དེ། རྩོད་པ་མེད་པ་ཡོངས་སུ་གྲགས་བསྡད་པ་དེ་ངའི་བླ་མ་ཡིན། ང་རང་མིང་ལ་རས་ཆུང་པ་ཞུ་གི་ཡོད། བླ་མའི་གི་སྲས་ཡིན་ཞུ། སློབ་མ་ཐུགས་སྲས་ཡིན་གསུངས་འདུག་བ། ཨོ་ད་དེ་བཙན་པོ་དེ་དེ་འདྲས་ཡིན་ན་ད་ངའི་གི་བསོད་ནམས། ང་རང་བསོད་ནམས་བསགས་པ་རེད། ང་རང་གི་མཚན་སྙན་གྲགས་དེ་ཚོ་སྔོན་མ་ནས་ཐོས་ནས་གདན་དྲོངས་དགོས་བསམ་སོང་། དེ་ཡིན་ན་གདན་དྲོངས་ཐུབ་མ་སོང་། ཨ་ནི་ད་ད་རེས་བླ་མས་ང་ལ་ཡང་ཐུགས་རྗེས་གཟིགས་ནས་ང་ལ་དཔེ་ནད་ཆེན་པོ་ཞེ་པོ་ཅིག་ཐེབས་ནས་བསྡད་དེ་ཡོད། དཀའ་ངལ་ཞེ་པོ་ཅིག་འཕྲད་ནས་བསྡད་དེ་ཡོད། མོ་དང་རྩིས་ག་འདྲ་བྱས་པ་ཡིན་ན་ཡང་། དེ་བླ་མ་རྟོགས་ལྡན་ཅིག་ལ་བྱིན་རླབས་ཞུས་ན་ཕན་གྱི་རེད་ཟེར་ཡ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་ད་དེ་རིང་ཁྱེད་འདིར་ཕེབས་པ་ཡིན་དུས་ཙང་ང་ལ་ཐུགས་རྗེས་གཟིགས་ནས་ངའི་གི་ནད་འདི་དྲག་པ་ཅིག་བྱུང་པ་ཡིན་ན་ཨ་ནི་ཁྱེད་ཐུགས་ག་རེ་མཉེས་པའི་ཞབས་ཏོག་ག་རེ་བྱེད་དགོས་བྱུང་པ་ཡིན་ན་ཞུ་གི་ཡིན་ཞུས་འདུག་བ། དེ་ལ་ཡང་བླ་མ་རས་ཆུང་པས་གཙུག་ཏོར་རྣམ་རྒྱལ་མའི་གི་གཟུངས་དང་། ཇོ་མོ་བཀྲ་ཤིས་ཚེ་རིང་མའི་གི་བྱིན་རླབས་དང་། རྡོ་རྗེ་རྣམ་འཇོམས་ཀྱི་ཁྲུས་དང་། དེ་ནས་ཕྱག་རྡོར་གཏུམ་པོ་གི་རིག་གཏད་ལ་སོགས་པ་གནང་ནས། ཨ་ནི་ཞག་པོ་བདུན་གྱི་མཚམས་ལ་ཡ་ཨ་ནི་ཡབ་བཙན་པོ་དེ་པའི་ནད་ལྷག་མ་མེད་པ་པའི་ནད་རྩ་བ་ནས་པའི་མེད་པ་ཆགས་བྱས། ཨ་ནི་ཁོ་རང་བདེ་མོ་ཐང་པོ་ཞེ་པོ་ཆགས་པ་རེད། དེ་ནས་ཡིན་དུས་ཙང་ནས་ཨ་ནི་ཡབ་བཙན་པོ་དེ་པའི་དགའ་པོ་ཞེ་པོ་བྱུང་བྱས། ད་ང་ལ་བུ་ནི་མེད། དེ་ནས་ཡིན་དུས་ངའི་མངའ་རིས་དང་ནོར་རྫས་ཐམས་ཅད་བླ་མ་ཁྱེད་རང་ལ་ཕུལ་གྱི་ཡིན། ཨ་ནི་ངའི་བུ་མོ་ལྷ་ལྕམ་ཟེར་ཡ་དེ་ཨ་ནི་ཕུལ་གྱི་ཡིན་བྱས་བྱས། ཨ་ནི་ཕོ་བྲང་སྐྱོར་ལྡེམ་དང་ད་ག་ནང་བཞིན་གྱི་དེ་ལྷ་གཅིག་ཁོ་རང་གི་སྲས་མོ་ལྷ་གཅིག་དང་བཅས་པ་ཚང་མ་ལ་ཕུལ་འདུག་བ། ཕུལ་བྱས་བླ་མ་རས་ཆུང་པས་དེ་ཚོ་བཞེས་འདུག་བླ་མ་རས་ཆུང་པས་དེ་ཚོ་བཞེས། དེ་ནས་ད་ལྟ་བཙན་པོ་དེ་གི་སྦྱིན་བདག་བྱས་ནས་རས་ཆུང་ཕུག་ཟེར་ཡ་དེ་ཨ་ནི་དེ་དུས་བཞེངས་པ་ཡིན། རས་ཆུང་ཕུག་ཟེར་ཡ་དེ་ད་རས་ཆུང་པའི་གི་གནས་གལ་ཆེ་ཞིག་ཆགས་བསྡད་ཡོད་རེད། ཕྱིས་སུ་རས་ཆུང་ཕུག་གི་སྤྲུལ་སྐུ་ཟེར་ཡ་དེ་འདྲས་ཡང་མུ་མཐུད་ནས་བྱུང་པ་དེ་འདྲ་བྱུང་ཡོད་རེད། གང་ལྟར་བྱས་ནས་རས་ཆུང་ཕུག་གི་སྤྲུལ་སྐུ། ད་ལྟ་ང་ཚོ་ཆོས་རྗེ་གླིང་པ་ཟེར་ཡ་ཡོད་པ། ཆོས་རྗེ་གླིང་པ་ཟེར། གཏེར་སྟོན་ཆོས་རྗེ་གླིང་པ་ཟེར། དེ་རས་ཆུང་ཕུག་གི་སྤྲུལ་སྐུ་གི་ཡང་སྲིད་ཡིན་པ་ངོས་འཛིན་གནང་ཡོད་རེད། ཀརྨ་པ་ཡེ་ཤེས་རྡོ་རྗེ་གིས། ཡེ་ཤེས་རྡོ་རྗེ་རེད་སུ་རེད། ད་གང་ལྟར་གཅིག་གིས་ངོས་འཛིན་གནང་ཡོད་རེད། ཡེ་ཤེས་རྡོ་རྗེ་རེད། ཞྭ་དམར་གཅིག་རེད། གང་ལྟར་གཅིག་བྱས་ནས་ངོས་འཛིན་གནང་ཡོད་རེད། གང་ལྟར་བྱས་ནས་རས་ཆུང་ཕུག་ཟེར་ཡ་དེ་བཙན་པོ་དེ་གིས་སྦྱིན་བདག་གནང་བྱས་ནས་ཨ་ནི་བཞེངས་ཡིན་པ་རེད། བྱས་ནས་གང་ལྟར་ཡང་ད་རས་ཆུང་པ་དེ་ལ་ཡང་ལོ་གསུམ་ཙམ་བཞུགས་འདུག་བ། ད་དེ་ལ་ཡང་སྐབས་གཅིག་ལ་ཡང་གང་ནས་ཡིན་ཧ་གོ་ཡ་མེད་མཁན་སྤྲང་པོ་མཛེ་ཕོག་བསྡད་པ་ཅིག་བྱུང་ནས། ཉི་མ་རྟག་པར་རེ་སྤྲང་པོ་དེ་སླེབས་ཡོང་གི་ཡོད་རེད། ག་དུས་ཡིན་ནའི་ཞོགས་པ་ཡོང་དགོང་དག་ཡོང་བྱེད་ཡོད་རེད། ཡོང་བྱས་ནས་ཨ་ནི་བླ་མ་རས་ཆུང་པའི་སྐུ་མདུན་ཡོང་བྱས། བླ་མའི་ཐུགས་རྗེས་གཟིགས་རོགས་གནང་ཞེས་བྱས་པས་ཡང་ནས་ཡང་དུ་གསོལ་བ་འདེབས་ནས་ཡོང་བསྡད་ཡོད་རེད། ཨ་ནི་ཉི་མ་གཅིག་ལ་ཡང་བླ་མ་རས་ཆུང་པས་ཀྱིས་ད་ག་རེ་སོང་། ད་ཁྱོད་ཉི་མ་རྟག་པར་རེ་ཞིག་ངའི་རྩར་ཡོང་བྱས་བླ་མའི་ཐུགས་རྗེས་གཟིགས་རོགས་གནང་ཞེས་བྱས་ལབ་ཀྱི་འདུག་བ། ཁྱོད་རང་ཅིག་གང་དགོས་ཀྱི་འདུག་ཅིག་ག་རེ་ཅིག་དགོས་ཀྱི་འདུག་ཞེས་བཀའ་འདྲི་གནང་འདུག་བ། བཀའ་འདྲི་གནང་དུས་ཙང་ནས་སྤྲང་པོ་མཛེ་ཕོག་བསྡད་ཡོད་དེ་གིས་ད་ང་ཅིག་ང་པའི་སྤྲང་པོ་ཅིག་ཡིན། དེ་འདྲ་ཡིན་དུས་ཙང་ང་ལ་ཡ་དེ་ནས་ཚེ་འདི་ལ་ཡ་པའི་དབུལ་བ་སེལ་བ་སོགས་མ་རེད་པས། སྤྲང་པོ་སྤྲང་ལས་གྲོལ་ཐུབ་པའི་རྒྱུ་ནོར་ཅིག་གནང་རོགས་གནང་ཞེས་བྱས་ཞུས་འདུག་བ། དེ་ལ་ཡ་རས་ཆུང་པས་ད་འོ་ན་ཁྱོད་རང་ངའི་རྩ་བ་ལ་རྟག་པར་རེ་ཞིག་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་ང་ལ་ཡ་དེ་འདྲས་ཀྱི་ཁྱོད་རང་པའི་སྤྲང་ལས་གྲོལ་ཐུབ་ཡག་གི་ནོར་ཅིག་ངའི་ལག་པར་བྱུང་པ་ཡིན་ན། དེ་དུས་ཙང་ནས་ངའི་རྩར་ཤོག་ངས་ཁྱོད་རང་ལ་སྤྲད་ཀྱི་ཡིན་ཞེས་བྱས་ཨ་ནི་གསུངས་འདུག་བ། དེ་ནས་སྤྲང་པོ་གིས་ཐུགས་རྗེ་ཆེ་ཞེས་བྱས་ཞུས་ནས། ད་དེ་འདྲ་ཅིག་སྤྲང་པོ་ཅིག་ག་དུས་ཡིན་ནའི་བཅར་བསྡད་མཁན་ཅིག་བྱུང་ཤག་དེ་ནས་དེ་དང་མཉམ་དུ་ད་སྐབས་དེ་དུས་ཡར་ཀླུང་གི་གངས་ར་གྲོང་དམར་ཟེར་ཡ་དེ་ལ་ཡ་ཨ་ནི་རྒན་གོག་གཉིས་ཡོད་རེད། རྒན་གོག་གཉིས་དེ་ལ་སྤུ་གུ་དང་དེ་འདྲ་གང་ཡང་ཡོད་ས་མ་རེད། ཡིན་ན་ཡང་ད་ཁོང་གཉིས་ལ་རྒྱུ་ནོར་ཡག་པོ་ཡོད་པ་འདྲ། རྒྱུ་ནོར་ཡག་པོ་ཡོད་པ་བྱས། ལྷག་པར་དུ་ཁོང་གཉིས་ལ་གཡུ་ཆེན་པོ་ཞེ་པོ་ཅིག་ཡོད་རེད། གཡུ་ཆེན་པོ་མེ་སྟག་འོད་འཕྲོ་ཟེར་མཁན་ཅིག་པས། གཡུ་ཆེན་པོ་བུ་ཆུང་གི་ལག་མགོ་ཙམ་ཅིག་ཡོད་རེད། སྤུ་གུ་ཆུང་ཆུང་གི་ལག་པའི་མགོ་ལག་མགོ་འདི་ཙམ་ཅིག་ཡོད་རེད། ད་ལག་མགོ་ཙམ་ཞིག་ཡོད་པ་ཡིན་དུས་ཙང་ད་ཁོ་གཡུ་དེ་ནོམ་པ་ཆེན་པོ་ཡིན་ཙང་དེ་ཉར་བསྡད་དུས་ཙང་བློ་བདེ་པོ་ཡོད་ས་མ་རེད་པ། ད་འདི་ག་འདྲས་བྱས་ན་དྲག་གི་རེད་ཅེས་ཁོ་རང་གཉིས་གྲོས་བྱེད་དུས་ཙང་ནས་ཨ་ནི་རྒད་པོ་དེ་གིས་ལབ་པ་རེད། ད་ང་རང་གཉིས་ཀྱི་གཡུ་འདི་ས་འོག་ལ་སྦས་བཞག་ན་ནི་དོན་དག་གང་ཡང་ཡོད་མ་རེད་པ། ཨ་ནི་ད་འདི་ག་ཉར་བསྡད་འདི་འདྲས་བྱས་ནས་ཉར་བསྡད་ན་ནི་ཨ་ནི་ང་ཚོའི་གི་སྤུན་མཆེད་དང་དེ་ཚོའི་པའི་འཁྲུག་པ་ཤོར་ཡག་གི་ཉེན་ཁ་འདུག་གཡུ་དེ་ལ་བརྟེན་ནས་འཁྲུག་པ་ཤོར་ཡག་ཉེན་ཁ་འདུག་དེ་འདྲ་ཡིན་དུས་ཙང་ནས། ད་འདི་ལ་ཡང་བླ་མ་རས་ཆུང་པ་ཟེར་བླ་མ་པའི་ཡ་མཚན་ཆེན་པོ་འདི་འདྲས་བཞུགས་འདུག་དེ་འདྲས་དེ་ལ་ཡང་ཕུལ་བཞག་ན་ཡག་ག་མེད་འགྲོ་ཞེས་བྱས། རྒད་པོ་དེ་གིས་དེ་འདྲས་ལབ་འདུག་ག་ད་རྒན་མོ་དེ་གིས་ད་ངས་བསམ་རྒྱུ་འདི་ད་སྔོན་མ་ནས་ཕུལ་དགོས་བསམ་དྲན་དྲན་བྱུང་སྟེ། ཡིན་ན་ཁྱོད་རང་ལ་ལབ་ནུས་མ་བྱུང་། ད་ཁྱོད་རང་གིས་ཟེར་བ་ནང་བཞིན་བྱེད་དགོས་རེད། དེ་འདྲས་ད་སང་ཉིན་གནངས་ཉིན་ལབ་ཡིན་ན་བར་ཆད་ཡོང་ཡག་གི་ཉེན་ཁ་ཡོད་རེད། དེ་འདྲས་ཡིན་དུས་ཙང་ལམ་སང་ང་ཚོས་སྟོན་མོ་ཅིག་བཏང་བྱས་ནས་ཨ་ནི་བླ་མ་གདན་འདྲེན་ཞུས། ཨ་ནི་དེ་ལ་ཡག་པའི་གཡུ་ཕུལ། དེ་འདྲས་བྱས་གཏོང་ཞེས་བྱས་ཨ་ནི་ཁོ་གཉིས་ཐག་བཅད་འདུག་ག་དེ་ནས་རྒན་གོག་དེ་གཉིས་ཀྱིས་ལམ་སང་ཨ་ནི་ལུང་པའི་གི་མི་རེད། ད་ནང་བཞིན་བླ་མ་དཔོན་སློབ་རེད། ཨ་ནི་རྒྱལ་པོ་རེད། ཚང་མ་ལོ་གདན་འདྲེན་ཞུས་བྱས་ནས་ཨ་ནི་བཟའ་བཏུང་ལོངས་སྤྱོད་ལ་སོགས་པ་གང་ལ་གང་གང་དགོས་དེ་འདྲས་པའི་བཤམས། ཨ་ནི་བླ་མ་ལ་འབུལ་བ་མང་པོ་ཕུལ་དེ་འདྲས་བྱས་འདུག་ད་ཡིན་ན་གཡུ་དེ་མི་ཚང་མས་ཀྱི་མཐོང་སར་ཕུལ་ནུས་མི་འདུག་ག་གཡུ་དེ་གི་ནོམ་པ་ཆེན་པོ་ཡིན་ཙང་སྐབས་དེ་དུས་བོད་ལ་ཡང་གཡུ་ནོམ་པ་ཆེན་པོ་བརྩི་གི་ཡོད་རེད་པ། ནོམ་པ་ཆེན་པོའི་གཡུ་བརྩི་གི་ཡོད་རེད་པ། གཡུ་མེ་སྟག་འོད་འཕྲོ་དེ་ལྐོག་ལ་ཡ་ཨ་ནི་བླ་མ་རས་ཆུང་པའི་གི་ཕྱག་ལ་ཕུལ་འདུག་བ། ཡིན་ན་ཡང་ད་དེ་ལྐོག་ལ་ཕུལ་བ་དེ་ལྷ་གཅིག་ད་མི་ལ་རས་པའི་ལྕམ་ཆགས་དེ་རོ། ལྷ་གཅིག་དེ་གི་མིག་གི་ཟུར་གཅིག་ནས་མཐོང་འདུག་བ། ཡིན་ན་མི་གཞན་དག་གིས་མཐོང་མི་འདུག་ལྷ་གཅིག་གིས་མཐོང་ཤག་ལྷ་གཅིག་གིས་མཐོང་མ་བྱས་རེད་བ། ད་དེ་ནས་དེའི་རྗེས་ལ་ཡ་ཉི་མ་ཁ་ཤས་རྗེས་ལ་ཡ་ཨ་ནི་ཁ་སང་གི་ཅིག་སྤྲང་པོ་ཅིག་ཡོད་རེད་བ། མཛེ་ཕོག་དེ་ཡོད་གི་སྤྲང་པོ་ཞིག་སྤྲང་པོ་དེ་སླེབས་ཡོང་ནས་ཨ་ནི་སྤྲང་པོ་དེ་གིས་ག་རེ་ལབ་རེད་ཟེར་ན། ཨ་ད་ཁ་སང་སྔོན་མ་ཞུས་པ་ནང་བཞིན་ད་རེས་ད་ཁྱེད་ལ་ཡ་གཡུ་ཅིག་ཕུལ་ཡོད་ས་རེད། གཡུ་དེ་ང་ལ་ཡ་གནང་རོགས་གྱིས་ཞེས་བྱས་ཨ་ནི་བླ་མ་ལ་ཡ་ཞུས་འདུག་ག་ད་བླ་མ་རས་ཆུང་པ་ཁོ་རང་ནམ་རྒྱུན་ནས་སྙིང་རྗེ་ཆེན་པོ་གཏོང་ཕོད་ཆེན་པོ་ཞིག་ཡིན་དུས་ཙང་ན་ཨ་ནི་ལམ་སང་གཡུ་དེ་ཕར་གནང་བྱས། ད་ཁྱོད་རང་ལུང་པ་དེར་བསྡད་རྒྱུ་ཡོད་མ་རེད། ལམ་སང་ལུང་པ་གཞན་དག་ལ་ཡར་སོང་། མ་གཏོགས་ཅིག་གིས་ཨ་ནི་གཡུ་འདི་འདྲས་ཤིག་སྤྲད་པ་དེ་ངའི་གི་དེ་ཉེ་གནས་ར་དེ་གི་འཁྲིས་ལ་ཡོད་མཁན་མི་དེ་ཚོས་མཐོང་པ་ཡིན་ན་ཨ་ནི་གཡུ་དེ་ཚུར་ཕར་འཕྲོག་འགྲོ་གི་རེད། དེ་འདྲས་དུས་ཙང་ནི་ལམ་སང་ཁྱོད་རང་ལུང་པ་གཞན་དག་ལ་སོང་བསྡད་མ་བསྡད་གསུངས་འདུག་བ། ཨ་ནི་སྤྲང་པོ་དེ་ཨ་ནི་སྐད་ཅིག་དེ་ཉིད་ལ་ཕལ་ཆེར་གར་སོང་ཆ་མེད་བཟོ་བྱས་བྱས་ཨ་ནི་ག་རེ་རེད། སྤྲང་པོ་དེ་གར་སོང་ཆ་མེད་རུ་ཕྱིན་འདུག་བ། དེ་ནས་རས་ཆུང་པས་དེ་རྒན་གོག་དེ་ཉིད་ལ་ཆོས་གསུངས། ལྷག་པར་དུ་འཕོ་བའི་གདམས་ངག་གནང་བྱས་འཆི་ཁ་ལམ་སྣ་ཟིན་པ་བྱུང་བ་རེད། ད་གཡུ་དེ་རྒན་གོག་དེ་ཉིད་ཀྱིས་གཡུ་ཕུལ་བ་དེ་གཞན་དག་སུ་གཅིག་གིས་མཐོང་ཡོད་མ་རེད། ད་ལྷ་གཅིག་གི་མིག་གི་ཟུར་གཅིག་ནས་ཏོག་ཙམ་ཞིག་མཐོང་ཡོད་རེད་བ། མཐོང་ཡོད་དུས་ཙང་ནས་ཨ་ནི་ལྷ་གཅིག་གི་དེ་གཡུ་དེ་ལ་དཔེ་འདོད་པ་ཞིག་ཟུག་འདུག་བ། དེ་ནས་ད་རྒན་གོག་གཉིས་ཀྱིས་ཕུལ་བཞག་པའི་གཡུ་དེ་ང་ལ་ཅིག་སྟེར་ཨེ་ཡོང་། བླ་མ་དེ། བླ་མ་ཁོ་རང་གིས་ནི་གཡུ་ལྟ་གི་མ་རེད་བ། དེ་འདྲ་ཡིན་དུས་ང་ལ་ཅིག་ཐོབ་པ་བྱེད་དགོས་འདུག་བསམ་བྱས་ཐབས་ཤེས་མང་པོ་བྱས་པ་ཡིན་ན་ཡང་གཡུ་ཐོབ་ཡོད་མ་རེད། ཡིན་ན་ང་ལ་གནང་རོགས་བྱས་ནས་ཡང་ལབ་མ་ནུས་པ་རེད། ད་ལྟ་ཞབས་ཏོག་བྱས་བཀུར་སྟི་བྱས་པས་གང་ཡག་ཅི་ཡག་བྱས་པ་ཡིན་ན་ཡང་མ་ཐོབ་རེད། ད་ཉི་མ་གཅིག་ལ་ཡ། བླ་མ་རས་ཆུང་པ་སྐྱོ་སངས་ལ་ཡ་རི་ལ་ཡ་སྐྱོ་སངས་ལ་རི་དེ་ཕེབས་སྐྱོ་སངས་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་ལྷ་གཅིག་གིས་གཡུ་དེ་ཅིག་བལྟ་དགོས་འདུག་བསམ་བྱས་ནས་ལམ་སང་དེ་གཡུ་དེ་ནམ་རྒྱུན་བེ་བུམ་འདྲ་པོ་ཅིག་དེ་ནམ་རྒྱུན་དེ་ཅ་ལག་བཞག་ས་ཅིག་ཡོད་ས་རེད། དེའི་ནང་ལ་བླུགས་གནང་ཞུས་ཟེར་བ། ཨ་ནི་དེ་ཁ་ཕྱེ་བྱས། ཁ་ཕྱེ་ཡོང་དུས་ཙང་ཨ་ནི་གཡུ་ཡོད་མ་རེད་བ། རྒན་གོག་གཉིས་ཀྱིས་ཕུལ་བཞག་པའི་གཡུ་དེ་ཡོད་མ་རེད། ག་རེ་བུ་ཆུང་གི་ལག་མགོ་ཙམ་ཟེར་ཡ་དེ་ཡོད་མ་རེད། ཡིན་ན་ཡང་གཡུ་གཞན་དག་ཅིག་གཡུ་དེ་ལས་ཏོག་ཙམ་ཆུང་ཙམ་ཅིག་སེང་གེ་འགྱིང་བ་འདྲ་བ་ཟེར་ཡ་ཅིག་ཁོང་རས་ཆུང་པ་དབུས་གཙང་ལ་ཕེབས་དུས་ལམ་ཁ་ལ་གཡག་སྡེ་ཟེར་ཡ་གི་དཔོན་པོ་ཅིག་གིས་ཕུལ་བཞག་པའི་གི་གཡུ་ཅིག་ཡོད་རེད། སེང་གེ་འགྱིང་བ་འདྲ་བ་ཟེར། ད་གིན་སྔོན་མ་དེ་རྒན་གོག་གཉིས་ཕུལ་བཞག་པའི་གཡུ་དེ་ལས་ཏོག་ཙམ་ཆུང་ཙམ་འདྲ་ཅིག་ཡོད་རེད། དེ་ཡོད་པ་དེ་མཐོང་དུས་ཙང་ནས་མོས་དེ་དགའ་དྲགས་ནས་མཚམས་མཚམས་ཨམ་ཅོག་ལ་གཏད་རེད་བ། ཨམ་ཅོག་ལ་བཏགས། མཚམས་མཚམས་སྐེ་ལ་བཏགས། མཚམས་མཚམས་ཕ་གིའི་མགོ་ལ་ཡར་བཏགས། ཨ་ནི་མེ་ལོང་ལ་བལྟས། ག་འདྲ་བྱས་ན་ཡག་ས་རེད་ཅིག་དེང་སང་ལྟ་གི་འདུག་བ། དེ་འདྲ་བྱས་རེད་བ། མེ་ལོང་ལ་བལྟས་ཨམ་ཅོག་ལ་འདུག་བཏགས་ན་ག་འདྲ། སྐེ་ལ་བཏགས་ན་ག་འདྲ་འདུག་རེད་བ། མགོ་ལ་བཏགས་ན་ག་འདྲ་འདུག་བལྟས་བྱས་མེ་ལོང་ལ་བལྟས་ནས་གང་ལེགས་ལེགས་གང་མཛེས་མཛེས་བྱས་པ་རེད། གང་མཛེས་མཛེས་བྱས་ནས་ཨ་ནི་མཐའ་མ་དེ་ལ་སྔོན་མ་ནང་བཞིན་ཡང་བསྐྱར་བླུགས་ས་དེ་ནང་བླུགས་ནས་པས་ག་རེ་ཟེར་ལག་པས་ཐུག་མེད་མདོག་མདོག་བྱས་པའི་བཞག་བཞག་རེད། དེ་ནི་མོའི་བསམ་བློའི་ནང་ལོགས་ལ་གཡུ་གཞན་དག་དེ་ལྟར་མི་འདུག་དེ་ཡིན་ན་ཡང་དེ་འདྲ་བ་ཅིག་འདུག་འདི་ངེས་པར་དུ་ཐོབ་པ་བྱེད་དགོས་འདུག་བསམ་འདུག་ཨ། དེ་ནས་བླ་མ་སྐྱོ་སངས་ལ་ཕེབས་ནས་ཚུར་བྱོན་ཡོང་དུས་ཙང་ནས་ཡང་སྤྲང་པོ་ཅིག་ཏོག་ཙམ་ག་རེ་ཞུ་བ་ཅིག་མིག་དབང་པོ་མ་ཚང་བ་ཡན་ལག་མ་ཚང་བ་དེ་འདྲའི་སྤྲང་པོ་མང་པོ་ཞེ་པོ་ཅིག་འཛོམས་བྱས་ནས་ཨ་ནི་བླ་མའི་གི་ན་བཟའ་ནས་འཇུས་བྱས། ད་བླ་མ་རིན་པོ་ཆེ་ང་ཚོ་པའི་སྤྲང་པོ་དབུལ་པོ་རྐྱང་རྐྱང་ཡིན། ད་ང་ཚོ་ལ་སྦས་ན་སྦས་བདེ་བ། ཁུར་ན་ཁུར་བདེ་བ། བཙོང་ན་ནོམ་པ་ཡོད་བསྡད་མཁན་དེ་འདྲའི་ཅིག་ཅ་ལག་ཅིག་གནང་རོགས་ཅིག་ཞུས་འདུག་བ། སྦས་ན་སྦས་བདེ་བ་རེད་བ། ཁུར་ན་ཁུར་བདེ་བ། བཙོང་ན་པའི་ནོམ་པ་ཡོད་མཁན་ཅིག་ཅ་ལག་གནང་རོགས་ཅིག་ཞུ་དུས་ཙང་ཨ་ནི་བླ་མ་ཡི་སྤྲང་པོ་དེ་ཚོ་ལ་སྙིང་རྗེ་ཞེ་པོ་ཅིག་འཁྲུངས་བྱས་ད། ངས་ཁྱོད་རང་ཚོ་ལ་སྤྲད་ཀྱི་ཡིན། ད་ཡིན་ན་ཡང་ཁྱེད་རང་ཚོ་དེ་ཕོ་བྲང་གི་རྒྱབ་ལོགས་དེ་ལ་ཡང་ཤོག་ཅེས་གསུངས་འདུག་བ། རྒྱབ་ལོགས་ལ་ཡང་། མདུན་ནས་ད་གནང་ནུས་ཀྱི་ཡོད་མ་རེད་བ། ཕོ་བྲང་རྒྱབ་ལོགས་ཤོག་གསུངས་འདུག་བ། ཕོ་བྲང་རྒྱབ་ལོགས་ལ་ཤོག་གསུངས། ད་དེ་གནང་ཡག་དེ་ག་རེ་གནང་དགོས་ཟེར་ན་ད་གིན་གཡུ་དེ། གཡུ་གཞན་དག་དེ་ཡོད་མ་རེད་བ། རྒན་གོག་གཉིས་ཕུལ་བཞག་གཡུ་ཡོད་མ་རེད་བ། ད་གཡུ་ཆུང་བ་དེ་གཡག་དེ་གིས་ཕུལ་བཞག་པའི་གཡུ་སེང་གེ་འགྱིང་བ་འདྲ་བ་སེང་གེ་དེ་ལམ་སང་ཁོང་གིས་ཅ་ལག་བླུག་སའི་ནང་ནས་ཚུར་བཏོན་བྱས། ཨ་ནི་དེ་གཡུ་རྡོག་རྡོག་བྱས་ནས་གནང་ནུས་མི་འདུག་བ། དེ་ལ་ཡང་ཕར་པགས་བཏུམས་ནས་རེད་བ། རྩམ་པ་བྱས་ནས་རྩམ་དེ་གཡུ་དེ་ནང་ལ་བླུགས། དེའི་ཕྱི་ལོགས་ལ་པགས་བཏུམས་ནས་ཟན་རྡོག་རྡོག་རེ་རྡོག་རྡོག་ཅིག་བསྒྲིལ་བྱས། ཨ་ནི་ད་ཁོ་ཚོ་རྒྱབ་ལོགས་ལ་ཤོག་གསུངས་རོགས། ཕོ་བྲང་རྒྱབ་ལོགས་ཤོག་ཟེར། ཨ་ནི་མ་གང་ལ་གཡུག་མེད་འགྲོ་ད། རྩམ་པ་འདྲ་རྡོག་རྡོག་ཤོར་བ་དེ་རྒྱབ་ལོགས་ནས་མར་གཡུག་ནས། ད་ཁྱེད་རང་ཚོས་ཀྱི་རྩམ་པ་འདི་འདི་ལ་མ་ཟ། ས་ཆ་གཞན་དག་ཅིག་ལ་སོང་ནས་ཟོས་ཤོག་གསུངས་འདུག་བ། དེ་ནས་སྤྲང་པོ་མང་ཆེ་དེ་ཚོ་ད། སྤྲང་པོ་དེ་ཚོས་དང་པོ་བསམ་བློའི་ནང་ལོགས་ད་ཞེ་པོ་ཅིག་གནང་ཡོང་གི་རེད་བསམ་དྲན་རེད་བ། ཡིན་ན་གནང་ཡག་དེ་ལ་རྩམ་པ་རྡོག་རྡོག་ཅིག་མ་གཏོགས་ཡོད་མ་རེད་བ། པགས་རྡོག་རྡོག་ཅིག་མ་གཏོགས། དེ་ནས་བླ་མ་རས་ཆུང་པ་དེ་ལ་ད་གིན་ང་ཚོས་ཅིག་གནང་རོགས་ཞེས་ཞུས་པ་ཡིན། ད་དེ་པགས་རྡོག་རྡོག་ཅིག་མ་གཏོགས་མི་འདུག་བ། འདི་གར་ཕན་ཐོགས་རེད་ད། དེ་ལས་ད་ལྟ་རང་ཟ་ཤོག་ད་པ་ཟ་ཤོག་ལབ་འདུག་བ། ཡིན་ན་ཡང་ཏོག་ཙམ་སྤྲང་པོ་རྒན་པ་འདྲ་པོ་ཅིག་ཨོ་བླ་མ་རས་ཆུང་པ་ཟེར་ཡག་དེ་དེ་ག་པ་ག་མི་དེ་འདྲ་མ་རེད། སངས་རྒྱས་དངོས་རེད། དེ་ནས་ཁོང་གིས་ག་རེ་གསུངས་པ་དེ་ང་ཚོས་ཉན་དགོས་རེད། འདིའི་ནང་ག་རེ་ཡོད་ཧ་གོ་མ་རེད་ཟེར་ལབ་ནས་དེ་ནས་ཁོ་ཚོ་ས་ཆ་ཁུག་ཀྱོག་ཅིག་ལ་ཕྱིན་བྱས། ཨ་ནི་ད་གིན་རྩམ་པ་རྡོག་རྡོག་དེ་བ་བགོ་བཤའ་བརྒྱབ་འདུག་བགོ་བཤའ་བརྒྱབ་པའི་འདི་དེའི་ནང་ལོགས་ལ་གཡུ་དེ་ཐོན་ཡོང་དགོས་རེད་བ། གཡུ་སེང་གེ་འགྱིང་བ་འདྲ་བ་ཟེར་ཡག་དེ་ཐོན་ཡོང་། ད་ཐོན་ཡོང་དུས་ས་ཁོ་ཚོ་དགའ་ཐག་ཆོད་བྱས་དབུ་རུ་བྱང་ཕྱོགས་ལ་ཕར་ཕྱིན་ནས། ཨ་ནི་གཡུ་དེ་བཙོངས་པ་རེད། གཡུ་དེ་བཙོངས་ནས་པས་སྤྲང་པོ་ཚང་མ་ལོག་ཨ་ནི་ག་རེ་ཟེར་དབུལ་བ་དང་བྲལ་ནས་ཁོ་ར་སྤྲང་སྡེ་རུ་བ་ཟེར་མཁན་གྱི་རུ་བ་ཅིག་ཆགས་སོང་། ཁོ་ཚོ་ཚང་མ་ལ་ཕྱུག་པོ་ཆགས། རུ་བ་ཅིག་ཆགས་སོང་། དེ་ནས་ཡིན་དུས་ས་ན་སྐབས་དེ་དུས་གཡུ་དེ་པས་ནོར་བུ་ཆེན་པོ་ཞེ་པོ་ཆགས་རེད། བོད་ལ་ནོར་བུ་ཆེ་ཤོས་རེད། ད་དེ་ནས་དེའི་རྗེས་ལ་ཡ་ཉི་མ་གཅིག་ལ་ཡ་ཡར་ཀླུང་གི་མདའ་ལ་ཡ་བྱ་གསེར་གྱི་ལྷ་ཁང་ཟེར་ཡ་ཅིག་སྐད་གྲགས་ཆེན་པོ་ཅིག་ཡོད་རེད། ལྷ་ཁང་ཅིག་གྲུབ་ནས་རབ་གནས་བྱས་པའི་སྟོན་མོ་བཏང་ཡ་དང་དེ་འདྲའི་ལྟད་མོ་བཏང་ཡ་ལ་ད་མི་མང་པོ་ཞེ་པོ་ཅིག་འཛོམས་བྱས། དེ་ནས་རབ་གནས་བྱས་ཡ་དང་ལྟད་མོ་བཏང་ཡ་ལ་ད་མི་མང་པོ་ཞེ་པོ་ཅིག་འཛོམས་ཀྱི་ཡོད་རེད། ད་དེ་མི་མང་པོ་ཞེ་པོ་ཅིག་འཛོམས་བྱས་ད་དེའི་ཉིན་མོ་དེ་ལ་ཡ་ཁྲོམ་ཐོག་སུས་ཆོད་ལྟ་གི་ཡིན་ཟེར་ཡ་ཅིག་ད་ནམ་རྒྱུན་ནས་དེ་འདྲ་ཅིག་ཡོད་པ་འདྲ། ཁྲོམ་ཐོག་སུས་ཆོད་ལྟ་གི་ཡིན་ཟེར་ཡ་ཅིག་ཁྲོམ་ཐོག་སུས་ཆོད་ཟེར་ཡ་དེ་ག་རེ་ཟེར་བ་རེད་ཟེར་ན། ད་ད་ལོ་པའི་ཕོ་གསར་མཛེས་ཤོས་སུ་རེད་འདུག་ག་བུ་མོ་མཛེས་ཤོས་སུ་རེད་འདུག་ག་ལྟ་གི་ཡིན་ཟེར་ཡ་ཅིག་ཡོད་རེད། ད་མི་ཚང་མ་ལོ་པའི་དེ་སོ་སོའི་གི་དུག་ལོག་མཛེས་ཤོས་ཡག་ཤོས་དེ་ཚོ་གོན་ནས་སླེབས་ཡོང་གི་རེད་བ། དེ་ནས་ད་ད་ལོ་སུ་རྫིག་ག་འདུག་སུ་མཛེས་ཡ་འདུག་ལྟ་གི་ཡིན་ཟེར་ཡ་ཅིག་ཡོད་རེད་བ། ནམ་རྒྱུན་ལྟ་ས་རབ་དེ་སྐབས་དེ་དུས་དེ་འདྲའི་གི་རབ་གནས་ཀྱི་སྟོན་མོ་བྱེད་ཡ་ད་དེ་འདྲའི་སྐབས་ལ་ལྟ་ཡ་རེད་འདུག་བ། དེ་འདྲ་ཡིན་དུས་ད་ལྷ་གཅིག་དེ་སྲས་མོ་ལྷ་གཅིག་མོ་ད་སྤྲོ་བ་ལངས་སྤྲོ་བ་རབ་ཅིག་བྱུང་བྱས། ཨ་ནི་ལྟད་མོ་ལྟ་ག་འགྲོ་གི་ཡིན་བསམ་བྱས་ནས་ཨ་ནི་བླ་མ་རས་ཆུང་པ་ལ་ག་རེ་ཞུས་རེད་བསམ། ད་བླ་མ་ལགས་ད་སང་ཉིན་པའི་ད་ལྟ་བྱ་ས་གསེར་གྱི་ལྷ་ཁང་ཟེར་ཡ་དེ་གྲུབ་བྱས། དེ་ལ་ཡ་ལྟད་མོ་ལྟ་ཡ་ད་དེ་འདྲས་བྱས་ནས་དེ་འདྲས་འདུག་དེ་འདྲས་ཡིན་དུས་ས་ནས། ད་ཁྱེད་ཞོགས་པས་ཐུགས་དམ་གནང་ཡ་ཡོད་ཟེར་བ་ཉམས་ལེན་གནང་། ད་དེ་ཚོ་སྔ་ཙམ་ཕར་ཚར་བ་གནང་རོགས་གནང་། ད་ངེད་ཀྱི་ཡབ་ལ་ནི་རྟ་ནི་ཞོན་རྒྱུ་ཡོད། གོས་ནི་གོན་རྒྱུ་ཡོད། རྒྱན་ཆ་ནི་བཏགས་ཡ་ཡོད། གཡོག་པོ་ནི་ཁྲིད་ཡ་ཡོད། དེ་ནི་སྐྱེས་པའི་ཕོ་ཐོག་དེ་སྐྱེས་པ་ལ་ད་ཁྱེད་དེ་རྫིག་པོ་མེད་པ་ཡིན་དུས་སྐྱེས་པའི་ཕོ་ཐོག་དེ་ཁྱོད་རང་གིས་ཆོད་པ་མཛོད། ད་བུད་མེད་ཀྱི་ལུས་བླངས་པ་ལ་ང་ལས་མཛེས་པ་ཡོད་མ་རེད། ལུང་པ་འདིའི་ནང་དེ་འདྲ་ཡིན་དུས་ས་ནས་ད། སྔོན་མ་ཡིན་ན་ཡང་ཁྲོམ་ཐོག་མང་པོ་བཅད་ཚར་ཡིན་ད། ད་ལོ་ཡིན་ན་ད་ཁྲོམ་ཐོག་བཅད་ག་འགྲོ་གི་ཡིན། དེ་འདྲ་ཡིན་དུས་ས་ནས་ཁ་སང་རྒན་གོག་གཉིས་ཀྱིས་ཁྱེད་ལ་གཡུ་ཅིག་ཕུལ་སོང་། གཡུ་དེ་དང་ད་ག་ནང་བཞིན་གྱི་ད་ཡང་ད་དུང་བླ་མའི་གི་ད་ལྟ་བི་རུམ་ནང་ལ་གཡུ་གཞན་དག་ཅིག་འདུག་དེ་གཉིས་གཡར་པོ་གནང་རོགས་གནང་ཞུས་འདུག་བ། ད་ཁ་སང་ནས་ཞུས་འདུག་བ། ཁ་སང་ནས་ཞུས་དུས་ས་ན་ད་རས་ཆུང་པས་ག་ལ་ད་རྒན་གོག་གཉིས་ཀྱིས་ཕུལ་བཞག་པའི་གཡུ་དེ་ནི་ངས་མཛེ་ཕོག་དེ་ངས་སྤྲང་པོ་ཅིག་ལ་ཡར་སྦྱིན་ནས་ཨ་ནི་མེད་པ་ཆགས་ཚར་རེད། དེ་ནས་དེ་ལྟར་བེ་བུམ་ནང་ལ་ཡོད་བསྡད་པའི་གི་གཡུ་དེ་ནི་ཡང་སྤྲང་པོ་མང་པོ་ཅིག་ལ་ཡར་ཡིན་གཅིག་གཅིག་སྤྲད་རོགས་ཅིག་ལབ་སོང་སྟེ་དེ་ལ་སྤྲད་ནས་ཡོད་མ་རེད་ད། དེ་ནས་ཁྱོད་རང་གི་སློང་ཡག་ཕྱིས་དྲགས་སོང་། ད་ཁྱོད་རང་ལྟད་མོ་ལྟ་ག་འགྲོ་གི་ཡོད་ན་ཁྱོད་རང་སོང་སོང་། ང་ནི་ལྟད་མོ་ལྟ་ག་འགྲོ་གི་མིན། ལྟད་མོ་སེམས་ལ་བལྟས་ན་ལྟད་མོ་ཆེ་ཤོས་རེད་འདུག་ཅེས་གསུངས་འདུག་བ། ད་གཡུ་དེ་ཚོ་ཚང་མ་སྤྲད་ཚར་རེད་ཟེར་ཏེ་དེ་ནི་དེ་ག་རེ་ལྷ་ལྕམ་གྱིས་མཐོང་ཡོང་དུས་ཙ་ན་ལྷ་ལྕམ་པའི་ཁོང་ཁྲོ་ཟ་ཆེར་བ། པའི་ལམ་སང་གདོང་པ་ནག་པོ་ཆགས་ནས་ སྤྲང་པོ་ཁྱོད་རང་རེད་བ། སྤྲང་པོ་དངོས་གནས་ཁྱོད་རང་རེད་བ་ལབ་བྱས་དེ་ནི་གར་ཁྱོད་ཚིག་ཅིག་ལབ་ནས་དེ་ནི་ལོག་སོང་རེད་ད། སྤྲང་པོ་དངོས་གནས་དེ་ཁྱོད་རང་རེད་བ་ལབ་ནས། ད་དེའི་དགོང་དག་དེ་ལ་ཡ་ཨ་ནི་རས་ཆུང་པའི་གི་ཐུགས་ལ་ཡ་ད་སྤྱིར་བཏང་གི་རྒྱུ་ནོར་ཟེར་ཡ་དེ་ཨ་ནི་ཅིག་ཆགས་སྡང་སྐྱེ་ཡག་གི་གཞི་མ། སྡུག་བསྔལ་གྱི་སྣོན་པ་འདྲ་པོ་ཅིག་རེད་དོ། ལྷག་པར་དུ་པའི་རྒྱུ་ནོར་ཁམས་ཆེན་པོ་ནོམ་པ་ཆེན་པོ་འདི་འདྲས་ཡོད་པ་དེ་གིས་འདི་ཕྱི་གཉིས་ཀ་ལ་སྡུག་བསྔལ་སྐྱེ་བ་ཅིག་རེད་འདུག་དེ་འདྲས་དེ་ངས་མི་གཞན་དག་ལ་སྦྱིན་པ་བཏང་ཡ་དེ་ཡག་པོ་བྱུང་འདུག་ལྷག་པར་དུ་བུད་མེད་དེ་ཚོ་སེར་སྣ་ཆེན་པོ། གཡུ་དང་ནོར་དེ་ཚོ་ལ་དཔེ་དགའ་པོ། དེ་འདྲ་ཡིན་དུས་ལྷག་པར་དུ་ལྷ་གཅིག་འདི་ཁོ་གཡུ་དང་ནོར་ལ་དགའ་པོ་ཞེ་པོ་ཞིག་འདུག་དེ་འདྲ་ཡིན་དུས་དེ་ཁོ་མ་དགའ་བ་ཆགས་འདུག་དགོངས་གཞི་དེ་འདྲའི་དགོངས་པ་བཞེས་འདུག་ག་ད་ལྷ་གཅིག་གི་བསམ་བློའི་ནང་ལོགས་ལ་ག་རེ་དྲན་པ་རེད་ཟེར་ན། ད་ངས་ཀྱི་དང་པོ་ཁོང་རས་ཆུང་པ་སླེབས་དུས་སྤྲང་པོ་རོ། སྤྲང་པོ་དཔེ་དེ་ག་ནས་ཡིན། ག་ནས་ཡོང་། ཧ་གོ་ཡ་མེད་པ་བྱས་ལ་ད་ངས་པའི་ཟས་ཞིམ་རིང་ཞིམ་ཚད་གོས་ཡག་རིང་ཡག་ཚད་ཚང་མ་སྤྲད། ཨ་ནི་ཐ་ན་རྒྱལ་སྲིད་མངའ་ཐང་ཐམས་ཅད་སྤྲད། སྤྲད་ན་ཡང་ཁོས་ང་ལ་ཚུར་གཡུ་གཉིས་སྤྲད་ཐུབ་ཀྱི་མ་རེད་ད། སྤྲད་ཕོད་ཀྱི་མ་རེད། དེ་འདྲའི་མི་ངན་པ་ཟེར་མཁན་དེ་རྒྱགས་པ་ཆགས་ན་འདི་འདྲའི་ཆགས་ཡོང་གི་རེད། ལབ་ནས་ད་ཁོང་ཁྲོ་ཞེ་པོ་ཟ་དོ། དེའི་དགོང་དག་དེ་ལ་ཁོང་ཁྲོ་ཟ། དེའི་སང་ཉིན་ཞོགས་པའི་དེ་ལ་ནམ་རྒྱུན་རས་ཆུང་པའི་མཆོད་ཡག་གི་ཞལ་ལག་ཚང་མ་ལྷ་ལྕམ་ཁོ་རང་རང་ཡོང་ནས་ཨ་ནི་ཕུལ་གྱི་ཡོད་རེད། དེའི་ཞོགས་པའི་དེ་ལ་ལྷ་ལྕམ་ཁོང་ཁྲོ་ཟ་ཙང་ཨ་ནི་ཞོགས་པའི་དེ་ལ་གསོལ་ཇ་ཏོག་ཙམ་འདུག་ཐེབས་ཆག་འདྲ་པོ་ཅིག་གཡོག་མོ་ཅིག་ལ་སྐྱེལ་ག་བཏང་རེད། གཡོག་མོ་ཅིག་ལ་སྐྱེལ་ག་བཏང་དུས་ཙང་ནས། ད་ལྟ་རས་ཆུང་པ་ཐུགས་དམ་གྲོལ་ཡོད་མ་རེད་བ། ཐུགས་དམ་གྲོལ་མེད་དུས་ཙང་ནས་ད་དུང་ག་རེ་ཟེར་དེ་མ་ཤེས་པ་བྱས་བྱས་ལྷག་ཡོད་ཟེར་བ། ཨ་ནི་དེའི་སྐབས་ལ་ད་དེའི་ཉིན་མོ་དེ་མི་ཚང་མ་ལ་ལྟད་མོ་ལྟ་ག་འགྲོ་དགོས་རེད་བ། སྐྱེས་པ་ཕོ་ཐམས་ཅད་ནི་རྟ་ཞོན། དེ་ནས་ཟ་མ་མོ་ཐམས་ཅད་ནི་གཡུ་བཏགས་ནས་ལྟད་མོ་ལྟ་ག་འགྲོ་དགོས་རེད་བ། ད་དེ་མཐོང་ཡོང་དུས་ཙང་ནས་མོ་ད་དུང་ཁོང་ཁྲོ་ཆེར་ཕྱིན་རེད་བ། ཁོང་ཁྲོ་ཆེར་ཕྱིན། ད་ལྟད་མོ་ལྟ་ག་འགྲོ་དགོས་ལྟད་མོ་དེ་འགྲོ་ཐུབ་མ་སོང་བསམ། ཨ་ནི་དེའི་སྒང་ལ་གཡུ་མ་སྤྲད་དེ་དེ་གི་ཚིག་པ་ཟ། དེ་འདྲ་བྱས་ཡོང་དུས་ཙང་ནས་ད་ཡིན་ནའི་ད་དུང་ཏོག་ཙམ་ཅིག་ཟ་རྒྱུ་འཐུང་རྒྱུ་ཞལ་ལག་མཆོད་མེད་པ་ཡིན་ཙང་ཏོག་ཞལ་ལག་རུ་ཏོག་ཐེབས་ཆག་རུ་འཁྱེར་ཡོང་བྱས། ཨ་ནི་གར་ཡོང་ཆ་མེད་པའི་སྤྲང་པོ་ཁྱོད་རང་འདོད་ཆེན་པོ། ཁྱོད་རང་ལ་ཡོད་པའི་གཡུ་དེ་ཉིད་སྤྲང་པོ་ལ་སྦྱིན། དོན་ངོ་མ་གི་སྤྲང་པོ་དེ་ཁྱོད་རང་ཡིན་པ། ངས་ཁྱོད་རང་ལ་ཡ་ཞབས་ཏོག་དང་གུས་བཀུར་དེ་ཆེ་སོང་ཡིན་པ་འདྲ། ད་ཁྱོད་ཟས་ཞིམ་པོ་དེ་ཟ་ཐུབ་མི་འདུག་ན་འདི་ཟོ་ཟེར་ལབ་ནས་ཅིག་ཟས་ཐེབས་ཆག་རུ་མདུན་ལ་ཡ་བཞག་འདུག་བ། ཟས་ཐེབས་ཆག་རུ་འདི་མདུན་ལ་བཞག་བྱས་ཡང་ལོག་ཕྱིན་འདུག་བ། ལོག་ཕྱིན་དུས་ཙང་ནས་ཨ་ནི་ལྟོགས་སོང་དུས་ཙང་ནས་ཨ་ནི་ལྷ་གཅིག་གིས་དེའི་གཡོག་མོ་དེ་ཚོ་ལ་ད་གིན་ངས་ཕུལ་བཞག་པ་དེ་ཚོ་མཆོད་སོང་ངས་དྲིས་འདུག་བ། ད་དུང་མཆོད་མ་སོང་ཟེར་ལབ་འདུག་དེ་ནས་ད་ལྷ་ལྕམ་ཁོང་ཁྲོ་ཟ་ནས། ལྷ་ལྕམ་ཁོང་ཁྲོ་ཟ་ནས་པའི་ལྕང་མ་གི་དབྱུག་པ་ཞིག་ཡོད་དེ་འཁྱེར་བྱས་རས་ཆུང་པའི་རྩར་ཕྱིན་རེད་བ། ལྕང་མའི་དབྱུག་པ་ཞིག་འཁྱེར་བྱས། ད་མོའི་བསམ་བློའི་ནང་ག་རེ་དྲན་རེད་ཟེར་ན། རས་ཆུང་པ་ད་ཁོ་སྐུ་གཟུགས་ཡག་པོ་ཡོད་པ་བྱས། ཁོ་ཡར་ལངས་ཡོང་ན་ད་ངས་ཐུབ་ཀྱི་མ་རེད་བསམ། ཁོ་རང་ལངས་ལོང་མེད་པ། ལངས་ཐུབ་ཡ་མེད་པ་བྱེད་དགོས་ས་དང་པོ་ནས་ཁོ་རང་འབུད་རྒྱག་བརྒྱབ་བཞག་འདུག་བ། པའི་འབུད་རྒྱག་ཐེངས་གསུམ་བརྒྱབ་བཞག་འབུད་རྒྱག་ཐེངས་གསུམ་བརྒྱབ། ཁོང་ལ་ཚ་རུལ་གྱི་དེ་འདྲ་ཕྱུ་པ་རུ་འཇུས་ས་དེ་ཁོ་ཕར་འཐེན་ཚུར་འཐེན་བྱས་ནས་བྱ་སྤུ་གནམ་ལ་གཏོར་བ་ནང་བཞིན་བྱས། དེ་ནས་ཁོ་ཚ་རུལ་ཕྱུ་པ་ཁོ་རང་ཕལ་ཆེར་དེའི་ཉིན་མོ་དེ་ལ་སྐེ་རགས་དེ་ཚོ་ཡག་པོ་གཅིག་མེད་མེད་འགྲོ། དེ་ནས་དེ་ཚ་རུལ་ཕྱུ་པ་ཁོ་ཐེ་ཚེ་བ་དེ་ཆགས། ཨ་ནི། རས་ཆུང་པ་དམར་རང་གི་སོར་གྱི་སྐུ་གཅེར་བུ་འདྲ་ཆགས་འདུག་ཨ། དེ་ལ་ཡང་དཔེ་དེ་སྡེར་མ་དང་དེ་ཁ་ཞལ་ལག་དང་དེ་ག་རེ་ཆུ་དང་དེ་ག་རེ་ཆང་དང་ཚང་མ་ལོ་དེའི་སྒང་རས་ཆུང་པའི་སྐུ་ལ་ཡང་ཕར་གཏོར་བྱས། ཨ་ནི་དེ་རྒྱུག་པ་དེ་ད་གཞུས་འདུག་བ། ཐེངས་མང་པོ་གཞུས་རེད། ཐེངས་མང་པོ་གཞུས་དང་མ་གཞུས་ཅིག་གཞུས་དུས་ཙང་རྒྱུག་པ་ཁོ་རང་དུམ་བུ་གསུམ་ཐོན་སོང་། རྒྱུག་པ་ཁོ་རང་དུམ་བུ་གསུམ་ཐོན་ནས་ཨ་ནི་རས་ཆུང་པའི་སྐུ་ལ་ཡང་དཔེ་རྨ་ཤུལ་གྱིས་ཁེངས་ནས་དཔེ་ཅིག་ཁྲག་འབུར་རེ་བཞག་ཤོར། ཡིན་ན་ཡང་ད་རས་ཆུང་པའི་ཐུགས་ལ་ཡང་ངས་ལན་བྱས་ན་དམ་ཚིག་ཉམས་འགྲོ་གི་རེད། ག་རེ་ཟེར་ན་ཕྱག་རྒྱ་མ་བརྡུང་ཆོག་མ་རེད་པ། གསང་སྔགས་ཀྱི་དམ་ཚིག་ལ་རང་གི་ཕྱག་རྒྱ་མ་ཟེར་མ་རེད་པ། ཕྱག་རྒྱ་མ་ཟེར་ན་ད་རང་གི་གསང་ཡུམ་དེ་ལ་ལག་པ་འཆང་ཆོག་མ་རེད་པ། དེ་ལག་པ་འཆང་ཆོག་མ་རེད། ལག་པ་འཆང་བརྡུང་ཆོག་མ་རེད། དེ་འདྲ་ཡིན་དུས་ཙང་ད་དེ་བྱས་ན་ལ་དམ་ཚིག་ཉམས་ཀྱི་རེད། ཁ་སང་སྔོན་མ་དེ་ནས་བླ་མ་རྗེ་བཙུན་གྱིས་ཁྱོད་རང་དབུས་ལ་མ་འགྲོ་གསུངས་སོང་། ད་དུང་འཇིག་རྟེན་པའི་ཁྱི་མོ་གཅིག་གིས་ཁྱོད་རང་ལ་ རྐང་པ་ལ་སོ་རྒྱག་གི་རེད་ཅེས་གསུངས་སོང་། ད་འདི་ལུང་བསྟན་ནི་འདི་རེད་འདུག་བསམ། ད་ཁོང་པའི་ག་རེ་ཟེར། སྐུ་གཟུགས་ཀྱི་ན་ཚ་དང་སེམས་ཀྱི་ན་ཚ་དང་ད་ག་རེ་ཟེར། སེམས་སྐྱོ་བ་བྱུང་། སྐུ་གཟུགས་ལ་ད་ན་ཚ་ཡོད་རེད་པ། དེ་འདྲའི་ད་ལྷ་ལྕམ་ལྡེམ་བུ་དང་ཁ་བྲལ་ནས་བླ་མ་རྗེ་བཙུན་སྐུ་མདུན་འགྲོ་དགོས་འདུག་བསམ་ནས་རྦད་དེ་ཐུགས་ཐག་བཅད་ནས། དེ་ནས་ག་རེ་ཟེར། ད་ཁོང་ན་བཟའ་དེ་ཚོ་མཆོད་གྲ་སྒྲིག་བྱས་ནས་ཨ་ནི་ཕེབས་ཡག་གི་གྲ་སྒྲིག་བྱས་པ་རེད། གྲ་སྒྲིག་བྱས་ཡོང་དུས་ཙང་ནས་ཨ་ནི་ལྷ་ལྕམ་གྱི་བསམ་བློའི་ནང་ལོགས་ལ་ད་མི་འདི་ཆགས་ཞེན་མེད་པ་ཅིག་ཡིན་དུས་ཙང་ནས་ད་མི་འགྲོ་བའི་ངེས་པ་ཡོད་མ་རེད། ད་ཁོ་རང་གི་རྩ་ཆེ་ཤོས་བྱེད་ཡག་དེ་ཁོ་རང་སྙན་བརྒྱུད་ཀྱི་བེ་བུམ་ཞིག་འདུག་དེ་རེད་འདུག་སྙན་བརྒྱུད་ཀྱི་བེ་བུམ་དེ་འཕྲོག་བཞག་ན་ཨ་ནི་ཁོ་རང་འགྲོ་ས་མ་རེད་བསམ། སྙན་བརྒྱུད་ཀྱི་བེ་བུམ་དེ་ཕར་འཕྲོག་སོང་འདུག་བེ་བུམ་དེ་འཕྲོག་སོང་དུས་ཙང་ནས། དེ་ནས་རས་ཆུང་པ་ད་ད་རེས་འུ་ཐུག་ཐག་ཆོད་དེ་སྙན་བརྒྱུད་ཀྱི་བེ་བུམ་ཞིག་དང་གཞན་པ་མེད་པ་བྱས་ནས་ཕར་གཡུགས་ནས་དེ་ནས་ཁོང་ཕེབས་སོང་འདུག་ད་ཕེབས་འགྲོ་དུས་ཙང་ནས་ད་དང་པོ་བྱས་ན་ད་ཕེབས་ས་མ་རེད་བསམ་དྲན་གྱི་ཡོད་རེད་མོད། ཡིན་ན་ད་དངོས་གནས་ཕེབས་འགྲོ་ས་རེད་བསམ་ཡོང་དུས་ཙང་དེ་ནས་ཕེབས་ན་མ་འགྲོ་རོགས་བྱེད་ཟེར་ཞུ་བ་ཕུལ་འདུག་ད་ཞུ་བ་ག་ཚོད་འཐེན་པ་ཡིན་ན་ག་འདྲ་བྱས་པ་ཡིན་ན་རྩ་ནས་མ་གསན་ནས། དེ་ནས་ཁོང་ཕེབས་སོང་། ད་ཕེབས་ནས་དེ་ནས་མོས་དེའི་རྗེས་ནས་དེད་ནས་གཅིག་རྒྱུག་ཡོང་དུས་ཙང་ནས། ཨ་ནི་ཉང་པོ་གྲུ་ཁ་ཟེར་བའི་གྲུ་ཁ་ཅིག་ཡོད་རེད། ད་གྲུ་གཙང་པོ་ཆེན་པོ་ཅིག་ཡོད་པ་བྱས། དེ་ནས་ཕར་གྲུ་ལ་བསྡད་ནས་མ་གཏོགས་འགྲོ་མི་ཐུབ་པ་ཞིག་ཡོད་རེད། གྲུ་ལ་བསྡད་ནས་མ་གཏོགས་འགྲོ་མི་ཐུབ་པ་ཞིག་ཡོད་པ་དུས་ཙང་དེ་ལ་སླེབས་དུས་ཙང་དེ་མ་རེད་བར་དུ་པའི་རྗེས་དེད་ནས་སླེབས་ཡོང་རོགས། རྗེས་དེད་ནས་སླེབས་ཡོང་དུས་ཙང་ནས། དེ་ནས་གྲུ་ཁ་དེ་ལ་སླེབས་དུས་ཙང་ནས་རས་ཆུང་པ་དང་ཁོང་གི་ཞབས་ཕྱི་ཞིག་ཡོད་རེད། ད་ཁོང་གཉིས་གཉིས་དེ་གྲུ་པ་དེ་ལ་གྲུ་བཏང་རོགས་བྱེད་ལབ་འདུག་གྲུ་བཏང་རོགས་བྱེད་ལབ་དུས་གྲུ་པས་གྲུ་བཏང་རོགས་བྱས་མི་འདུག་གྲུ་བཏང་རོགས་མ་བྱས་ཏེ་ད་མོ་གི་རྗེས་ནས་དེད་ཡོང་གི་རེད་བསམ་དྲན་གྱི་ཡོད་རེད་པ། ད་རས་ཆུང་པ་འུ་ཐུག་ཡོང་དུས་ཙང་དེ་ནས་ད་རས་གོས་དེ་ཨ་ནི་གྲུ་ནང་བཞིན་གྱི་རས་གོས་དེ་གྲུ་ནང་བཞིན་གྱི་ཆུ་སྒང་ཕར་བཏིང་། ཨ་ནི་ཁོང་གི་འཁར་རྒྱུག་འབྱོར་བ་དེ་སྐྱོ་བ་ནང་བཞིན་བྱས་ནས་པའི་རྫུ་འཕྲུལ་བསྟན་ནས་ཕར་ཕེབས་སོང་། ཨ་ནི་ཆུ་ཕ་རོལ་དེར་ཕེབས། ཆུ་ཕ་རོལ་དེ་ལ་སླེབས་ཟེར་ད་མོ་ལམ་སང་འགྲོ་ཐུབ་མ་རེད་པ། དེ་ནས་ཕར་སླེབས་ཟེར་དུས་ཙང་དེ་ནས་རས་ཆུང་པས་ད་ཁྱོད་རང་དེ་སྙིང་ཚིམ་འདྲ་བྱས་ནས་ད་མགུར་འདྲ་ཅིག་ལེན། ད་ཁྱོད་རང་གང་ཅིག་ང་ལ་སྡུག་པོ་བཏང་ཅིག་ཟེར་མང་པོ་ཅིག་གསུངས་འདུག་པ། ད་གང་ལྟར་བྱས་ནས་དེ་ནས་ད་མོ་ལ་ཐབས་ཤེས་མ་བྱུང་རེད། ཐབས་ཤེས་མ་བྱུང་དུས་ད་ཕར་ལོག་སོང་རེད་པ། ཕར་ལོག་སོང་རེད། ཕར་ལོག་ནས་ནི་མོ་རང་ལ་སྡུག་པོ་མང་པོ་ཞིག་མྱངས་ཡོད་རེད་རོ། སྡུག་པོ་མང་པོ་མྱངས། ཡིན་ན་རྗེས་ལ་ཡང་ནི་རས་ཆུང་པའི་སྐུ་མདུན་ལ་ཡོང་བཤགས་པ་ཕུལ། ནི་རས་ཆུང་པས་བཤགས་པ་བཞེས། དེ་འདྲ་བྱས་ད་ཡག་པོ་རུ་བྱུང་། ད་དེ་ཚོའི་ལོ་རྒྱུས་དེ་བཤད་མ་དགོས་བྱས་རེད་པ། གང་ལྟར་བྱས་ནས། ད་རས་ཆུང་པ་ཆུ་ཕ་རོལ་དེ་ལ་ཡར་ཕེབས་ཚར་དུས་ཙང་ནས་ཨ་ནི་ཁོང་གིས་རླུང་བཟུང་ནས་གཅིག་ཕེབས་འགྲོ་དུས་ཙང་ནས་ཨ་ནི་མི་ལ་རས་པ་བཞུགས་ས་ལ་ཡར་ད་མགྱོགས་པོ་བྱས་ནས་ཕེབས་ཐུབ་པ་བྱུང་བ་རེད་པ། ད་ལྟ་ཁོང་གི་ཞབས་ཕྱི་དེ་ཅི་ལྟར་གྱི་རས་ཆུང་པ་རྗེས་ཟིན་མི་འདུག་པ། རས་ཆུང་པས་རླུང་སྒོམ་གཅིག་ཕེབས་འགྲོ་དུས་ཙང་ནས་ཨ་ནི་ཞབས་ཕྱི་ཅི་ལྟར་རྗེས་མ་ཟིན་ནས་ད་གང་ལྟར་དེ་འདྲ་ཕེབས་སོང་། ད་ཕེབས་ནས་བླ་མ་རྗེ་བཙུན་སྐུ་མདུན་ལ་ཡར་སླེབས་དུས་ཙང་ནས་ཞག་པོ་15་ཙམ་མཇལ་ཁ་རག་ན། མཇལ་ཁ་རག་ཡོད་མ་རེད། ཞག་པོ་15་ཙམ་མཇལ་ཁ་རག་ཡོད་མ་རེད། ད་ཡིན་ནའི་ཉི་མ་གཅིག་ལ་ཡར་ཚོགས་དང་གཏོར་མའི་གི་རྒྱུ། གཏོར་མ་བཅའ་ཡག་གི་རྒྱུ་ཆ་དེ་འདྲ་མང་པོ་འཁྱེར་ཤོག་གསུངས་བྱས། ཨ་ནི་སློབ་མ་རས་པ་དེ་འདྲ་མང་པོ་ཅིག་སྐད་བཏང་གནང་འདུག་ག་ཨ་ནི་སློབ་མ་རས་པ་དེ་ཚོ་མཉམ་དུ་རས་ཆུང་པ་ཉམ་ཆུང་འདྲ་བྱས་ནས་མཉམ་དུ་རས་ཆུང་པའི་ག་རེ་བླ་མ་རྗེ་བཙུན་སྐུ་མདུན་བཅར་འདུག་ག་ཨ་ནི་དེའི་ཉིན་མོ་དེ་བླ་མ་རྗེ་བཙུན་ག་རེ་གནང་རེད་འདུག་ཟེར་ན། འཁོར་ལོ་བདེ་མཆོག་གི་དཀྱིལ་འཁོར་བཞེངས་བྱས། ཨ་ནི་དཀྱིལ་འཁོར་བཞེངས་ནས་རས་ཆུང་པ་ལ་དབང་བསྐུར་ཡག་ཡིན་གསུངས་བྱས། འཁོར་ལོ་བདེ་མཆོག་གི་དཀྱིལ་འཁོར་བཞེངས་ནས་བཞག་ཤོག་རེད། དེ་ནས་དེའི་ཟུར་དེ་ལ་མཎྜལ་འབྱོར། མཎྜལ་གཅིག་གི་སྟེང་ལ་ཡང་ཁ་སང་སྤྲང་པོ་འབྱོར་བ། མཛེ་ཕོག་བསྡད་པའི་སྤྲང་པོ་ཅིག་ལ་གནང་བཞག་པའི་གཡུ་འབྱོར་བ། གཡུ་དེ་ངོ་ཤེས་ལྷང་ངེ་ཕ་གི་ག་རེ་ཟེར་མཎྜལ་དེའི་སྒང་ལ་བཞག་ཤོག་རེད། དེ་མཎྜལ་དེ་སྒང་གཡུ་དེ་མཐོང་བ་དང་ལམ་སང་རས་ཆུང་པ་གཟུགས་པོ་པ་ག་རེ་ཟེར་སྦིས་པའི་བཟོ་བྱས་ནས་སྐྲག་ཡོང་རོགས། ད་སྐྲག་འགྲོ་རོགས། འདི་ཕྱི་ལས་ཕྱིན་སོང་། ག་རེ་ཟེར་ན། ཁ་སང་སྔོན་མ་སྤྲང་པོ་དེ་སུ་རེད། སྤྲང་པོ་དེ་རྗེ་བཙུན་མི་ལ་རས་པའི་སྤྲུལ་པ་ཆགས། དེའི་གི་རྐྱེན་བྱས་ནས་ཨ་ནི་རས་ཆུང་པ་ཁོང་འཁོར་བ་ལ་ཞེན་པ་ལོག་ད་ཕྱིན་ཆད་པའི་སྐྱིད་འདོད་ཀྱི་འདུན་པ་ཟད་ནས། འདུན་པ་ཟད་པ་དེ་འདྲ་བྱུང་བ་རེད། ཨ་ནི་ད་དེ་ལ་རྗེ་བཙུན་གྱིས་ག་རེ་གསུངས་པ་རེད་ཟེར་ན། སྐབས་དེ་དུས་ཙམ་ད་རྗེ་བཙུན་གྱིས་ད་ཁྱོད་རང་རས་ཆུང་པ་ཁྱོད་རང་ངའི་གི་འཁོར་དང་པོ་ཡིན་དུས་ཙམ་ནས་ངས་ག་འདྲས་བྱས་པ་ཡིན་ན་ངས་ཁྱོད་རང་བློས་གཏོང་ཐུབ་ཀྱི་མི་འདུག་དེ་འདྲ་ཡིན་དུས་ད་ཁྱོད་རང་ཡར་མར་འགྲོ་འདུག་མང་པོ་ཡོད་པ་ཡིན་དུས་ཙམ་ནས་ཁྱོད་རང་ལ་ད་བར་ཆད་བྱུང་སོང་ང་། ཡིན་ན་ཁྱོད་རང་ལ་སྙིང་རྗེ་ཡོད་པ། ཕྱོགས་གཅིག་ནས་སྙིང་རྗེ་ཡོད་པ་བྱས། ཕྱོགས་གཅིག་ནས་བླ་མ་ལ་དད་པ་ཡོད་པ་ཡིན་དུས་ཙང་ནས་ཨ་ནི་ག་རེ་ཟེར། ང་རང་ནི་གཉིས་ཀ་ལོ། ང་རང་ལ་བརྟེན་ས་ཡོད་པ། ཁྱོད་རང་ལ་བརྟེན་ས་ཡོད་པ་བྱུང་བ་རེད། ད་གལ་སྲིད་ད་རིང་ང་མེད་པ་ཡིན་ན་ཁྱོད་རང་གི་བླ་ཆེན་པོ་བཙོངས་པ་རེད། ད་ཁྱོད་རང་ཞབས་འདྲེན་ཆེན་པོ་ཞུས་པ་རེད། དེ་འདྲ་གསུངས་འདུག་བ། བྱས་ནས་ཨ་ནི་ཁོང་ག་རེ་ཟེར་འདུག་མགུར་བཞེས། ཨ་ནི་ད་ནང་བཞིན་གྱི་མགུར་ད་དེ་འདྲའི་བཀའ་སློབ་ཕེབས་དུས་ཙང་ནས་རས་ཆུང་པ་དང་པོ་ད་ངོ་ཚ་ནས་ཞུ་ནུས་མི་འདུག་བ། ལོ་རྒྱུས་དང་རྒྱུ་མཚན་ཆ་ཚང་ཞུ་ནུས་མི་འདུག་བ། ད་ཡིན་ན་ཡང་བླ་མས་དེ་འདྲའི་གསུངས་ཡོང་དུས་ཙང་ནས་ཨ་ནི་ཁོང་ལམ་སང་སྤོབས་པ་སྐྱེས་བྱས་ནས་བླ་མ་དང་མཆེད་གྲོགས་ཚང་མ་ལོག་ལ་ཡང་བཤགས་པ་ཕུལ། དེ་འདྲའི་གནང་ཤག་ད་བཤགས་པ་ཕུལ་དེ་འདྲའི་གནང་དུས་ཙང་ནས་ཨ་ནི་བླ་མ་རྗེ་བཙུན་ཐུགས་མཉེས་པོ་བྱུང་བྱས་ནས། མཁས་པའི་ལྟུང་བ་ལྗིད་ལྗིད་འདྲ་ཡང་ཡང་ཟེར་ཡ་དེ་ཁྱོད་རང་ལ་བྱུང་བ་ཡིན། མཁས་པ། མཁས་པ་ཟེར་ཡ་འདི། མཁས་པ་ཟེར་ཡ་དེ་ང་རང་ཚོ་ནམ་རྒྱུན་མཁས་བླུན་གྱི་མཁས་པ་དེ་མིན་པ་བྱས་བྱས། གང་ལྟར་ཐབས་ལ་མཁས་པའི་གང་ཟག་དེ་གིས་ཉེས་པ་ཆེན་པོ་ཞིག་བསགས་པ་ཡིན་ན་ཡང་ཁོ་ཡང་པོ་ཆགས་འགྲོ་གི་རེད། ག་རེ་ཟེར་ན་ཐབས་ལ་མཁས་པ་དང་ཁོ་གནད་འགག་ཤེས་ཀྱི་ཡོད་པ་ཡིན་ཙང་དེ་གིས་ཡང་པོ་ཆགས་འགྲོ་གི་རེད་ཟེར་ཡ་དེ་ཁྱོད་རང་ལ་བྱུང་སོང་གསུངས་བྱས་ནས་ཨ་ནི་བདེ་མཆོག་འཁོར་ལོ་བདེ་མཆོག་གི་དབང་གནང་། དེ་འདྲས་གནང་། དེ་འདྲས་གནང་ཤག་དེ་འདྲས་ཡིན་དུས་ཙང་ནས་ད་དེ་ཁོ་རང་ལོ་རྒྱུས་ཅིག་རེད་འདུག་བ། བླ་མའི་གི་ད་བཀའ་ཟེར་མ་རེད། བླ་མ་རྗེ་བཙུན་གྱིས་དབུས་ལ་མ་འགྲོ་གསུངས་ནས་ད་ཁོང་དབུས་ལ་ཕྱིན་ནས་ཡང་ཁོང་དཀའ་ངལ་མྱངས་པའི་ལོ་རྒྱུས་རེད། དེ་འདྲ་ཞིག་རེད་ཤག་ལགས་སོ། ད་དེ་གི་བླ་མའི་བཀའ་མ་བསྒྲུབས་ན་ཅིག་ཉེས་པ་ག་རེ་ཡོད་པ་ཟེར་བ་དེའི་སྐོར་དེ་རེད། ད་ཡིན་ན་ཡང་གལ་ཏེ་བླ་མའི་བཀའ་སྒྲུབ་མ་ཐུབ་ན་ཨ་ནི་ང་ཚོས་ག་རེ་བྱས་ན་དགའ་གི་རེད་ཟེར་བ་དེའི་སྐོར་ཅིག་ཞུས་པ་ཡིན་ན། སྤྱིར་བཏང་བླ་མའི་བཀའ་ཟེར་ཡ་དེ་ཆ་ཚང་སྒྲུབ་ཐུབ་ཡ་དེ་ད་དཀའ་ལས་ཁག་པོ་རུ་ཅིག་ཆགས་བསྡད་ཀྱི་ཡོད་ཀྱི་རེད་བསམ་དྲན་འདུག་དཔེར་ན་བླ་མ་གཅིག་གིས་ཅིག་ཆོས་ཉམས་ལེན་གྱིས། སྡོམ་པ་དམ་ཚིག་དེ་ཚོ་སྲུང་དགོས་རེད་བྱས་བྱས་གསུངས་པ་ཡིན་ན་ཡང་དེ་སྒྲུབ་ཡ་ལ་དཀའ་ངལ་ཡོད་པ་ཡིན་དུས་ཙང་ནས། དེ་ཙམ་དུ་མ་ཟད་པའི་གི་ད་དཔེར་ན་ཏེ་ལོ་པས་གི་ནཱ་རོ་པ་ལ་གསུངས་པ་འདྲ་པོ་དང་མར་པས་མི་ལ་ལ་གསུངས་པ་ལྟ་བུ་འདི་འདྲས་ཀྱི་པའི་ཅིག་ག་རེ་ཞུ། སྤྱིར་བཏང་གི་སྒྲུབ་མི་ཐུབ་པ་དེ་འདྲ་སྒྲུབ་དགོས་ཡོད་པ་དེ་འདྲས་ཀྱི་བཀའ་གནང་པ་ཡིན་ན་ཨ་ནི་དེ་བས་ཀྱང་གི་སྒྲུབ་ཐུབ་ཡ་དཀའ་ལས་ཁག་པོ་རུ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས། གནད་འགག་འདི་འདྲ་ལ་ཡ་དགོངས་བྱས་ནས་རྗེ་ཙོང་ཁ་པ་ཆེན་པོའི་གི་བླ་མ་50པའི་འགྲེལ་པའི་ནང་ལོགས་ནས་འགྲེལ་པའི་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། ད་འོ་ན་ཅིག་བླ་མའི་གི་བཀའ་ཐམས་ཅད་བཀའ་ག་འདྲ་ཞིག་གནང་པ་ཡིན་ན་ཡང་ཚང་མ་སྒྲུབ་དགོས་ཀྱི་རེད་པས་ལབ་ཡིན་ན། ཨ་ནི་ཆོས་དང་ལྡན་པའི་བཀའ་ཟེར་མ་རེད་པས། ཆོས་དང་མཐུན་པའི་གི་བཀའ་ཡིན་ན་ཨ་ནི་རང་གིས་ཇི་ལྟར་ཅིག་སྒྲུབ་ཐུབ་ཚོད་ཅིག་སྒྲུབ་དགོས་ཀྱི་རེད། ཡིན་ནའང་གལ་སྲིད་སོ་སོའི་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་སྒྲུབ་མ་ཐུབ་པ་ཡིན་ན། ཨ་ནི་སྒྲུབ་མི་ནུས་པའི་རྒྱུ་མཚན་བས་ལེགས་པར་བརྡ་སྤྲད་ནས་དེ་ནི་བླ་མ་ལ་ཞུས་པ་ཡིན་ན་ཨ་ནི་མ་བསྒྲུབས་ཀྱང་ཉེས་པ་ཡོད་མ་རེད། ཡང་བླ་མའི་གི་བཀའ་ཁ་ཤས་ཨ་ནི་ཅིག་ག་རེ་ཞུ་རེད། ཆོས་དང་མཐུན་པའི་སྒོ་ནས་སྒྲུབ་ཐུབ་ཡ་མེད་པ། ཆོས་དང་མི་མཐུན་པའི་སྒོ་ནས་སྒྲུབ་དགོས་ཡ་སོགས་པ་དེ་འདྲ་ཆགས་པ་ཡིན་ན། ཨ་ནི་སྐབས་དེ་དུས་ཙང་ནས་བླ་མ་ལ་ཡང་རྒྱུ་མཚན་གསལ་པོ་ཞུས་བྱས་ནས་མ་བསྒྲུབས་པ་ཡིན་ན་ཨ་ནི་ཉེས་པ་ཡོད་མ་རེད་གསུངས་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་སྤྱིར་བཏང་བླ་མ་མཚན་ཉིད་དང་ལྡན་པ། བླ་མ་ཆོས་དང་མཐུན་པ་ཅིག་གིས་ཆོས་ཉམས་ལེན་དང་འབྲེལ་བའི་བཀའ་ཅིག་གནང་པ་ཡིན་ན། དེ་ང་ཚོའི་གི་ཅིག་གང་ག་ཚོད་ཐུབ་ཐུབ་ག་རེ་ཞུ་སྒྲུབ་དགོས་ཡོད་རེད། དེ་སྒྲུབ་དགོས་ཡ་ལ་ང་ཚོའི་དམིགས་བསལ་གྱི་ད་དོགས་པ་དང་ཐེ་ཚོམ་གང་ཡང་ཡོད་མ་རེད་པ། སོ་སོས་སྒྲུབ་མ་ཐུབ་པའི་དཀའ་ངལ་མ་གཏོགས་པའི་གི་དེ་སྒྲུབ་དགོས་མི་དགོས་ཟེར་ཡ་གི་དོགས་པ་དང་ཐེ་ཚོམ་གང་ཡང་ཡོད་མ་རེད་པ། ཡིན་ན་ཡང་ད་དེ་འདྲ་བའི་གི་ཆོས་ལྡན་གྱི་བཀའ་གནང་པ་ཟེར་མ་རེད། ད་དེ་འདྲའི་གི་ཆོས་ཉམས་ལེན་བྱེད་དགོས་རེད། སྡོམ་པ་དམ་ཚིག་སྲུང་དགོས་རེད། དེ་འདྲའི་གི་བཀའ་གནང་ནས་སོ་སོའི་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་བསྒྲུབས་ན་ཡང་སྒྲུབ་མ་ཐུབ་ན་ཉེས་པ་ཡོད་མ་རེད། ག་རེ་ཟེར། སྒྲུབ་མི་ནུས་པའི་བཅས་པ་ཟེར་ཡ་ཡོད་མ་རེད་གསུངས་པ་རེད་པ། སངས་རྒྱས་ཀྱིས་སྒྲུབ་མི་ནུས་པའི་བཅས་པ་གནང་ཡོད་མ་རེད་པ། ད་ང་ཚོས་སོ་སོའི་གི་ག་ཚོད་ཐུབ་ཐུབ་བྱས་ནས་སྒྲུབ། རྩ་བ་ཉིད་ནས་སྒྲུབ་མ་ཐུབ་ན་ད་སོ་སོའི་གི་འབད་རྩོལ་མ་བྱས་པ་མ་རེད། འབད་རྩོལ་བྱས་ནས་སྒྲུབ་མ་ཐུབ་ན་ད་ནི་ཐབས་ཤེས་ཡོད་མ་རེད་པ། དེ་ལ་ཉེས་པ་ཡོད་མ་རེད་གསུངས་པ། དཔེ་ཆ་བཞག་པ་ཡིན་ན། ནག་ཚོ་ལོ་ཙཱ་བའི་གི་ཇོ་བོ་རྗེ། ད་བོད་ལ་གདན་འདྲེན་ཞུ་དུས་ཙང་ནས་ལོ་གསུམ་གྱི་རྗེས་ལ་ཡང་ཕར་རྒྱ་གར་ལ་གདན་འདྲེན་ཞུ་གི་ཡིན་བྱས་བྱས་བི་ཀྲ་མ་ཤི་ལའི་གི་གནས་བརྟན་ཅིག་ལ་དཔེ་ཁས་ལེན་དམ་བཅའ་བྱས་པ་རེད་པ། ཡིན་ན་ཡང་ཕྱིས་སུ་ད་ལོ་གསུམ་གྱི་རྗེས་ལ་ཇོ་བོ་རྗེ་ཕར་རྒྱ་གར་ལ་གདན་འདྲེན་ཞུ་དུས་ཙང་ནས་ཨ་ནི་ལམ་ཁ་དེ་ཁོ་བལ་ཡུལ་བརྒལ་བསྡད་ཀྱི་ཡོད་པ་ཡིན་ཙང་། བལ་ཡུལ་ནས་ཕར་ཕེབས་འགྲོ་དུས་བལ་ཡུལ་ལ་སྐབས་དེ་དུས་ཙང་དམག་འཁྲུག་བྱུང་ནས་ནང་འཁྲུག་འདྲ་བྱུང་བྱས་ཨ་ནི་རྒྱ་གར་ལ་མུ་མཐུད་ཕེབས་མ་ཐུབ་པ་རེད། དེ་ཕེབས་མ་ཐུབ་པ་དེ་ལ་བརྟེན་ནས་ནག་ཚོ་ལོ་ཙཱ་བ་ད་ཁོང་ད་དཔེ་ཐུགས་ཁྲལ་ཞེ་པོ་བྱུང་ནས་དེ་གི་སྐུ་ཤ་ཞིག་ལ་སྐམ་པོ་ཞེ་པོ་ཆགས་འདུག་པ། སྐུ་ཤ་སྐམ་པོ་ཆགས་དུས་ད་དེ་ལ་ཡ་ཨ་ནི་ཇོ་བོ་རྗེ་གིས་ མར་སེམས་གསོ་རུ་གནང་བྱས། སྒྲུབ་མ་ནུས་པ་ལ་ཉེས་པ་ཡོད་མ་རེད་བྱས་བྱས་ཨ་ནི་དེ་འདྲའི་སེམས་གསོ་གནང་ཡིན་པ་རེད། འོ་ད་དེ་འདྲ་བ་བྱས་བྱས་གང་ལྟར་སོ་སོའི་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་སྒྲུབ་མ་ཐུབ་ན་དེ་ལ་ཉེས་པ་ཡོད་མ་རེད། ད་ཡིན་ན་ཡང་ཉེན་ཁ་ཅིག་ག་རེ་ཡོད་རེད་ཟེར་ན། དེང་སང་གི་དུས་ཚོད་ལ་ཡང་བླ་མ་མཚན་ཉིད་དང་ལྡན་པ་མིན་ན་ཡང་ཡིན་མདོག་མདོག་བྱས་ནས་དེ་འདྲའི་གི་དཔེ་མགོ་སྐོར་བསླུ་བྲིད་གཏོང་མཁན། ད་རྒྱུ་ནོར་ལ་སོགས་པ་འདི་དང་འདི་ང་ལ་དགོས་ཀྱི་ཡོད་ཞེས་བྱས་ད་རྒྱུ་ནོར་ལ་ཡང་ཧམ་སེམས་བྱེད་མཁན། ད་ནང་བཞིན་གྱི་ཁྱོད་རང་གིས་ངའི་ཆེད་དུ་འདི་དང་འདི་བྱེད་དགོས་ཀྱི་རེད། དེ་མ་བྱས་པ་ཡིན་ན་དམ་ཚིག་ཉམས་འགྲོ་གི་རེད་ཟེར། ད་དེ་འདྲས་པའི་ཧམ་པ་བྱས། དེ་འདྲས་ཀྱི་ཟོབ་རྫུ་འཁྲབ་ནས་དེ་འདྲས་བཤད་མཁན་དེ་འདྲས་མི་ཉུང་བ་ཡོང་བསྡད་ཡོད་རེད་པ། ད་དེ་གི་སྤྱིར་སངས་རྒྱས་ཀྱི་བསྟན་པ་ལྷག་པར་དུ་བོད་བརྒྱུད་ནང་བསྟན་གྱི་བསྟན་པ་ལ་ཁོ་གནོད་སྐྱོན་རབ་ཚབས་ཆེན་པོ་ཅིག་ཡོང་བསྡད་ཀྱི་ཡོད་པ་འདི་ད་མངོན་སུམ་ཚིག་གྲུབ་འདྲ་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོའི་གི་ད་ནམ་རྒྱུན་ད་དཔེ་བླ་མ་བསྟེན་སྟངས་སྐོར་བཤད་པའི་སྐབས་ལ་ཡང་བླ་མས་གང་གསུངས་ན་ཡང་དེ་བྱེད་དགོས་རེད་ཞེས་བཤད་པ་གཅིག་པུས་འགྲིག་གི་མི་འདུག་བ། ཅིག་བླ་མ་མཚན་ཉིད་དང་མི་ལྡན་པ་གཅིག་གིས་འདི་བྱེད་དགོས་རེད་ཕ་གི་བྱེད་དགོས་རེད་ཟེར་ལབ་པ་ཡིན་ན། དེ་དུས་ཙང་ན་ང་ཚོས་ག་འདྲ་བྱེད་དགོས་རེད། རེད་པ། ད་མཚན་ཉིད་དང་ལྡན་པ་ཅིག་ཡིན་ན་ཡང་། འདི་གི་ཡང་ཅིག་ག་རེ་རེད་ཅིག་སོ་སོ་ལ་ཡ་པའི་སོ་སོས་སྒྲུབ་མི་ཐུབ་པའམ་ཡང་ན་ཅིག་ཏོག་ཙམ་ཅིག་ཧ་ལས་ཧང་སང་དགོས་ཡག་འདྲ་པོ་ཅིག་དེ་འདྲའི་ཅིག་གི་རེ་བ་རེ་འདུན་འདྲ་པོ་བཏོན་པ་ཡིན་ན། དེ་ལ་ཡང་ང་ཚོས་ཀྱིས་ད་ག་རེ་ཞུ་གདོང་ལེན་ག་འདྲ་བྱེད་དགོས་རེད་ཟེར་ལབ་པ་ཡིན་ན། དེ་ལ་ད་ང་ཚོས་ཤེས་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། སྤྱིར་བཏང་གསང་སྔགས་ཀྱི་ད་ལོ་རྒྱུས། གསང་སྔགས་ལོ་རྒྱུས་ནང་ལོགས་ཡིན་ན་ཡང་རེད། ད་སྔོན་གྱི་གྲུབ་ཆེན་དེ་ཚོའི་རྣམ་ཐར་ནང་ལོགས་ལ་ཡིན་པ་ཡིན་ན་ཡང་རེད། དེ་ཚོའི་ནང་ལོགས་ལ་ཡང་གསང་སྔགས་ཀྱི་རྣལ་འབྱོར་པ་དེ་ཚོས་ཀྱི་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ། ཕྱོགས་ལས་རྣམ་རྒྱལ་གྱི་སྤྱོད་པ་ལ་སོགས་པ་ད་དེ་འདྲས་ཀྱི་སྤྱོད་པ་ཡ་མ་ཟུང་ཟེར་མ་རེད་པས། ཏོག་ཙམ་སྤྱོད་པ་འཇིག་རྟེན་ཕལ་པ་དང་མི་འདྲ་བ་དེ་འདྲས་ཀྱི་ད་སྤྱོད་པ་དེ་འདྲས་གནང་ཡག་གི་དུས་ཚོད་སླེབས་པའི་སྐབས་ལ་ཡང་ད་སྤྱོད་པ་འདྲ་མི་འདྲ་དེ་འདྲ་གནང་ཡག་གི་ལུགས་སྲོལ་ཡོད་རེད། དཔེར་ན་རབ་ཏུ་བྱུང་བ་ཡིན་ན་ཡང་ཅིག་ཆང་འཐུང་ཡག་གི་བཟོ་འདྲ། ཅམ་ཁྲིད་ཡག་གི་བཟོ་འདྲ། ཐ་ན་མཚམས་མཚམས་ཅིག་སེམས་ཅན་གསོད་ཡག་ལ་སོགས་པ་དེ་འདྲས་ཀྱི་སྤྱོད་པ་གནང་ཡག་དེ་འདྲས་ཀྱི་མཛད་པ་སྟོན་ཡག་གི་ལོ་རྒྱུས་དེ་འདྲས་ཡོད་བསྡད་པ་རེད། དཔེར་ན། རྗེ་བཙུན་མི་ལ་རས་པ། ཡུམ་བདག་མེད་མའི་གི་བླ་མ་རྔོག་པའི་སྐུ་མདུན་ལ་ཡང་ཆོས་ཞུ་བར་བཏང་གནང་རེད་པ། དེའི་སྐབས་ལ་ཡང་ཨ་ནི་བླ་མ་རྔོག་པས་ཀྱི་ག་རེ་གསུངས་པ་རེད་ཟེར་ན། ད་ད་ནང་ཞོགས་པས་ངའི་གི་གྲྭ་པ་དེ་ཚོ་ཨ་ནི་ཚོང་འདུས་པས་ཀྱི་བཅོམ་སོང་། ཇག་པ་ཇག་བརྒྱབ་ནས་བཅོམ་སོང་། དེ་ལ་ཡང་ཁྱོད་རང་གིས་སེར་བ་ཅིག་ཕོབ་ཤོག་སེར་བ་ཅིག་ཕོབ་ཤོག་དེ་ནས་ངས་ཁྱོད་རང་ལ་གདམས་ངག་གནང་གི་ཡིན་གསུངས་པ་རེད་པ། ཨ་ནི་རྗེ་བཙུན་གྱིས་ཨ་ནི་བླ་མའི་ངོ་མ་ཆོག་པ་བྱས་བྱས་ཨ་ནི་སེར་བ་ཕབ་རེད། སེར་བ་ཕབ་བྱས་དེའི་ལུང་པ་དེ་གའི་ལོ་ཏོག་ཐམས་ཅད་མེད་པ་བཟོས། ཨ་ནི་གནམ་གྱི་བྱ་དང་ས་གི་བྱི་བ་ཚུན་ཆད་དེ་འདྲས་ཀྱི་སེམས་ཅན་མང་པོ་ཤི། སེམས་ཅན་མང་པོ་ཤི། ཨ་ནི་རྗེ་བཙུན་པའི་ཐུགས་ག་རེ་ཟེར་ཅིག་སྙིང་རླུང་ལངས་ཟེར་མ་རེད་པ། ད་ཅིག་ཐུགས་མ་དགའ་བ་ཆགས། སྙིང་རླུང་ལངས་བྱས་ནས་ཨ་ནི་ཏོག་ཙམ་ལུང་ཅིག་ས་ཏོག་ཙམ་སྒང་འདྲ་པོ་ཅིག་ལ་ཡར་ཕེབས་དུས་ཙང་ནས་ཨ་ནི་ཤིང་གཅིག་གི་རྩ་གཅིག་པོ་ལ་ཡང་ཨ་ནི་བྱིའུ་དེ་འདྲ་མང་པོ་ཤི་བསྡད་པའི་རོ་རྙེད་བྱས་ནས་ཁོང་གིས་ཐུ་བ་གང་། བྱིའུ་ཤི་བའི་རོ་ཐུ་བ་གང་རྙེད་པ་རེད། ད་ཐུ་བ་གང་རྙེད་ནས་དེ་ཚོ་ཚང་མ་ལོ་ཁྱེར་ནས་ཁྱེར་བྱས་བླ་མ་རྔོག་པའི་སྐུ་མདུན་ལ་བྱོན་འདུག་བ། བླ་མ་རྔོག་པའི་སྐུ་མདུན་ལ་བྱོན་བྱས་ནས། ང་རང་དང་པོ་ཡོང་ཡག་དེ་ཅིག་སངས་རྒྱས་ཡག་གི་ཆོས་ཅིག་ཞུ་ག་ཡོང་བ་རེད། ཡིན་ན་ཡང་ཨ་ནི་དངོས་གནས་ཡོང་ཡག་དེ་ཅིག་དམྱལ་བ་ལ་ཡག་ཅིག་ཅིག་དམྱལ་བ་ལ་འགྲོ་ཡག་ལ་ཅིག་ག་རེ་ཞུ་རེད། བང་ཅི་མྱུར་འདྲ་པོ་ཅིག་དང་གཏིང་ཨི་ཟབ་འདྲ་པོ་དེ་འདྲ་ཅིག་གི་སྡིག་པ་ཆེན་པོ་རྐྱང་རྐྱང་གསོག་གི་ཐུག་གི་འདུག་དེ་འདྲ་ཡིན་དུས་ད་ང་འགྲོ་ས་ག་འདྲ་ཅིག་ལ་འགྲོ་གི་ཡོད་ན་ཞེས་བྱས་ད་ག་འདྲ་བས་དེ་འདྲ་ཅིག་རེད་པས་ངུ་ནས་ཞུས་འདུག་བ། ཨ་ནི་དེ་ལ་ཡང་བླ་མ་རྔོག་པས་ཀྱི་ཨོ་ཙི་རེད། ཨ་ནི་ཁྱོད་རང་འདི་ལ་ཧ་ལས་ཡག་གི་ཡོད་མ་རེད། ཨ་ནི་ཁྱོད་རང་གི་བྱིའུ་གི་རོ་དེ་ཚོ་མེ་འདིའི་ནང་ལ་ཐོབ་གསུངས་བྱས་ནས་དེའི་མདུན་དེ་ལ་མེ་སྒོང་ཅིག་ཡོད་ས་རེད། མེ་སྒོང་ཅིག་ཡོད་པ་ཡིན་འདིའི་ནང་ལོགས་ལ་ཨ་ནི་མི་ལ་རས་པའི་གི་བྱིའུ་གི་རོ་ཐམས་ཅད་དེའི་ནང་ལོགས་ལ་ཡང་བཏབ་འདུག་བ། དེ་བཏབ་དུས་ཙང་ནས་ཨ་ནི་བཏབ་པ་དང་དུས་མཉམ་དུ་བླ་མ་རྔོག་པས་གི་སེ་གོལ་ཅིག་བརྡབས་ཡོང་དུས་ཙང་ནས་ཨ་ནི་ད་གིན་བྱིའུ་ཤི་བསྡད་པ་དེ་ཚོ་ཚང་མ་ལ་ནམ་མཁའ་ལ་ཙི་ཏི་རི་འཕུར་སོང་རེད། ཡོང་དུས་ཙང་ཨ་ནི་ལམ་སང་ཨོ་ད་ནི་བླ་མ་མི་ལ་རས་པ་ལ་ཨོ་ད་བླ་མ་ད་འདི་འདྲ་ཞིག་འདུག་ང་རང་གིས་བརྗོད་ན་བླ་མ་ད་དཔེ་སངས་རྒྱས་འདི་འདྲ་ཞིག་འདུག་བསམ་ནས་དཔེ་སེམས་ལ་ཕན་པོ་ཞེ་པོ་ཅིག་བྱུང་བ་རེད་ཟེར། ད་ཡིད་ཀྱི་ག་རེ་རེད་ད་རྫུ་འཕྲུལ་ཟེར་ན་འདྲ་མཛད་པ་དེ་ལ་བརྟེན་བྱས། དེ་འདྲ་གསུངས་པ་རེད་པ། དེ་འདྲའི་ལོ་རྒྱུས་ཡོད་རེད་པ། ད་འོ་ན། རྗེ་བཙུན་མི་ལའི་གི་མར་པ་དང་རྔོག་པའི་གི་བཀའ་བསྒྲུབས་ནས་ མཐུ་རྒྱབ་དགོས་ས་ལ་མཐུ་རྒྱབ། སེ་ར་ཕབ་དགོས་ས་ལ་སེ་ར་ཕབ་འདུག་བ། རེད་བ། དེ་ཚོ་མི་དགེ་བའི་ལས་མ་རེད་པས་ལབ་ཡིན་ན། བླ་མ་མར་པ་དང་རྔོག་པ་ལྟ་བུ་དེ་སྤྱིར་བཏང་གི་བླ་མ་མཚན་ལྡན་ཙམ་ཞིག་མ་རེད་བ། བླ་མ་ཁྱད་པར་དུ་འཕགས་པ། གཞན་གྱིས་མ་དད་པ་བསྒྱུར་ནུས་པ། སྲེད་པ་གསོ་ནུས་པ། འབྱུང་བཞི་དབང་དུ་བསྒྱུར་བའི་རྫུ་འཕྲུལ་གྲུབ་བསྡད་པ། དེ་འདྲའི་གི་མཐུ་ནུས་ཁྱད་པར་ཅན་དང་ལྡན་པའི་བླ་མ་ཁྱད་པར་དུ་འཕགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད་མ་གཏོགས། དེ་ག་ཚོད་བླ་མ་མཚན་ཉིད་དང་ལྡན་པ་ཙམ་ཞིག་མ་རེད་བ། བླ་མ་མཚན་ཉིད་དང་ལྡན་པའི་ནང་ནས་ཀྱང་ཨ་ནི་ཁྱད་པར་དུ་འཕགས་པ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་། བླ་མའི་ངོས་ནས་བཤད་པ་ཡིན་ན་ཡང་བླ་མ་མར་པ་དང་རྔོག་པ་དེ་ཚོ་བླ་མ་སྤྱིར་བཏང་དང་འདྲ་གི་མ་རེད། བླ་མ་སྤྱིར་བཏང་གི་མཚན་ཉིད་དང་ལྡན་པ་དང་འདྲ་གི་མ་རེད། སློབ་མའི་ངོས་ནས་བཤད་པ་ཡིན་ན་ཡང་རྗེ་བཙུན་མི་ལ་རས་པ་གིས་ཨ་ནི་བླ་མ་མར་པ་དང་རྔོག་པ་ལ་སངས་རྒྱས་དངོས་མཐོང་གི་དད་པ་ཡོད། དེ་འདྲ་ཡིན་དུས་སློབ་མའི་ངོས་ནས་ཀྱང་ཨ་ནི་ཡིད་ཆེས་གཞན་དང་མི་འདྲ་བ། དད་པ་གཞན་དང་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས། གང་ལྟར་བླ་མ་དང་སློབ་མ་གཉིས་ཀའི་ངོས་ནས། ནམ་སྤྱིར་བཏང་དང་འདྲ་གི་མ་རེད་བ། ཡིན་ན་ཡང་ང་ཚོ་ལ་ད་ལྟ་དེ་འདྲ་བའི་ཆ་རྐྱེན་འཛོམས་ཡོད་རེད་པས་ཟེར་ན་ཆ་རྐྱེན་འཛོམས་ཡོད་མ་རེད་བ། དེ་ནི་ཆ་རྐྱེན་མ་འཛོམས་པ་ཡིན་དུས་ཙང་ནས་དཔེ་ཧ་རི་ཧུ་རི་བྱས་ནས་དང་པོ་ནས་དཔེ་བླ་མས་གང་གསུངས་པ་དེ་ཉན་གྱི་ཡིན་མདོག་མདོག་བྱས་ནས་བླ་མ་མཚན་ཉིད་དང་མ་ལྡན་པ་ཅིག་ཐུག་ཨེ་ནི་དེའི་ཁ་ལ་ཉན། ཨེ་ནི་ཡང་ཕྱིས་སུ་ཡང་མ་དད་པ་སྐྱེ། མ་དད་པ་སྐྱེ་ཡོང་དུས་ཙང་བླ་མ་ངན་སོང་དུ་ལྷུང་། སློབ་མའང་ངན་སོང་དུ་ལྷུང་བྱས། ད་གང་ལྟར་དོན་དག་མེད་པའི་ལས་ཀ་མང་པོ་ཅིག་བསྒྲུབས་བསྡད་ཡ་ཅིག་ཡོང་གི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས། གཙོ་བོ་སོ་སོའི་གི་གནས་ཚད་ལ་དཔག་ནས་ཉམས་ལེན་བྱེད་དགོས་པ་དེ་གལ་ཆེན་པོ་རེད་འདུག་བ། བོད་པའི་གཏམ་དཔེ་ལ་ཡ་སེང་གེ་མཆོང་ས་ལ་ཝ་མ་མཆོང་ཟེར་ཡ་ཅིག་སྐད་ཆ་ཅིག་ཡོད་རེད་པ། དེ་ནང་བཞིན་བྱས་ནས་གཟབ་གཟབ་བྱས་ནས། བླ་མའི་གི་བཀའ་ཆོས་དང་ལྡན་པ་ཆོས་དང་མཐུན་པ་དེ་འདྲ་གནང་གི་ཡོད་པ་ཡིན་ན་དེ་ག་ཚོད་ཐུབ་ཐུབ་སྒྲུབ། ཆོས་དང་མི་མཐུན་པ་དེ་འདྲའི་བཀའ་གནང་གི་ཡོད་པ་ཡིན་ན། དེ་ལ་ཡང་ཅིག་ག་རེ་ཟེར་མ་འཇུག་པ་བྱས་ནས་དེ་འདྲ་བྱས་པ་ཡིན་ན་ཨ་ནི་ཁེ་ཆེ་ལ་ཉེན་ཆུང་བ་རེ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་ཡང་ཕྱོགས་གཞན་དག་ཅིག་ནས་བཤད་པ་ཡིན་ན། བླ་མ་མར་པས་ཀྱིས་མི་ལ་རས་པ་ལ་སྡུག་པོ་བཏང་པ་ལྟ་བུ་དེ་ཁ་ཐུག་དེ་ལ་ཡང་བལྟས་པ་ཡིན་ན་ད་ཡག་པོ་མེད་པ་འདྲ་པོ་ཅིག་མིས་བལྟས་པ་ཡིན་ན་ཡག་པོ་མེད་པ། རེད་པ། སུས་བལྟས་པ་ཡིན་ན་ཡང་ཅིག་ཡག་པོ་མེད་པ་འདྲ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་དུས་ཚོད་སོང་རིམ་གྱིས་བླ་མ་མར་པའི་མཛད་པ་དེ་ལྟར་གནང་དགོས་ཡ་དེ་དོན་དང་ལྡན་པ་ཅིག་ཡིན་པ་དེ་ཚང་མས་ཧ་གོ་ཐུབ་ཡ་ཅིག་ཡོང་གི་ཡོད་རེད་པ། ག་རེ་ཟེར་ན་ད་བླ་མའི་མཛད་པ་ཁ་ཤས་གནས་སྐབས་དེ་ལ་ཡང་སོ་སོའི་གི་ཡག་པོ་ཞིག་དེ་གནང་དགོས་ཡག་གི་དགོས་པ་རྒྱུ་མཚན་ག་རེ་ཡིན་པ་དེ་མ་རྟོགས་པ་ཡིན་ན་ཡང་དུས་ཚོད་སོང་རིམ་བཞིན་དུ་རེད་པ། ཅིག་ཟླ་བ་ཁ་ཤས་ལོ་ཁ་ཤས་ཡང་ན་ལོ་བཅུ་གྲངས་ཡིན་ན་འགྲིག་གི་འདུག་དུས་ཚོད་སོང་རིམ་བཞིན་དུ་འོ་ད་སྔར་གྱི་མཛད་པ་འདི་འདྲ་མཛད་དགོས་ཡ་དེ་དགོས་པ་དང་རྒྱུ་མཚན་འདི་འདྲ་ཞིག་འདུག་ག་བསམ་བསམ་རོགས་ཅིག་ར་འཕྲོད་ཡ་ཅིག་བྱུང་པ་ཡིན་ན། ཡང་ཁོ། ཅིག་ཡང་མཛད་པ་ཟེར་རེད། སྤྱིར་བཏང་གི་བླ་མའི་མཛད་པ་བླ་མའི་ཐུགས་དགོངས་པ་དེ་ང་ཚོས་ལམ་སང་རྟོགས་ཐུབ་ཀྱི་མ་རེད་པ། དེ་རྟོགས་ཐུབ་ཀྱི་ཡོད་ན་དེ་ནི་ང་ཚོ་དང་བླ་མ་གཉིས་གནས་ཚད་རེད་པ་གཅིག་པ་ཆགས་འགྲོ་གི་རེད་པ། རྟོགས་ཐུབ་ཀྱི་མེད་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོ་བླ་མ་དང་སློབ་མ་ཟེར་ཡ་ཅིག་སྐད་ཆ་ཅིག་ཡོང་གི་ཡོད་རེད་མ་གཏོགས་པ་ཅིག་སློབ་མ་དེ་གིས་བླ་མའི་ག་རེ་དགོངས་པ་དེ་རྟོགས་ཐུབ་ཡོད་ན་བླ་མ་སློབ་མ་ཟེར་དགོས་ཡ་གང་ཡང་མི་འདུག་ག་དེ་ང་ཚོ་ཚང་མ་ལ་གཅིག་པ་གཅིག་པ་འདྲ་རེད་འདུག་ག་དེ་འདྲ་ཡིན་དུས་ཙང་ནས། ཨ་ནི་ཁོ་ཡང་དུས་ཚོད་སོང་རིམ་བཞིན་དུ་ཨ་ནི་དོན་དང་ལྡན་པ་ཡོང་ཡ་ཅིག་དང་ཇེ་བཟང་དང་ཇེ་ལེགས་སུ་འགྲོ་ཡ་ཡོད་པ་ཡིན་ན་དེ་ཡག་པོ་རེད། གཞན་མ་གཏོགས་ཡང་དུས་ཚོད་སོང་རིམ་བཞིན་གྱི་བླ་མའི་མཛད་པ་དེ་ཅིག་ཇེ་བཟང་སུ་འགྲོ་ཡ་མེད་པ་ཇེ་སྡུག་ཏུ་འགྲོ་གི་ཡོད་པ་ཡིན་ན་དེ་མ་འགྲིག་པ་ཆགས་རེད། ལྷག་པར་དུ་ང་རང་ཚོ་ཅིག་བླ་མ་དང་སྤྲུལ་སྐུའི་མིང་འཁུར་བསྡད་མཁན་དེ་ཚོའི་སྐད་ད་རང་འདོད་གཙོ་བོ་མ་ཡིན་པ། དྭགས་པོ་རིན་པོ་ཆེས་གསུངས་པ་ནང་བཞིན་རང་ལ་བློ་གཏད་པའི་སློབ་མ་ལ་སྲོག་ལ་ཐུག་ཀྱང་འདི་ངན་སོང་དུ་མ་སོང་ན་རུང་སྙམ་པའི་སྙིང་རྗེ་ཆེན་པོ་ཞིག་དགོས་ཞེས་གསུངས་པ་ནང་བཞིན་གྱི་བསྟན་པ་སྤྱི་དང་སེམས་ཅན་སྤྱི་དང་ལྷག་པར་དུ་རང་ཉིད་ལ་ཡིད་ཆེས་བྱེད་མཁན་དེ་ཚོ་ལ་ལྷག་བསམ་རྣམ་དག་སྙིང་རྗེ་གཤའ་མ་ཞིག་དགོས་ཡ་དེ་ད་བླ་མའི་གི་ཁྱད་ཆོས་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་པ། བླ་མ་ཡིན་ན་འདྲ་སྤྲུལ་སྐུ་ཡིན་ན་འདྲ་དེའི་ཁྱད་ཆོས་གལ་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་རང་ལ་ཡང་ཡིད་ཆེས་བྱེད་མཁན་མགོ་སྐོར་གཏོང་ཡ་དང་ལྷག་པར་དུ་དམ་པའི་ཆོས་བེད་སྤྱོད་ལོག་པར་བཏང་ནས་སེམས་ཅན་ལ་གནོད་པ་སྐྱེལ་ཡ། ཨ་ནི་བསྟན་པ་ལ་ཡང་ཅིག་ག་རེ་ཟེར་ཅིག་གནོད་པ་སྐྱེལ་ཡ་རོ་བ་དེ་འདྲ་ཆགས་པ་ཡིན་ན་དེ་སྡིག་པ་དཔེ་ཚབས་ཆེན་པོ་ཞེ་པོ་ཅིག་སྡིག་པ་རླབས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་དེ་ང་ཚོས་གཟབ་གཟབ་བྱེད་དགོས་ཡ་ཅིག་རེད། མ་གཏོགས་ང་རང་བླ་མ་ཡིན་བསམ་ནས་ཨ་ནི་ག་རེ་བྱས་ན་འགྲིག་གི་རེད་བསམ་བསམ་རོ་དེ་འདྲ་བྱས་པ་ཡིན་ན་ད་དེ་རང་མགོ་རང་གིས་བསྐོར་ཡ་འདྲ་ཅིག་རེད་འདུག་བ། དེ་འདྲ་ཡིན་དུས་བླ་མ་ལ་ཡང་བླ་མའི་འགན་ཅིག་ཡོད་རེད། བླ་མའི་དམ་ཚིག་ཅིག་ཡོད་རེད། ལྷག་པར་དུ་བླ་མ་ཟེར་ཡ་དེ་སློབ་མ་ལས་ཆ་རྐྱེན་མང་ང་དགོས་རེད་པ། རེ་འདུན་ཆེ་བ་ཅིག་དགོས་རེད་པ། བླ་མ་ཟེར་ཡ་དེ་ སློབ་མ་ལས་ཡོན་ཏན་ཆེ་བ་ཅིག་དང་ཆ་རྐྱེན་འཛོམས་དགོས་ཡག་གི་ཆ་རྐྱེན་མང་ཅིག་འཛོམས་དགོས་ཀྱི་ཡོད་རེད་མ་གཏོགས། སློབ་མ་དེའི་ཆ་རྐྱེན་མང་པོ་ཞིག་འཛོམས་དགོས་ཡ་ཅིག་བླ་མ་དེ་ལ་ཆ་རྐྱེན་ཞེ་དྲག་འཛོམས་མི་དགོས་ཡ་ཅིག་བྱས་པས་འདི་ཡོང་ཡ་ཡོད་མ་རེད་བ། ག་དུས་ཡིན་ན་ཡང་བླ་མ་དེ་སློབ་མ་ལས་ཡོན་ཏན་ཆེ་བ་ཅིག་བསྟེན་དགོས་རེད་ཞེས་བྱས། ཡང་ནས་ཡང་དུ་གསུང་གི་ཡོད་རེད་བ། སློབ་མ་ལ་ཡང་འདི་དགོས་ཕ་གི་དགོས་ཞེས་བྱས། རེ་འདུན་མང་པོ་ཞིག་བཏོན། རང་ཉིད་ལ་གཅིག་ཀྱང་བཏོན་ཡ་མེད་པས་ན་དེ་བླ་མ་ཆགས་ཀྱི་མ་རེད་བ། ལྷག་པར་དུ་བླ་མ་50་པའི་ནང་ལོགས་ལ་ཡང་བླ་མ་དང་ནི་སློབ་མ་དག་མཚུངས་པར་དམ་ཚིག་ཉམས་གྱུར་པས་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ན་སློབ་མ་ལ་དམ་ཚིག་ཉམས་རྒྱུ་ཡོད་པ་ནང་བཞིན་བླ་མ་ལ་ཡང་དམ་ཚིག་ཉམས་རྒྱུ་ཡོད་པ་ཡིན་དུས་ཙང་བླ་སློབ་གཉིས་ཀ་ལོག་ཅིག་གཉིས་ཀའི་ཆ་ནས་འགན་འཁུར་དགོས་ཡ་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། ད་ནང་བཞིན་ད་གལ་སྲིད་ད་ང་ཚོ་ལ་ཅིག་དོགས་པ་བྱུང་དགོས་རེད་བ། གལ་སྲིད་ང་ཚོ་ལ་ཡང་བླ་མས་ཏེ་ལོ་པའི་གི་ནཱ་རོ་པ་ལ་བཀའ་གནང་པ་ནང་བཞིན་ཡང་ན་མར་པས་མི་ལ་ལ་བཀའ་གནང་པ་ནང་བཞིན་དེ་འདྲ་ཅིག་གི་བཀའ་གནང་སོང་ན་ང་ཚོ་ག་རེ་བྱེད་དགོས་རེད་ཟེར་ལབ་ཡིན་ན། ད་དེ་འདྲའི་གི་སེམས་ཁྲལ་ཞེ་དྲག་དགོས་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་ཕྱོགས་གཅིག་ནས་ད་དེ་འདྲ་བའི་གི་དུས་རབས་འདི་ཕལ་ཆེར་རྫོགས་ཚར་བ་རེད་ཟེར་ལབ་ཡིན་ན་འགྲིག་གི་རེད། རྒྱུ་མཚན་ག་རེ་རེད་ཟེར་ན་རྗེ་བཙུན་མར་པ་ལོ་ཙཱ་གིས་རྗེ་བཙུན་མི་ལ་ལ་ག་རེ་གསུངས་ཡོད་རེད་ཟེར་ན། ཏེ་ལོ་པའི་གི་ནཱ་རོ་པ་བསྐྱངས་པ་ལྟ་བུ་དང་ངས་ཁྱོད་རང་ལ་བྱས་པ་ནང་བཞིན་མ་འོངས་པ་ལ་བྱེད་རྒྱུ་ཡོད་མ་རེད། མ་འོངས་པ་ལ་འདི་སློབ་མ་བསྐྱངས་པའི་སྐབས་ལ་ངས་ཁྱོད་རང་ལ་བྱས་པ་ནང་བཞིན་ཡང་ན་ཏེ་ལོ་པའི་ནཱ་རོ་པ་ལ་བྱས་པ་ནང་བཞིན་བྱས་ཡོད་མ་རེད། ཞེས་བྱས་འདུག་བསླབ་བྱ་གནང་རེད་པ། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ད་ཏེ་ལོ་པའི་གི་ནཱ་རོ་པ་ལ་འདི་འདྲའི་གནང་ཤག་མར་པས་མི་ལ་འདི་འདྲའི་གནང་ཤག་ངས་འདི་འདྲ་བྱེད་དགོས་ཡོད་ཟེར་ཅིག་ཡོད་རེད་པ། དེ་སྐད་ཆ་དེ་ཡོད་མ་རེད། དེ་ལ་ཡང་སྒྲུང་ཞིག་ཡང་ཡོད། སྒྲུང་དེ་ག་རེ་ཟེར་ན་ད་ལ་ང་ཚོས་ས་སྐྱའི་གི་ལམ་འབྲས་ཀྱི་པའི་འབྱུང་ཁུངས་གལ་ཆེ་ཤོས་ཅིག་བླ་ཆེན་འབྲོག་མི་ཟེར་དེ། འབྲོག་མི་ཤཱཀྱ་ཡེ་ཤེས་དེ་ད་སྐད་གྲགས་ཆེན་པོ་ཆགས་བསྡད་ཡོད་རེད་པ། ཁོང་ལ་ཡང་སློབ་མ་མདོ་སྨད་ནས་འབྲོམ་དད་པ་སྟོན་ཆུང་ཟེར་ཡ་ཅིག་བྱུང་ཡོད་པ་རེད། འབྲོམ་དད་པ་སྟོན་ཆུང་ཟེར་ཡ་དེ་ཁོང་སྔོན་མ་མཐུ་རྒྱབ་མཐུ་ནུས་པ་ཡོད་མཁན་ཅིག་རེད་འདུག་བ། མཐུ་བསྒྲུབས་ནས་པའི་དགྲ་25་དུས་གཅིག་ཏུ་བསད་པ་རེད། དེའི་གི་གྲགས་པ་དེ་ཁོང་མཐུ་ནུས་ཡོད་པའི་གྲགས་པ་ལ་གྲགས་པ་ཆེན་པོ་ཡོད་པ་ཡིན་དུས་འབུལ་བ་ཕུལ་མཁན་མང་པོ་བྱུང་འདུག་ད་ཡིན་ན་ཡང་ཁོང་གིས་ཅིག་མི་མང་པོ་ཞེ་པོ་ཅིག་མཐུ་བརྒྱབ་ནས་བསད་པ་ཡིན་དུས་དེའི་གི་པའི་ཐུགས་ལ་ཡང་ངེས་འབྱུང་སྐྱེས་བྱས་ནས་ཁོང་གི་ལྕམ་དང་འཁོར་30་ལྷག་ཙམ་ཁྲིད་བྱས་ནས་ཨ་ནི་ཡར་དབུས་ལ་ཡར་ཕེབས། དབུས་གཙང་ལ་ཕེབས་བྱས་ནས་བླ་ཆེན་འབྲོག་མིའི་སྐུ་མདུན་ལ་ཡར་ཆོས་ཞུ་གར་ཕེབས་འདུག་བ། དེ་ཆོས་ཞུ་གར་ཕེབས་དུས་ཙང་ལམ་ཁ་ལ་འབུལ་བ་ཕུལ་མཁན་མང་པོ་བྱུང་། ཨ་ནི་འབུལ་བ་ཚང་མ་ལོ་འཁྱེར་བྱས་ཨ་ནི་བླ་ཆེན་འབྲོག་མིའི་སྐུ་མདུན་ལ་ཕེབས། ཨ་ནི་ཆོས་ཐུན་རེ་ལ་ཡང་གསེར་ཞོ་རེ་ཕུལ་ནས་ཆོས་ཐུན་བཞི། ད་གསེར་ཞོ་རེ་ཕུལ་བྱས་ནས་ཨ་ནི་པའི་ཆོས་ཞུས་པ་རེད། ཨ་ནི་མཐའ་མ་དེ་ལ་ཆོས་ཐུན་བཞི་ལྷག་པ་རེད། ཆོས་ཐུན་གནང་ཡག་བཞི་ལྷག་པ་བྱས་ཡིན་ན་ཡང་གསེར་གྱིས་མ་འདང་ནས་ཆོས་ཐུན་གནང་ཡག་བཞི་ལྷག་པ་རེད། ཆོས་ཐུན་གནང་ཡག་བཞི་ལྷག་དུས་ཙ་ན་ད་གསེར་གྱི་ཚབ་ལ་ཡང་ཨ་ནི་དངོས་པོ་གཞན་དག་ཕུལ་ན་འགྲིག་གི་རེད་པས་ཞུ་དུས་ཙ་ནས། ཨ་ནི་བླ་ཆེན་འབྲོག་མིས་ག་རེ་གསུངས་པ་རེད་ཟེར་ན། ཁྱོད་རང་གིས་གསེར་ཟད་པ་ཡིན་ན་ངས་ཆོས་ཀྱང་ཟད་པ་ཡིན། གསེར་ཕུལ་ཡ་མེད་ན་ཆོས་ཡོད་མ་རེད། ད་དོན་དག་རྡོག་རྡོག་གསེར་ཟད་ན་ཆོས་ཀྱང་ཟད་པ་ཡིན་གསུངས་རེད། དེ་ནས་ཁོང་ཐབས་ཤེས་མ་བྱུང་ནས་བླ་ཆེན་འབྲོག་མིའི་གི་ལྕམ་གྱི་སྐུ་མདུན་ནས་པའི་གསེར་ཉོས་བྱས་རེད་པ། གསེར་ཉོས་ནས་ཨ་ནི་ཕུལ་འདུག་བ། གསེར་ཉོས་ནས་ཕུལ་ནས་ཨ་ནི་པའི་ཆོས་ཡོངས་སུ་རྫོགས་པ་ཞུས་རེད། ད་མཐའ་མ་དེ་ལ་འབྲོམ་གྱི་ལྕམ་དེ་ཡང་གྲོངས་འདུག་བ། གསེར་ཉོ་ས་ཁོ་རང་མེད་པ་བྱས་རེད་པ། ལྕམ་གྲོངས་ནས་གསེར་ཉོ་ས་མེད་པ་བྱས། དེ་འདྲ་བྱེད་དུས་ཙང་ནས། འོ་རེད། དེ་འདྲ་རེད་མི་འདུག་ད་ང་ད་དེ་ཆོས་ཡོངས་རྫོགས་ཞུས། ཨ་ནི་མཐའ་མ་དེར་འབྲོམ་ཟེར་ཡ་ཁོ་རང་ཆོས་ཞུ་མཁན་གྱི་བླ་མ་འབྲོམ་ཟེར་ཡ་ཅིག་ཡོད་རེད་པ། འབྲོམ་ཁོ་རང་གི་ལྕམ་དེ་ཡང་གྲོངས། ལྕམ་དེ་གྲོངས་ཡོད་དེ་གི་རྒྱན་ཆ་ལ་སོགས་པ་ཚང་མ་ལོ་བླ་ཆེན་འབྲོག་མི་ལ་ཕུལ། ཨ་ནི་ལོ་8་ཀྱི་བར་དུ་ཞབས་ཏོག་བསྒྲུབས། ད་དེ་ནས་ཁོང་གི་ཕ་ཡུལ་ལ་ཡར་ཕེབས་དགོས་འདུག་དགོངས་བྱས་ནས། ཨ་ནི་ཕ་ཡུལ་ལ་མར་ཕེབས་དགོས་དུས་ཙང་ནས་ཨ་ནི་དཔེ་ཆ་སྐྱེལ་སའི་གི་རྟ་གསུམ། ད་དགོས་ཡོད་དུས་ཙང་ནས་ད་དེ་གཡར་པོ་གནང་རོགས་གནང་ཟེར་བླ་ཆེན་འབྲོག་མིའི་སྐུ་མདུན་ལ་ཡང་ཞུས་འདུག་ག་བླ་ཆེན་འབྲོག་མི་ལ་རྟ་གསུམ་གཡར་རོགས་གནང་ཞུས་འདུག་ག་བླ་ཆེན་འབྲོག་མི་གིས་བླ་མས་སློབ་མ་ལ་ཡང་འབུལ་བ་བྱས་པའི་གི་དེ་འདྲའི་ལུགས་སྲོལ་ཡོད་མ་རེད་གསུངས་བྱས་རྟ་ཁོ་རང་གཡར་རོགས་བྱས་མ་བྱས། རྟ་གསུམ་གཡར་རོགས་མ་བྱས། རྟ་གསུམ་གཡར་དགོས་ད། བླ་མས་སློབ་མ་ལ་ཡང་དེ་འབུལ་བ་བྱས་ལུགས་སྲོལ་ཡོད་མ་རེད། དེ་ནས་ད་ཁྱོད་རང་རྟ་མེད་ན་འགྲོ་ཐུབ་ཀྱི་མེད་ན་ད་ཁྱོད་རང་ཕ་ཡུལ་ལ་འགྲོ་མ་བསྡད་བསྡད་དེ་ལ་འགྲིག་གི་རེད་པ་གསུངས་འདུག་བ། དེ་ནས་འབྲོམ་གྱིས་པའི་འཁོར་དེ་སློབ་མ་དང་འཁོར་དེ་ཚང་མར་ཚིག་པ་ཞེ་པོ་ཟ་དང་ཚིག་པ་ཞེ་པོ་ཟ་ནས་པས། ང་ཚོས་ག་ཚད་ཕུལ་རེད་ད། རྟ་གསུམ་ཡང་གཡར་རོགས་ཞིག་ཡོད་མ་རེད་ལབ་ན་ད་དཔེ་ཚིག་པ་ཞེ་པོ་ཟ་ན་སྐུར་བ་མང་པོ་ཞེ་པོ་བཏབ་འདུག་འདི་འབྲོམ་ཁོ་རང་ཏོག་ཙམ་ག་རེ་ཟེར་ཅིག་བློ་ཕམ་འདྲ་པོ་བྱུང་ཅིག་ད་ཕྱིན་ཆད་པའི་སྨྱུ་གུ་ལུང་ཟེར་དེ་རེད་བ། བླ་ཆེན་གྲོང་མི་བཞུགས་ས་དེ་ལ་སྨྱུ་གུ་ལུང་ལབ་རོ། སྨྱུ་གུ་ལུང་དེ་རྡོ་རྗེ་གདན་ཡིན་ན་འདྲ། བླ་ཆེན་གྲོང་མི་དེ་ཤཱཀྱ་ཐུབ་པ་ཡིན་ན་འདྲ། ག་རེ་ཡིན་ན་འདྲ། ད་རྗེས་མ་འདི་ལ་ཡོང་རྒྱུ་མི་འདུག་ཟེར། ད་དཔེ་སྤྲང་པོ་སྤྲང་རྐྱང་ཆགས་སོང་ཟེར། ད་ང་ཚོ་མར་རྐང་ཐང་ལ་ཕ་ཡུལ་ལ་ལོག་དགོས་བྱུང་ན་ངོ་ཚ་པོ་ཡོང་ས་རེད། དགོངས་བྱས་ནས་ཨ་ནི་ལ་སྟོད་དིང་རིའི་ཕྱོགས་ལ་ཡར་བྱོན་པ་རེད། ལ་སྟོད་དིང་རིའི་ཕྱོགས་ལ་བྱོན་ཡོང་དུས་ས་ནས་བླ་ཆེན་གྲོང་མི་གི་སློབ་མ་ཡིན་པའི་སྙན་གྲགས་ཀྱིས་ཨ་ནི་ཆོས་ཞུ་མཁན་དང་འབུལ་བ་ཕུལ་མཁན་མང་པོ་བྱུང་བ་རེད། དེ་ཚོ་ལ་ཡང་བླ་ཆེན་གྲོང་མི་གི་གདམས་ངག་གནང་། དེ་ཚོས་བླ་ཆེན་གྲོང་མི་གདམས་ངག་གནང་རོགས་ཞེས་ཞུ་དུས་ས་ནས། བླ་ཆེན་གྲོང་མི་གི་གདམས་ངག་རྩ་ཆེན་པོ་ཅིག་མར་གནང་བ་རེད། དེ་གནང་མ་ཐག་ཏུ་དམ་ཚིག་ཉམས་པ་ལ་བརྟེན་བྱས་ནས་རེད་བ། ད་དམ་ཚིག་ཉམས་ཟེར་བ་དམ་ཚིག་ཉམས་པ་ལ་བརྟེན་བྱས་ནས་ཨ་ནི་ཤངས་ནས་མར་ཁྲག་བརྡོལ་བྱས་ནས་ཁོང་སྙུང་བ་རེད། དེ་སྙུང་ནས་དེའི་ཕྱི་ཉིན་དེ་ལ་ཡང་ཐོ་རངས་ཅིག་ལ་ཡང་ཁོང་ལ་མངོན་ཤེས་ཆེན་པོ་ཞིག་སྐྱེས་པ་རེད། མངོན་ཤེས་ཆེན་པོ་སྐྱེས་ནས་ཨོ་ད་ངའི་བླ་མ་དེ་རྡོ་རྗེ་འཆང་དངོས་གནས་རེད་འདུག་ཁོང་གིས་ང་ལ་ཡང་ཚོད་ལྟ་གནང་ནས་དེ་འདྲའི་གནང་བ་རེད་འདུག་མ་གཏོགས་ཅིག་གིས་པས་ཁོང་རྐང་བཙུགས་ནས་ང་ལ་ཡང་སྡུག་པོ་བཏང་བ་རེད་མི་འདུག་དེ་ང་རང་གིས་ཧ་གོ་མི་འདུག་ད་ཡིན་ན་ཡང་། ད་རེས་ད་ལྟ་འགྲིག་མ་སོང་སྟེ། བར་དོའི་གནས་སྐབས་ལ་རྗེས་སུ་ཟིན་པར་འདུག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཁོང་སྐུ་འཁོར་ཞབས་ཕྱི་དེ་ཚོ་ལ་ད་ཁྱེད་ད་ལྟ་ཅ་ལག་ལྷག་མ་ག་རེ་ཡོད་པ་དེ་དང་ད་ནི་ང་གྲོངས་སོང་ན་ངའི་རུས་པ་དེ་བླ་ཆེན་གྲོང་མི་གི་ཕྱག་ལ་ཕུལ་ཤོག་ཨ་ནི་ཁྱེད་རང་ཚོས་ཀྱི་གདམས་ངག་དེ་ཚོ་ཡག་པོ་ཞུས། གདམས་ངག་དེ་ཡག་པོ་ཞུས་དང་ཁྱེད་ཨ་ནི་ངེད་ཀྱིས་པའི་དཀའ་བ་སྤྱད་པ་ནང་བཞིན་ཁྱེད་རང་ཚོ་དཀའ་བ་སྤྱད་མི་དགོས་པར་གདམས་ངག་དེ་ཚོ་ཡག་པོ་གནང་ས་རེད་ཞེས་བྱས་དེ་འདྲས་གསུངས་འདུག་བ། དེ་འདྲས་གསུངས་བྱས་ནས་དགོངས་པ་རྫོགས་སོང་། ད་དགོངས་པ་རྫོགས་ས་ཡིན་ན་སྐུ་གདུང་དེ་ཞུགས་ལ་ཕུལ་འདུག་བ། སྐུ་གདུང་མེ་མཆོད་ཕུལ། མེ་མཆོད་ཕུལ་དེ་འདྲས་བྱས་པའི་སྐབས་ལ་མེ་ཏོག་གི་ཆར་པ་བབས་པ་ལ་སོགས་པ་དེ་འདྲས་ཀྱི་རྟགས་མཚན་མ་ཡག་པོ་བྱུང་། དེ་ནས་ཁོང་གི་སློབ་མ་དེ་ཚོས་ཀྱིས་ཁོང་གི་ཞལ་ཆེམས་བཞག་པ་ནང་བཞིན་བྱས་ཀྱིས་ཁོང་གི་དེ་ནས་སྐུ་རུས་དང་དེ་ཚོ་ཚང་མ་ལོ་ཁུར་བྱས་སྨྱུ་གུ་ལུང་ལ་ཡ་ཨ་ནི་བླ་ཆེན་གྲོང་མི་གི། བླ་ཆེན་གྲོང་མིའི་སྐུ་མདུན་ནས་ཕྱིན་པ་ཡིན་པ་རེད། དེ་བླ་ཆེན་གྲོང་མིའི་སྐུ་མདུན་འགྲོ་དུས་ཙང་ནས་ལུང་པའི་མདའ་ནས་ཡང་དུང་ཅིག་འབུད་ཀྱིན་འབུད་ཀྱིན་ནས་སླེབས་འདུག་བ། དེའི་སྐབས་ལ་བླ་ཆེན་གྲོང་མི་གཏོར་མ་བཏང་ནས་བཞུགས་འདུག་ཡོད་རེད། དེའི་དུང་གི་སྒྲ་གསན་པ་ད་ག་ལམ་སང་ཨོ་ཁྱེད་རང་ཅིག་མིག་ཅིག་ལྟ་ག་སོང་དང་། ངེད་ཀྱི་སྙིང་བཏོན་པ་ནང་བཞིན་ཅིག་གི་ཚོར་བ་ཅིག་བྱུང་ག་རེ་ཆགས་འདུག་ཅིག་ལྟོས་དང་གསུངས་འདུག་བ། ཨ་ནི་སློབ་མ་དེ་ཚོ་ལྟ་ག་འགྲོ་དུས་ཙང་ནས་ཁོ་ཚོའི་གི་སྐུ་གདུང་སྐུ་རུས་དེ་ཚོ་འཁྱེར་ནས་སླེབས་འདུག་བ། ཨ་ནི་སློབ་མ་དེ་ཚོའི་གི་ལོ་རྒྱུས་ཕུལ། ནོར་དེ་ཚོ་ཕུལ་དེ་འདྲས་གནང་འདུག་བ། ཨ་ནི་ག་རེ་ཞུ་བའི་ནོར་དེ་ཚོའི་གི་ཕུལ་སྐུ་རུས་དེ་ཕུལ་བྱེད་དུས་ཙང་ཨ་ནི་བླ་ཆེན་གྲོང་མི་གིས་ཁོ་སྐུ་རུས་དེ་ཕྱག་ལ་བཞག་ཕྱག་ལ་བསྣམས་བྱས་ཨ་ནི་པའི་སྐུ་པང་ལ་བཞག་བྱས་ནས་ཨ་ནི་བུ་ཡི་ཕ་ཡི་རྗེས་སྙེག་པ་ག་རེ་ཟེར་བུ་ཡི་ཕ་རྗེས་བུ་ཡིས་ཟིན་པ་ཡིན་ནམ་ཞེས་གསུངས་ནས་ཨ་ནི་སྤྱན་ཆབ་བསིལ་ནས། ད་ཁོང་གིས་ག་རེ་གསུངས་འདུག་ཟེར་ན། ངའི་གི་བླ་མ་གིས་ང་ལ་ཡང་བཀའ་གནང་སོང་པས་སློབ་མ་དེ་ཚོའི་གི་སྣོད་དང་ལྡན་པ་ཅིག་རེད་འདུག་མི་འདུག་བརྟག་དཔྱད་བྱེད་དགོས་རེད་ཅེས་ང་ལ་གསུངས་སོང་། དེའི་རྒྱུ་མཚན་ལ་བརྟེན་ནས་ངས་སློབ་མའི་སྣོད་བརྟག་ཆེད་དུ་ཨ་ནི་པའི་བརྟག་དཔྱད་མང་པོ་བྱས་ཡིན། གཅིག་བྱས་ན་བརྟག་དཔྱད་བྱས་དྲགས་པའི་སྐྱོན་ཁ་ཤས་བྱུང་སོང་། གཅིག་དེ་ད་ལྟ་འདི་ཡིན་ད། སློབ་མ་དེ་བརྟག་དཔྱད་བྱས་དྲགས་པའི་སྐྱོན། ད་ཁྱེད་རང་ཚོའི་ནང་ལོགས་ལ་ཡང་གདམས་ངག་འདོད་མཁན་ཡོད་ན་ངས་སྦྱིན་ཆོག་ཟེར་བྱས། ད་གང་ལྟར་གདམས་ངག་གང་འདོད་ཞུ་ཆོག་ཡག་འདྲ་བྱུང་འདུག་བ། ཡིན་ན་ཡང་ད་གདམས་ངག་ཞུ་མཁན་ཞེ་དྲག་བྱུང་མི་འདུག་ཀྱེ་རྡོར་གྱི་དབང་ཅིག་ཞུས་པ་རེད། དེ་མར་གནང་པ་རེད་ཟེར་ཅིག་ལུགས་སྲོལ་ལོ་རྒྱུས་ཞུས་པ་རེད། དེ་ཡིན་དུས་ཙང་ནས་བླ་ཆེན་གྲོང་མི་དེ་སློབ་མ་ལ་བརྟག་དཔྱད་མཛད་དྲགས་པ་དེ་འདྲས་ཀྱི་དེ་འདྲས་ལ་བརྟེན་ནས་ཕྱིས་སུ་ཏིག་ཐུགས་ལ་ཡང་འགྱོད་པ་བྱུང་བའི་རྣམ་པ་འདྲ་པོ་དེ་འདྲས་མཇལ་ཡ་ཡོད་པ་རེད། ད་ད་ལྟ་འདྲ་པོ་ཞིག་ཡིན་ན་དེ་འདྲས་ཀྱི་པའི་བླ་སློབ་ཀྱི་འབྲེལ་བ་བརྟག་དཔྱད་བྱེད་མཁན་ཁོ་རང་དཀོན་པོ་རེད་འདུག་བ། དེའི་སྒང་ལ་དུས་ཡང་སྙིགས་མ་ཡིན་པ་བྱས། དེ་ནས་སངས་རྒྱས་ཀྱི་བསྟན་པ་དེ་ཡང་བོད་ཙམ་དུ་མ་ཟད་པའི་གི་འཛམ་གླིང་ཤར་ནུབ་ཡུལ་གྲུ་མང་པོ་ཅིག་ལ་ཡང་དར་ཡོད་པ་ཡིན་དུས་ཙང་ནས་མི་རིགས་མི་གཅིག་པ་རིག་གཞུང་མི་གཅིག་པ་ད་དེ་འདྲས་ཅིག་མང་པོ་ཅིག་གི་ནང་ལོགས་ལ་ཡང་འགྲོ་དོན་མཛད་དགོས་ཡོད་པ་ཡིན་དུས་ཙང་ནས་ད་ཐབས་མཁས་པའི་གི་མཛད་པ་མཛད་དགོས་རེད་མ་གཏོགས་པའི་སྔོན་མ་གི་ལུགས་སྲོལ་ཡིན་བྱས་བྱས་དེ་ནས་ཡང་ཁོ་ཅིག་ཀླད་པ་མཁྲེགས་པོ་བྱས་བསྡད་པ་ཡིན་ན་ཨ་ནི་དེ་སེམས་ཅན་མང་པོ་ལ་ཡང་ཕན་ཡག་གི་སྒོ་བཀག་འགྲོ་གི་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ཡང་ཅིག་ང་ཚོས་ཐུགས་བསམ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ལྷག་པར་དུ་དུས་ཕྱིས་སུ་བོད་བརྒྱུད་ནང་པ་སངས་རྒྱས་པ་དེ་གསང་སྔགས་གཅིག་པུ་ཉམས་སུ་ལེན་མཁན་ལེན་པ་མ་ཡིན་པ། དཔེར་ན་མར་པ་དང་མི་ལ་ལ་སོགས་པ་དེ་ཚོ་ཡིན་པ་ཡིན་ན་ གཙོ་བོ་གསང་སྔགས་གཅིག་པུ་ཉམས་སུ་ལེན་ཡག་ཆགས་བསྡད་ཡོད་རེད་པ། ཡིན་ན་ཡང་ད་ཕྱིས་སུ་མདོ་སྔགས་ཟུང་འབྲེལ་གྱི་སྒོ་ནས་ཅིག་ལྟ་སྒོམ་སྤྱོད་གསུམ་འགལ་བ་མེད་པ་ཉམས་སུ་བླང་ཡག་གི་ད་ལུགས་སྲོལ་འདྲ་པོ་དེ་ཤུགས་ཆེན་པོ་དར། ལྷག་པར་དུ་དྭགས་པོ་བཀའ་བརྒྱུད་འདྲ་པོ་ཅིག་ཡིན་ན། མར་མི་ཡབ་སྲས་ནས་བརྒྱུད་པའི་གི་སྙན་བརྒྱུད་ཀྱི་མན་ངག་དང་ཇོ་བོ་རྗེ་ནས་བརྒྱུད་པའི་བཀའ་གདམས་པའི་ལམ་རིམ་ཟུང་འབྲེལ་གྱི་ཐོག་ནས་ཉམས་སུ་ལེན་གྱི་ཡོད་པ་ཡིན་དུས་ཙང་ནས་བཀའ་ཕྱག་ཆུ་བོ་གཉིས་འདྲེས་བྱེད་ཅེས་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་འདིའི་གི་ལུགས་ལྟར་བྱས་པ་ཡིན་ན་ནང་གི་ཉམས་ལེན་ཙམ་དུ་མ་ཟད་པའི་ཕྱི་ཡི་ཀུན་སྤྱོད་དེ་གལ་ཆེན་པོ་ཡོད་པ་རེད་བ། གལ་ཆེན་པོ་ཡིན་པ། མིའི་མཐོང་སྣང་ལ་དད་པ་སྐྱེ་ཡག་དང་བ་འདྲེན་ཡག་ཆོས་དང་མཐུན་པ་བསྟན་པ་ལ་ཕན་པ། དེ་འདྲ་ཞིག་གནང་ཡག་ད་གལ་ཆེན་པོ་ཡིན་པ། དེ་ཡང་ང་ཚོ་བོད་བརྒྱུད་ནང་པ་སངས་རྒྱས་པའི་གི་ད་ལམ་གྱི་སྲོག་རྩ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། ད་བླ་མ་དེ་གི་ཐུགས་རྒྱུད་ཀྱི་ཡོན་ཏན་དང་མངོན་ཤེས་དང་གྲུབ་རྟགས་ལ་སོགས་པ་དངོས་སུ་སྟོན་ཡག་ཡོད་ན་ནི་གནས་ཚུལ་ཁ་ཁ་རེད་པ། དེ་མ་ཡིན་པ་ཅིག་བླ་མའི་མིང་ཁུར་བ་འདྲ་མི་འདྲ་བྱེད་མཁན་དེ་ཚོ་ལ་ང་ཚོ་གཟབ་གཟབ་བྱེད་དགོས་ཡ་ད་གལ་ཆེན་པོ་ཡིན་པ་རེད། བླ་མ་ལ་བསྟེན་ཟིན་པ་ཡིན་ན། བླ་མ་ལ་མ་བསྟེན་གོང་ནས་གཟབ་གཟབ་བྱེད་དགོས་ཡ་ད་གལ་ཆེན་པོ་ཅིག་བླ་མ་ལ་བསྟེན་ཟིན་པ་ཡིན་ན་ཡང་བླ་མ་དེས་གསུངས་པ་དེ་ཆོས་དང་མཐུན་གྱི་འདུག་མི་འདུག་འདི་འདྲས་ཀྱི་ག་རེ་ཞུ་ཅིག་ཡང་བསམ་བློ་གཏོང་ཡ་དེ་གལ་ཆེན་པོ་རེད་འདུག་བ། གང་ཡིན་ཟེར་ན་ང་ཚོས་བླ་མ་བསྟེན་ཡག་དེ་གཙོ་བོ་གཅིག་ཆོས་སྒྲུབ་ཡག་རང་གི་ཕྱོགས་ནས་ཆོས་སྒྲུབ་ཡག་གི་ཆེད་དུ་བསྟེན་ཡག་རེད་བ། དེ་འདྲ་ཡིན་དུས་བསྟེན་པ་ནང་བཞིན་དམིགས་ཡུལ་དེ་འདྲ་བཅངས་པ་ནང་བཞིན་བསྟེན་པའི་སྐབས་ལ་ཡིན་ན་ཡང་གཙོ་བོ་ཆོས་སྒྲུབ་ཡག་རང་གི་ཕྱོགས་ནས་བསྟེན་ཅི་ཐུབ་བྱས་པ་ཡིན་ན་ཨ་ནི་དཀའ་ངལ་མང་པོ་ཅིག་སྐོར་རང་བཞིན་གྱིས་སེལ་འགྲོ་ཡག་ཅིག་ཆགས་བསྡད་ཀྱི་འདུག་བ། གང་ལྟར་ཡང་བླ་མ་ཟེར་ཡག་དེ་ག་འདྲ་ཅིག་ཡིན་པ་སོ་སོས་དང་པོ་རྒྱུས་མངའ་ཡག་པོ་མེད་པ་བྱས། ཨ་ནི་དང་པོ་ནས་པའི་བླ་མའི་གསུང་ཚད་ཐམས་ཅད་ཀྱི་རྗེས་སུ་རྒྱུགས་ཟེར་ན་འདྲ་འདུག་བླ་མའི་གསུང་ཚད་ཐམས་ཅད་ཉམས་སུ་ལེན་གྱི་ཡིན་ཟེར་བྱས་ཕྱིན་པ་ཡིན་ན་ཨ་ནི་དེང་སང་གི་དུས་ཚོད་ལ་ཡང་ཏོག་ཙམ་ཉེན་ཁ་ཆེན་པོ་རུ་ཡོང་ཡ་དེ་འདྲའི་གི་ཡང་དཀའ་ངལ་ཡོད་པ་ཡིན་པ་རེད། མདོར་ན་བླ་མ་གོང་མ་རྣམས་ཀྱི་གསུང་རྒྱུན་ལ་ཡང་གསང་སྔགས་ཟེར་ཡ་དེ། སྦྲུལ་ལྕགས་ཀྱི་སྦུབས་ལ་ཡང་བཏང་པ་ནང་བཞིན་རེད། ལྕགས་ཀྱི་པའིབ་ཡོད་རེད་པ། ལྕགས་ཀྱི་པའིབ་འདྲ་པོ་ཅིག་ནང་ལོགས་སྦྲུལ་ཅིག་བཏང་པ་ཡིན་ན་ཡང་ན་ཡར་འགྲོ་གི་རེད། ཡང་ན་མར་འགྲོ་གི་རེད་མ་གཏོགས་འགྲོ་ས་གཞན་དག་ཡོད་མ་རེད་པ། འོ་དེ་ནང་བཞིན་བྱས་ནས་གསང་སྔགས་ཟེར་ཡ་དེ་ཡག་པོ་བྱུང་ན་ཡར་སངས་རྒྱས་ཀྱི་སར་འགྲོ་གི་རེད། སྡུག་པོ་བྱུང་ན་མར་དམྱལ་བར་འགྲོ་གི་རེད་མ་གཏོགས་འགྲོ་ས་གཞན་དག་ཡོད་མ་རེད་གསུངས་ཡོད་རེད་པ། གང་ཡིན་ཟེར་ན་གསང་སྔགས་དེ་བཀའ་གཉན་པོ་རེད། དབང་པོ་མཆོག་ཏུ་གྱུར་པའི་སྤྱོད་ཡུལ་རེད། གསུངས་ཡོད་རེད་མ་གཏོགས་ཅིག་མི་ཚང་མ་ལོ་ལ་ཡ་རན་པོ་ཅིག་དང་མི་ཚང་མ་ལོ་ལ་ཡ་འཚམ་པོ་ཅིག་ཡོད་པ་ཅིག་གསུངས་ཡོད་པ་རེད་བ། ལྷག་པར་དུ་གསང་སྔགས་ཉམས་ལེན་བྱེད་པའི་སྐབས་ལ་ཡ་རང་གི་བླ་མ་སུ་ཡིན་པ་དང་ཡི་དམ་ག་རེ་ཡིན་པ་དེ་ཚོ་ཚང་མ་ལ་གསང་བ་བྱེད་དགོས་རེད། གསང་བ་བྱེད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། གསང་སྔགས་ཚུལ་བཞིན་དུ་ཉམས་སུ་ལེན་ཤེས་མཁན་དང་མགོ་ཚོས་མཁན་དཀོན་པོ་ཞིག་ཡོད་རེད། དེ་དཀོན་པོ་ཡོད་པའི་སྟེང་དུ་ད་དུང་གོ་བ་ལོག་སྒྲུབ་བྱེད་ཡག་གི་ཉེན་ཁ་ཚ་པོ་ཡོད་རེད། བེད་སྤྱོད་ལོག་པ་གཏོང་ཡག་གི་ཉེན་ཁ་ཚ་པོ་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་གསང་བ་བྱེད་དགོས་རེད། གཟབ་གཟབ་བྱེད་དགོས་རེད་གསུངས་པ་རེད་པ། གསང་གསང་སྦས་སྦས་བྱས་ནས་མི་ཚོས་ཧ་གོ་འགྲོ་རེད་བསམ་ནས་དཔེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་དཔེ་གསང་གསང་སྦས་སྦས་བྱས་ནས་ཉམས་སུ་ལེན་དགོས་རེད་བྱས་བྱས་སངས་རྒྱས་གཙོ་བོར་གྱུར་པའི་གི་ད་མཁས་གྲུབ་མང་པོ་ཅིག་གིས་གསུངས་ཡོད་རེད་པ། དེ་འདྲ་ཡིན་དུས། ང་རང་ཚོའི་གི་བླ་མ་མཚན་ཉིད་དང་ལྡན་པ་ཅིག་མཇལ་ནས་ད་བླ་མ་50་པ་ནས་བསྟེན་པ་ནང་བཞིན་ཅིག་གི་བླ་མ་དེ་ཉིད་ཚུལ་བཞིན་དུ་བསྟེན་པ་ཡིན་ན་ཨ་ནི་རབ་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་དེ་འདྲ་ཅིག་ཡོང་གི་རེད། དེ་ལས་ལྡོག་པ་ཡིན་ན་ཨ་ནི་བླ་མ་དེ་ལས་ལྡོག་ནས་བླ་མ་རྫུན་མ་ཅིག་དང་བླ་མ་མཚན་ཉིད་དང་མི་ལྡན་པ་ཅིག་གི་མགོ་སྐོར་འོག་ལ་ཚུད་སོང་ན་ཨ་ནི་འདི་ཕྱི་གཉིས་ཀ་འཕྲོ་བརླག་གཏོང་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཙང་ད་གཟབ་གཟབ་བྱེད་དགོས། དེ་འདྲ་ཡིན་དུས་ཙང་ནས། ད་ངས་ཁྱེད་རྣམ་པ་ཚོ་ལ་ཡ། ད་ཉི་མ་ཁ་ཤས་ཅིག་ལ་ཡ་ཅིག་བླ་མ་ལ་ཡ་བསྙེན་བཀུར་བྱེད་ཡ་འདི་ཚོ་སྐོར་མང་པོ་བཤད་པ་རེད། དེ་གི་ཡང་ཁྱེད་རྣམ་པ་ཚོ་ལ་ཡ་རང་ལ་དཔེ་ཡོད་ཚད་དེ་བླ་མ་ལ་ཕུལ་དགོས་རེད། བླ་མའི་དོན་དུ་ཡོད་ཚད་བློས་བཏང་དགོས་རེད། བླ་མ་འདི་ག་རེ་གསུངས་པ་ཡིན་ན་དེ་བྱེད་དགོས་རེད་ཟེར་གྱི་ངས་ལབ་གི་ཡོད་མ་རེད། དེ་བྱེད་དགོས་ཡོད་དང་མེད་ཟེར་ཡ་གི་ཚོད་འདྲ་པོ་དེ་སོ་སོས་ཐིག་དགོས་རེད། སོ་སོའི་གི་མཚམས་འདྲ་པོ་དེ་སོ་སོས་འཛིན་དགོས་རེད་མ་གཏོགས་ངས་བཀའ་བཏང་ནས་འདི་ལ་ཕུལ་དགོས་རེད་ཟེར་ལབ་ཐུབ་མ་རེད། གཙོ་བོ་སོ་སོའི་གི་ཚོད་ཐིག་པ་ཅིག་དང་སོ་སོའི་གི་མཚམས་འཛིན་ཤེས་པ་ཅིག་དགོས་རེད། ད་ག་ནང་བཞིན་ད་ལྟ་ང་རང་ཚོ་ལ་ཡང་བླ་མ་མཚན་ཉིད་དང་ལྡན་པ་མེད་པ་མ་རེད། བླ་མ་མཚན་ཉིད་དང་ལྡན་པ་ཁ་ཤས་ཞལ་བཞུགས་བསྡད་ཡོད་རེད། ཞལ་བཞུགས་བསྡད་པའི་སྐབས་འདི་ལ་ཡང་ང་རང་ཚོས་ཀྱི་བླ་མ་50་པ་ནས་གསུངས་པ་ནང་བཞིན་100%ཐམ་པ་ཅིག་ཉམས་ལེན་བྱེད་མ་ཐུབ་པ་ཡིན་ནའི་སོ་སོས་ག་ཚོད་ཐུབ་ཐུབ་ཅིག་བླ་མ་བསྟེན་པ་དེ་བསྟེན་གོ་ཆོད་པ་ཅིག་དོན་མེད་མ་ཆགས་པ་ཅིག་དམ་ཚིག་མ་ཉམས་པ་ཅིག་དེ་འདྲ་བྱེད་ཐུབ་པ་ཡིན་ན་ཨ་ནི་རང་གཞན་ཚང་མ་ལོག་ལ་ཡང་ཕན་ཐོགས་ཡོང་གི་རེད་བ། དེ་འདྲ་ཡིན་དུས་ཙང་དེ་ཡང་ཐུགས་ལ་བཞག་དགོས་པ་དེ་གལ་ཆེན་པོ་རུ་ཅིག་ཡིན་པ་འདྲ། ལགས་སོ། ད་ཕལ་ཆེར་དེ་རིང་དེ་ག་ཚོད་མཚམས་བཞག་ན་འགྲིག་གི་མེད་འགྲོ་ད། ཨ་ནི་དེ་ནས་མར་བྱས་ཡོང་དུས་ཙང་ད་ད་དུང་ཉི་མ་ག་རེ་ཉི་མ་གཉིས་ཆོས་ཐུན་གཉིས་ཙམ་ཡོད་རེད་པ། ད་ཆོས་ཐུན་གཉིས་ཀྱི་ནང་ཚར་གི་ཡོད་ན་མེད་ན་གང་ཤེས། གཅིག་བྱས་ན་ཆོས་ཐུན་གསུམ་ཙམ་ཅིག་འགོར་ངེས་བཟོ་འདྲ་ཞིག་འདུག་ག་ད་གང་ལྟར་བྱས་ན་བླ་མ་50པ་དེ་ཕར་ཚར་བ་བྱས་རེད་བ། ད་རིང་ཚར་བ་བྱས། ཨ་ནི་དེ་འདྲ་བྱས་པ་ཡིན་ན་རྗེས་མ་ཡང་ག་རེ་ཟ། ཡང་ཅིག་དམ་ཚིག་རྒྱ་མཚོའི་བཟོ་འདྲ་འདི་འདྲའི་ཡང་གསར་པ་ཅིག་འགོ་བཙུགས་འདི་འདྲ་བྱས་པ་ཡིན་ན་ཡག་པོ་ཡོང་གི་རེད་བསམ་དྲན་གྱི་འདུག་ལགས་སོ།